ད་སྤྱོད་འཇུག་ལེའུ་དགུ་པ་ཤེས་རབ་ལེའུ། ད་འདི་གི་དོན་དམ་བྱང་ཆུབ་སེམས་ཟེར་བསྡད་ཡ་དེ་སྐོར་གསུང་གི་ཡོད་རེད། དོན་དམ་བྱང་ཆུབ་སེམས་ཟེར་བསྡད་ཡ་དེ་ཁོ་འཛིན་སྟངས་སྟོང་ཉིད་ལ་ཞུགས་པའི་བློ། ཨ་ནི་བྱང་ཆུབ་སེམས་ཀྱིས་ཟིན་བསྡད་པ། དེ་ཡང་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་གཅིག་ལ་དོན་དམ་བྱང་ཆུབ་སེམས་ཞེས་ཟེར་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་དོན་དམ་བྱང་ཆུབ་སེམས་ཟེར་བསྡད་ཡ་དེ། བློ་སྟོང་ཉིད་ལ་ཞུགས་བསྡད་པ་ཞིག་མིན་དུས་ཙང་ནས་སྟོང་པ་ཉིད་ཟེར་ཡ་དེ་སྔོན་ལ་ཤེས་དགོས་ཀྱི་ཡོད་རེད། སྟོང་པ་ཉིད་ཟེར་ཡ་དེ་མ་ཤེས་ན་དེ་ཤེས་པའི་བློ་ཡོང་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི། མགོན་པོ་ཀླུ་སྒྲུབ་ཀྱིས་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ནས་ཨ་ནི། ཀླུ་སྒྲུབ་ཀྱིས་ཨ་ནི་བསྔོ་བ་མཛད་དུས་ཙང་ནས་ཨ་ནི་དགེ་བ་འདིའི་མཐུ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་རྫོགས་ནས་ཨ་ནི་འབྲས་བུ་སྐུ་གཉིས་ཐོབ་པར་ཤོག་ཟེར་ནས་དེ་འདྲ་གི་བསྔོ་བ་མཛད་པ་རེད། དེ་ཡང་ཨ་ནི་རང་དོན་ཆོས་སྐུ་དམ་པ། གཞན་དོན་གཟུགས་སྐུ་དམ་པ་ཟེར་ཡག་གི་དམ་པ་གཉིས་ལྡན་གྱི་སྐུ་དེ་ཨ་ནི་སྒྲུབ་བྱེད་ཀྱི་རྒྱུ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ཐོག་ནས་སྒྲུབ་དགོས་ཡ་ཡིན་པ་རེད། ས་དེ་དེ་འདྲ་ཡིན་དུས་ཙང་ནས་ད་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་ཨ་ནི་ཕལ་ཆེར་ད་ཡེ་ཤེས་ཆོས་ཀྱི་སྐུ་ཟེར་ཡ་དེ་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན་གྱི་ད་བློ་ཅིག་ཆགས་བསྡད་ཡོད་རེད། དེ་དང་རིགས་མཐུན་པའི་རིགས་འདྲའི་རྒྱུ་དེ་རིགས་འདྲའི་ཉེར་ལེན་གྱི་རྒྱུ་དེ་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན་གྱི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཤིག་དགོས་ཀྱི་ཡོད་རེད། སྤྲོས་པ་ཉེ་བར་ཞི་བ་ཟེར་ཡ་དེ་སྤྲོས་པ་ལ་དམིགས་པ་མ་གཏད་པ་བྱས་ནས་དམིགས་པ་བསྡུས་པའི་སྐད་ཆ་མ་རེད། ཨ་ནི་དུ་མ་རོ་གཅིག་རོ་གཅིག་དུ་མ་ཟེར་ནས་བཤད་བསྡད་ཡག་གི་ད་དུ་མ་རོ་གཅིག་ཟེར་བསྡད་ཡག་གི་ད་སྣ་ཚོགས་པའི་ཆོས་ཅན་འདི་ཡིན་དེ་གི་གནས་ལུགས་རང་བཞིན་སྟོང་པ་ཉིད་ཟེར་ཡ་དེ། ཆོས་ཐམས་ཅད་ཀྱི་གནས་ལུགས་རང་བཞིན་སྟོང་པ་ཉིད་དུ་གཅིག་པ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཆོས་ཐམས་ཅད་བརྟེན་ནས་བཏགས་པ་ཡིན་དུས་ཙང་ནས་ཨ་ནི་ཁོ་ལྟོས་མེད་རང་དབང་གིས་གྲུབ་པའི་རང་བཞིན་གྱིས་སྟོང་པའི་གནས་ལུགས་དེ་ཆོས་ཐམས་ཅད་གཅིག་པ་ཡིན་པ་རེད། དེ་འདྲའི་གནས་ལུགས་མཐོང་བའི་བློ་དེའི་ངོ་ལ་ཡ་སྣ་ཚོགས་པའི་ཆོས་ཅན་གྱི་སྣང་བ་དེ་འགག་འགྲོ་གི་ཡོད་རེད། བྱས་ཙང་ཀ་སྤྲོས་པ་ཉེ་བར་ཞི་ཆོས་ཅན་གྱི་སྤྲོས་པ་ང་ཚོ་ད་ཅིག་བསམ་ནས། སྤྲོས་པ་ནི་ཞི་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞི་བའི་མཚན་ཉིད་ཅན་ཟེར་ཡ་དེ། ཅིག་གནས་ལུགས་སྤྲོས་པ་སྣ་ཚོགས་པ་དེ་ཡི་དེ་གི་རང་བཞིན་མཐར་ཐུག་གནས་ལུགས་དུ་མ་རོ་གཅིག་གི་ཚུལ་དུ་ཡོད་བསྡད་པའི་གནས་ལུགས་དེའི་ངང་ལ་བློ་རྩེ་གཅིག་ཏུ་གནས་པ་བྱུང་ན་ཨ་ནི་ཆོས་ཅན་གྱི་སྣང་བ་དེ་དེ་ནུབ་འགྲོ་གི་ཡོད་ལ་སྤྲོས་པའི་སྣང་བ་དེ་དེ་འགག་འགྲོ་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་འབྲས་བུའི་ཡེ་ཤེས་ཆོས་སྐུ། དེའི་ཉེར་ལེན་གྱི་རིགས་འདྲའི་རྒྱུ་དེ་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུན་མཐུད་ནས་འགྲོ་དགོས་ཡ་གཅིག་དང་། དེ་སྐྱེ་ཡ་དེ་ཨ་ནི་ཆོས་ཅན་གྱི་སྣང་བ་དེ་དེ་ཕར་རིམ་པས་རིམ་པས་ཀྱི་ཇེ་ཕྲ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 ་སོང་ནས་མཐར་སྣང་བ་མཐའ་དག་ལ་ཕར་འགག་འགྲོ་ཡ་གཅིག་གི་འཕགས་པའི་མཉམ་གཞག་ཡེ་ཤེས་སྒྲུབ་ཡ་གི་རྒྱུ། ད་རྒྱུ་དེ་ཨ་ནི་ད་ལྟ་ང་རང་ཚོས་རྗེས་སུ་དཔག་པའི་ཚུལ་གྱིས་སྟོང་ཉིད་སྒོམ་ཡ་ད་དེ་རེད། གཉིས་སྣང་དང་བཅས་པའི་སྟོང་ཉིད་སྒོམ་ཡ་དེ་རེད། ད་དེ་ད་ལྟ་ནས་ང་ཚོ་བསམ་བློ་བཏང་ཡ་འདུག་ག་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་མ་འོངས་པ་ལ་ག་ལེ་ག་ལེ་སྐྱེ་ཡ་རེད་མ་གཏོགས་ཁག་པོ་རེད། ལམ་ལྔ་ལ་སྦྱར་ཡོང་དུས་ཙང་ནས་ཚོགས་ལམ། ད་ཚོགས་ལམ་གྱི་གནས་སྐབས་ལ་འདི་ལྟར་སྟོང་ཉིད་རིགས་པའི་ནོར་མཐའ་ཡས་པའི་སྒོ་ནས་བསྒྲུབས་ནས་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་། དེ་དང་ཆབས་ཅིག་ཞི་གནས་སྒྲུབ་ཐུབ་ཡ་ཅིག་བྱུང་ན་ཨ་ནི་ག་ལེ་ག་ལེ་ཨ་ནི་ཞི་གནས་ཀྱི་གྲོགས་བྱས་ནས་སྟོང་ཉིད་རིག་པའི་ལྷག་མཐོང་སྐྱེ། སྟོང་ཉིད་རིག་པའི་སྒོམ་བྱུང་སྐྱེ། ཨ་ནི་སྦྱོར་ལམ་ཐོབ། ད་ད་དུང་ཡང་ཨ་ནི་གོམས་ནས་ཡོང་དུས་ཙང་ནས་ཨ་ནི་གཉིས་སྣང་ཇེ་ནུབ་ཇེ་ནུབ་འགྲོ་དུས་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་ཡ་དེ་གང་རེད། ཨ་ནི་མཐར་ཐུག་སོ་སྐྱེའི་མཐའ། སྦྱོར་ལམ་ཆོས་མཆོག་ཆེན་པོའི་ཨ་ནི་མཇུག་གི་ད་མཉམ་གཞག་དེའི་གཞུག་དེ་ནས་ཨ་ནི་མཉམ་གཞག་དེ་གའི་ངང་ལ་ཡང་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཁ་ས་ད། སྣང་བ་ཐམས་ཅད་ལ་སྤྲོས་པའི་སྣང་བ། གཉིས་སྣང་གི་སྣང་བ། དོན་སྤྱིའི་སྣང་བ་དེ་ཐམས་ཅད་ལ་ད་ཞི་བའི་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་ཡེ་ཤེས། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དང་པོ་སྐད་ཅིག་དང་པོ་སྐྱེས་པ་དང་ཨ་ནི་སྟོང་ཉིད་རྟོགས་པའི་བློ་དེ་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་མི་རྟོག་པའི་ཡེ་ཤེས་ཆགས་པ་རེད། རང་རྒྱུད་ལྡན་གྱི་གང་ཟག་ཨ་ནི་ཆོས་སུ་འཕགས་པ་ཟེར་བའི་ཆོས་སུ་འཕགས་པ་ཟེར་བའི་རྒྱུ་རེད། ད་ཐེག་ཆེན་གཞིར་བཞག་བྱས་ད། ཨ་དེ་འདྲ་ཡིན་པ་རེད། ཨ་ནི་ད་དུང་རིམ་གྱིས་ཡང་ག་སོགས་རེད། བཤེས་གཉེན་བསྟེན་པའི་ནང་གསུངས་པ་ནང་བཞིན་བྱས་ནས། ཨ་ནི་ད་དེ་ཆོས་སྐུ་དང་པོ་མཐོང་བ་དེ་རེད། ཨ་ནི་དེ་ནས་ག་ལེ་ག་ལེ་ལ་སྤང་བྱ་སྤོང་ཡག་ཤུགས་ཆེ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 ་རུ་ཕྱིན་བྱས། སྤང་བྱ་སྤོང་རུང་བཞིན་པའི་ཨ་ནི་སྤང་བྱ་བྲལ་བའི་ཡོན་ཏན་ཇེ་མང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 ་མཐོང་ཐུབ་ཡག་ཅིག་ཨ་ནི་ཡེ་ཤེས་ཆོས་སྐུ་ཐོབ་པའི་ཚེ་ན་ཟླ་བ་ཉ་རྫོགས་པ་ནང་བཞིན་གསུངས་པ། ད་དེ་ལྟ་བུའི་ནི་སྟོང་པ་ཉིད་ཀྱི་ད་དོན་གཏན་ལ་འབེབས་པ་ལ། ད་དེ་ལ་ཡང་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡིས་ཤིན་ཏུ་སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་སྐྱེས། ཡ། ཀློག་དེ་བབ་མི་འདུག་ད་ཡན་ལག་འདི་དག་གསུངས་དུས་ཙ་ནས། གོང་གི་ད་བསམ་གཏན་གྱི་ཡན་ལག་གིས་མཚོན་པའི་ད་ལེའུ་སོ་སོའི་སྒོ་ནས་གསུངས་བྱས་པའི་ཨ་ནི་ཐབས་ཀྱི་རྣམ་པ་འདི་གྱིས་དེ་ཐམས་ཅད་ཨ་ནི་ད་ཐུབ་པས་ཤེས་རབ་དོན་དུ་གསུངས་གསུངས་ནས། ད་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་པ་རེད་ཟེར། ཤེས་རབ་ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན། ད་སྐབས་འདི་གསུང་ཡག་གི་ཤེས་རབ་འདི་ཁོའི་བྱེད་ལས་རབ་དེ། དེ་ཡིས་ཤིན་ཏུ་སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་སྐྱེས་ཟེར་གསུངས་དུས་ཙ་ནས་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ། མཐའ་དག་ཞི་བར་འདོད་པའི་ཨེ་ནི་ཤེས་རབ་སྐྱེ་ཡ་རེད་ཟེར་དུས་ཙ་ནས། ད་བདེན་འཛིན་གྱི་གཉེན་པོ་བྱེད་མཁན་ཤེས་སྒྲིབ་ཀྱི་གཉེན་པོ་བྱེད་མཁན་ཤེས་རབ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཤེས་རབ་དེ་ཨེ་ནི་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ། དེ་མ་གཏོགས་འགྲོ་ས་མེད་པ་རེད། དེ་སོང་ང་། མདོར་ན་ཨེ་ནི་སྦྱིན་པ་ལ་སོགས་པའི་ཡན་ལག་འདི་ཚང་མ་ལོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་དུ་ཨེ་ནི་གསུངས་པ་རེད། ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་མེད་ན་ཡན་ལག་གཞན་དག་ཡིན་དེ་ལ་ཡང་ཕར་ཕྱིན་གྱི་མིང་ཐོགས་ཀྱི་ཡོད་མ་རེད། གང་ལྟར་ན་དེ་ཡིས་ཤིན་ཏུ་སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་སྐྱེས། ད་དེ་འདྲ་རེད། མདོར་ན་རང་དང་གཞན་གྱི་དོན་གཉིས་མཐར་ཕྱིན་པར་བྱ་བ་ལ། ཨ་ནི་སྤང་བྱ་སྤོང་བའི་དངོས་ཀྱི་གཉེན་པོ་དེ་སྙིང་རྗེ་ཡང་མིན་པ་རེད། བྱམས་པ་ཡང་མིན་པ་རེད། བྱང་ཆུབ་སེམས་ཡང་མིན་པ་རེད། ད་སྤང་བྱའི་དངོས་ཀྱི་གཉེན་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་འབའ་ཞིག་ཡིན་པ་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་ཁ་སང་ཐོག་མར་སྐད་ཆ་བྱུང་ཡག་གི་འཕགས་པའི་བདེན་པ་བཞི་ཟེར་གསུངས་བསྡད་ཡག་གི་འགོག་པའི་བདེན་པ་ཟེར་ཡག་དེ་དྲི་མ་ད་གློ་བུར་བའི་དྲི་མ་ཨ་ནི་གཉེན་པོ་སྐྱེས་པའི་སྟོབས་ཀྱིས་ད་སྤངས་པའི་བྲལ་བའི་ཁྱད་པར་དང་ལྡན་པའི་རང་བཞིན་རྣམ་དག་གི་ཆོས་ཉིད་དེ་ལ་འགོག་བདེན་ཟེར། དེ་འདྲ་རེད་པས་ད། རང་བཞིན་རྣམ་དག་གི་དབྱིངས་ལ་ཨ་ནི་གློ་བུར་བའི་སྐྱོན་གང་ཡང་རུང་བ་ཟད་ཐུབ་ཡ་དེ། གློ་བུར་བའི་སྐྱོན་དེ་གྱད་དེ་རྩ་བ་ཕྱིན་ཅི་ལོག་གི་བློ་མ་རིག་པས་སྐྱེ་ཡོང་བ་ཡིན་དུས་ཙང་ནས་མ་རིག་པ་དེ་དངོས་ཀྱི་གཉེན་པོ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དེ། ཨ་ནི་མ་རིག་པའི་ད་ག་སོགས་གཉེན་པོར་འགྱུར་གྱི་ཡོད་པ་ཡིན་དུས། མ་རིག་པ་དེས་དྲངས་པའི་སྐྱོན་གྱི་རིགས། ད་མཐོང་སྤང་དེ་ཚོ་རིམ་པས་བྱས་ནས་ད་སྤོང་ཐུབ་ཡག་ཅིག་ཨ་ནི་ཁོ་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་གློ་བུར་བའི་དྲི་མ་མཐོང་སྤང་ནས་བཟུང་བ་ཅིག་གི་རིམ་པས་སྤོང་ཡག་དེ་ཡོང་ཡག་དེ་གང་ལྟར་སྤང་བྱ་སྤོང་བའི་དངོས་ཀྱི་གཉེན་པོ་ལམ་གྱི་བདེན་པ་དེ་གིས་བྱེད་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་བློ། བྱས་ཙང་ཀ། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ཆོས་ཨ་སོ་རེ་བོད་ཀྱི་མཐའ་ཡས་པ་ཞིག་གསུངས་པ་དེ་དེ་ཚང་མ་ལོ་ཨ་ནི་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབ་པ་གསུངས་བཞག་པ་རེད། ད་དེ་ཁོ་ན་ཉིད་ལ་གཞོལ་བ་ཟེར་ཙང་ནས་མི་རྟག་པ་དང་། ཅིག་ནི་སྡུག་བསྔལ་བ་དང་། ཅིག་ནི་མི་གཙང་བ་དང་། འོ་དེ་འདྲ་གི་ད་ག་སོ་རེད་བས། ཐ་སྙད་ཀུན་རྫོབ་སོགས་མི་རུང་། ཐ་སྙད་ཀུན་རྫོབ་པའི་ཆོས་ཀྱི་རྣམ་གཞག་མང་པོ་ཞིག་གསུངས་བཞག་པ་དེ་གི་དེ་གི་ཨ་ནི་དེ་ཁོ་ན་ཉིད་ལ་གཞོལ་བར་བྱེད་པ་རེད། དེ་འདྲ་ཡིན་དུས་དེ་ཁོ་ན་ཉིད་ལ་གཞོལ་བ། ད་དེ་ནས་ཕར་ད་དེ་འདྲ་གི་ཨ་ནི་ག་སོ་རེད། ཉེས་པ་དེ་ཡི་དེ་རྩ་བ་ཨ་ནི་བདག་ཏུ་འཛིན་པས་བྱས་པ་རེད་ཟེར་གསུངས་ནས། ད་བདག་ཏུ་འཛིན་པ་དེ་ལ་སྔོན་ལ་རྟག་གཅིག་རང་དབང་བའི་བདག་ཨ་ནི་འགོག་ཡག་དེ་ནས་རང་རྐྱ་ཐུབ་པའི་ཨ་ནི་རྫས་ཡོད་ཀྱི་བདག་འགོག་ཡག་འོ་དེ་འདྲ་གི་བདག་མེད་རགས་པ། ད་ག་ནང་བཞིན་གྱི་གཟུང་འཛིན་གཉིས་སྟོང་གི་ ད་ཆོས་ཀྱི་བདག་མེད་རགས་པ། དེ་འདྲའི་གསུང་ཡག་དེ་དེ་ཁོ་ན་ཉིད་ལ་འབབ་པ་ཟེར་དེ་རེད། ད་དེ་ནས་ཨ་ནི་སྟོང་ཉིད་ཕྲ་མོ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་རེད། མིང་རྐྱང་བཏགས་ཡོད་ཙམ་རེད་ཞེས་གསུངས་བཞག་དེ་ད་དེ་ཁོ་ན་ཉིད་ལ་དངོས་གཞི་ད་དེ་ཁོ་ན་ཉིད་ལ་འབབ་པ། ད་དངོས་གཞི་སྟོང་པ་ཉིད་སྟོན་མཁན་གྱི་ད་གཞུང་ཆགས་བསྡད་ཡོད་རེད། ངེས་དོན་མཐར་ཐུག་ད་མདོ། ཨོ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པའི་དུས་ནས་དྲང་དོན་གྱི་མདོ་དེ་དེ་ཁོ་ན་ཉིད་ལ་གཞོལ་བར་བྱེད་མཁན། དེ་ཁོ་ན་ཉིད་ལ་འབབ་པར་བྱེད་མཁན། ངེས་དོན་གྱི་མདོ་དེ་ད་དེ་ཁོ་ན་ཉིད་ལ་བབས་པའི་ཨ་ནི་མདོ་བྱས་དེ་འདྲ་ཡིན་པ་རེད། ད་དེ་ནས་ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད། ཞེས་གསུང་ཡག་དེ་གིས། དབུ་མ་རྩ་བ་ཤེས་རབ་ནང་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱིས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ་ཟེར་ནས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ནི་དབུ་མ་རིན་ཆེན་ཕྲེང་བ་དབུ་མ་རྩ་བ་ཤེས་རབ་ནང་ལོགས་དེ་འདྲ་གསུངས་ཡིན་པ་རེད། ཨ་ནི། དབུ་མ་རྩ་བ་ཤེས་རབ་ནང་འདི་གསུང་ཡག་གི་འཕྲོས་སྦྱོར་བ། འཕྲོས་ཤིང་གི་འཕྲོས་ས། འཕྲོས་དེ། ཨ་ནི། རབ་བྱེད་24ཡིན་པའི་རབ་བྱེད་24པའི་ནང་གི་ནང་ལ་ཡ་ཨ་ནི། དངོས་སྨྲ་བ་ཚོས་མདོར་ན་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་མཁན་གྱི་རང་སྡེ་གྲུབ་མཐའ་སྨྲ་བ་རྣམས་ཀྱིས་ཨ་ནི་ཐ་སྙད་དུ་ཡང་རང་མཚན་བཀག་ཡོང་དུས་ཙང་ནས་ཨ་ནི་ད་ཆོས་གང་ཡང་འཇོག་མི་ཤེས་པ་བྱས་བྱས་ད་མེད་པ་རེད་བསམ་ནས། དེ་འདྲ་ཡིན་དུས་ཙང་ནས་དབུ་མ་པ་ཐ་སྙད་དུ་རང་མཚན་མི་བཞེད་པ་དེ་ཆད་ལྟ་བ་ཆད་ལྟའི་ལྟ་བ་རེད། དེ་བཞེད་མཁན་དབུ་མ་པ་དེ་ཆད་ལྟ་བ་རེད་བསམ་པ་དེ་འདྲ་དྲན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། གལ་ཏེ་འདི་དག་ཀུན་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་ནི། ཁྱོད་ལ་ཡོད་པར་ཐལ་བར་འགྱུར་ཞེས་སོགས་གསུངས། ཨ་ནི། རང་བཞིན་གྱིས་གྲུབ་པས་སྟོང་པ་ཅིག་གལ་སྲིད་ཡིན་ན་རང་བཞིན་གྱིས་གྲུབ་པ་མེད་པ་བྱས་བྱས། ཁོ་རང་རང་བཞིན་གྱིས་གྲུབ་པ་ཟེར་ཙང་ནས་ཁོ་རང་ད་ངོ་བོ་ཉིད་ཀྱིས་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་པ་ཟེར་དུས་ཁོ་རང་ཧ་ལམ་ད་ག་ཟེར་དགོས་རེད། བོད་ཀྱི་ངོ་བོ་ཡོད་མེད་ཅིག་ད་ངོ་བོ་ཅིག་ཡོད་དགོས་རེད་པ། ངོ་བོ་ཡོད་ན་ངོ་བོ་ཁོ་རང་གི་ངོ་བོ་དེ་ཁོ་རང་གི་ངོ་བོའམ་ཁོ་རང་གི་རང་བཞིན་དེ་ཁོ་རང་གིས་འཛིན་བསྡད་ཡོད་རེད། དེ་བློས་གང་བཟོ་བཟོ་མ་རེད། དེ་འདྲ་ཡིན་དུས་གལ་ཏེ་དེ་མེད་ན། བློས་གང་བཟོ་བཟོ་ཆགས་ཀྱི་ཡོད། མིང་རྐྱང་བཏགས་ཡོད་ཟེར་ལབ་པ་ཡིན་ན་བློས་གང་བཟོ་བཟོ་ཆགས་ཀྱི་འདུག་ག། དཀར་པོ་ལ་ནག་པོ་རེད། ནག་པོ་ལ་དཀར་པོ་རེད་ཟེར་བློས་བཏགས་བཞག་ནས་འགྲིག་ངེས་བཟོ་འདྲ་ཅིག། དཀར་པོ་ལ་ནག་པོ་རེད། ནག་པོ་ལ་དཀར་པོ་རེད་ཟེར་ནས་ལབ་ན་མ་འགྲིག་ཡ་དེ་ག་རེ་བྱས་པ་རེད་ཟེར་ན། དཀར་པོ་དཀར་པོའི་རང་བཞིན་འཛིན་མཁན་ཅིག། ནག་པོ་ནག་པོའི་རང་བཞིན་འཛིན་མཁན་ཅིག་ཡོད་དེ་ཡོད། དེ་བློས་བཟོས་པ་ཙམ་མ་རེད། ཁོ་རང་གི་རང་བཞིན་ཁོ་རང་གི་རང་མཚན་འཛིན་མཁན་ཅིག་ཡོད་རེད། དེ་ཡོད་དགོས་རེད། དེ་འདྲའི་གི་ཨ་ནི་ག་ཟེར་དགོས་རེད་ད། ཁོ་རང་གི་ཡུལ་སྟོབས་ཀྱིས་ཁོ་རང་གི་དོན་སྟེང་ནས་རང་གི་ངོ་བོ་འཛིན་པའི་རང་བཞིན་དེ་འདྲ་ཅིག་གྲུབ་བསྡད་ཡོད་པ་དེ། གྲུབ་བསྡད་ཡོད་ན་ལུགས་འདིར་རང་མཚན་གྱིས་གྲུབ་རེད་ཟེར་བ་དང་ངོ་བོ་ཉིད་ཀྱིས་གྲུབ་རེད། མིང་རྐྱང་བཏགས་ཡོད་མ་རེད། བུདྡྷ་པཱ་ལི་དེ་ནང་ལོགས་ལ་ཡ། ཁ་སང་ལབ་མ་རེད། ཁ་སང་ལབ་ཡིན་བསམ་བྱུང་། དེ་ནས་ངོ་བོ་ཉིད་ཀྱིས་གྲུབ་ན་དེ་ཉིད་བཞག་པས་ཆོག་པས། བརྟེན་ནས་བཏགས་པས་ཅི་བྱ་གསུངས་ཙང་གསལ་པོ་ཞིག་འདུག་བ། རྩ་བ་དེ་འདྲ་རེད། རྩ་བ་དེ་འདྲ་ཡིན་དུས་ཙང་ནས་དབུ་མ་པ་ལ་དབུ་མ་པ་ཐ་སྙད་དུ་རང་མཚན་མི་བཞེད་མཁན་དེ་ལ་རྩོད་པ་ཞེ་པོ་ཅིག་དགོས་པ་ད། ཁྱེད་རང་གི་གྲུབ་མཐའ་དེ་ནོར་ཤག་ཟེར། ཨ་ནི་ཆད་པར་སྨྲ་བ་རེད་ཟེར་ནས་ད། གནོད་པ་མང་པོ་བསྟན། ཨ་ནི་རང་བཞིན་མེད་ན་བདེན་བཞི་ཡོང་གི་མ་རེད། བདེན་བཞི་མེད་ན་དཀོན་མཆོག་གསུམ་ཡོང་གི་མ་རེད། ཨ་ནི་འཁོར་བའི་རྣམ་གཞག་དེ་རིགས་འཁོར་བའི་རྣམ་གཞག་ཟེར་བ་རེད། མྱང་འདས་ཡོང་གི་མ་རེད། འཁོར་བ་ཡོང་གི་མ་རེད། གང་ཡང་ཡོང་གི་མ་རེད། ཆོས་དང་འཇིག་རྟེན་གྱི་ཐ་སྙད་གང་ཡང་བཞག་ཐུབ་ཀྱི་མ་རེད། ཕན་གནོད་དངོས་སུ་འདྲེན་མཁན་གྱི་ཆོས་དང་འཇིག་རྟེན་གྱི་རྣམ་གཞག་གང་ཡང་བཞག་ཐུབ་ཀྱི་མ་རེད་ཟེར། ཚུར་ག་སོགས་རེད། སྐྱོན་བརྗོད་བྱེད་བཞིན་པ་དེ་ལ་ཡང་ཀླུ་སྒྲུབ་ཀྱིས་ཕར་ལན་བསྐྱོན་དུས་ཙང་ནས། ཨ་ནི། དབུ་མ་པ་རང་མཚན་མི་བཞེད་མཁན་དེ་ལ་ཚུར་ཨ་ནི་གནོད་པ་འཕང་ཡག་དེ་ཡིན་ཏེ། ཨ་ནི་སྟོང་པ་ཉིད་ཀྱི་དགོས་པ། སྟོང་པ་ཉིད་ཀྱི་ངོ་བོ། སྟོང་པ་ཉིད་ཀྱི་དོན་མ་ཤེས་པའི་དབང་གིས་ཨ་ནི་སྐྱོན་རིགས་དེ་མཐོང་བ་རེད། སྐྱོན་དེ་དབུ་མ་པ་ལ་ཡོད་ནས་གནོད་པ་དེ་འཕངས་པ་མ་རེད། དབུ་མ་པའི་དོན་དག་དེ་ཁྱེད་རང་ཚོ་མ་ཤེས་པ་བྱས་བྱས་སྐྱོན་དེ་འཕངས་པ་རེད། ངས་དབུ་མ་པའི་སྟོང་པ་ཉིད་ཟེར་ཡ་འདི། ཨ་ནི་ད་མཐར་གཏུགས་ན་རེད་པ། ད་མཐར་གཏུགས་ན་དབུ་མ་པའི་སྟོང་པ་ཉིད་ཟེར་ཡ་འདི་རང་བཞིན་གྱིས་སྟོང་པ་ལ་ཟེར་གྱི་ཡོད་མ་གཏོགས། ཨ་ནི་དོན་བྱེད་པས་སྟོང་པ་ལ་ཟེར་གྱི་ཡོད་མ་རེད། བྱས་ དོན་དག་ལན་དེ་སྐྱོན་གྱི་ཡོད་རེད། ད་དེ་ལ་ཨེ་ནི་རང་བཞིན་གྱིས་སྟོང་བ་ཟེར་ཡག་གི་སྒྲུབ་བྱེད་མཐར་ཐུག་དེ་བརྟེན་ནས་བཏགས་པ་ཡིན་ཙང་རང་བཞིན་གྲུབ་པས་སྟོང་བ་རེད་ཟེར་གྱི་ཡོད། བཙལ་ནས་རྙེད་རྒྱུ་མེད་ཙང་རང་བཞིན་སྟོང་བ་རེད་ཟེར་གྱི་མེད། མེད་ནས་རང་བཞིན་མ་གྲུབ་ཟེར་བ་མ་རེད། ཡོད། ཡོད་སྟངས་ཁོ་གཞན་ལ་རག་ལས་པའི་སྒོ་ནས་ཡོད་པ་ཡིན་ཙང་རང་དབང་གིས་གྲུབ་པས་སྟོང་བ་རེད་ཟེར་གྱི་ཡོད། དེ་འདྲ་ཡིན་དུས་གཅིག་ཡོད། ཡོད་པ་ཁོའི་ཡོད་སྟངས་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བའི་ཚུལ་གྱིས་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ཁོའི་ཡོད་སྟངས་དེ་རིམ་པ་གཅིག་བྱས། སྣང་ཚུལ་དེའི་སྒོ་ནས་ཡོད་སྟངས་དེ་བརྟེན་ནས་བཏགས་པའི་སྡོད་ལུགས་ཤིག་འདུག་བ། བརྟེན་བཏགས་པའི་སྡོད་ལུགས་ནི་རགས་པ་ཅིག་བྱས་ནས་ནི་ག་ལ་ག་ལ་ཁྲ་ཁྲ་ཁྲ་དང་ཞིག་མེད་འགྲོ། ཟེར་བ་བརྟེན་ནས་འབྱུང་བའི་ཁོ་ར་རྣམ་གཞག་འགྲོ་ཡ་གཅིག་འདུག་བ། དེ་རིམ་པ་གཅིག་རེད་པ། སྔོན་ལ་བརྟེན་ནས་བཏགས་པ་ཟེར་དུས་ཆ་དང་ཆ་ཅན། གདགས་གཞི་འདོགས་བྱེད། ད་ག་ནང་བཞིན་གྱི་རྒྱུ་དང་འབྲས་བུ་ཟེར་དེ་བཞག་ནས་ཨེ་ནི་བརྟེན་ནས་འབྱུང་བ་དང་བརྟེན་ནས་བཏགས་པ་ཟེར་ལབ་དགོས་པ། ས་དེ་ཡི་དེ་རིམ་པ་གཅིག་འདུག་བ། ད་བརྟེན་ནས་འབྱུང་བ་དང་བརྟེན་ནས་བཏགས་པ་དེ་ཕར་བསམ་བློ་བཏང་བཏང་བཏང་དུས་ཙང་ནས་ཨོ། ལྟོས་མེད་རང་དབང་གིས་གྲུབ་པ་ཡོད་མ་རེད་ཟེར་དེ་རིམ་པ་གཅིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དབུ་མའི་དོན་ཡག་པོ་ཤེས་པ་ལ་བདེན་པ་གཉིས་རྣམ་གཞག་ཤེས་དགོས་ཀྱི་རེད། སྣང་ཚུལ་དང་གནས་ཚུལ་མི་མཐུན་པ་གཉིས་ཡོད་པ་དེ་ཤེས་དགོས་ཀྱི་རེད། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱིས་སྔོན་ལ་སྣང་ཚུལ་གྱི་རྣམ་གཞག་དེ་ཡག་པོ་ཞིག་དབུ་མ་པས་འཇོག་གི་རེད། དབུ་མ་པས་ཁས་ལེན་གྱི་རེད། དབུ་མ་པ་ཆད་ལྟ་བ་མ་རེད། དེ་ཚང་མ་ཁས་ལེན་གྱི་ཡོད་རེད། དེ་ཡི་དེ་ཁས་མ་བླངས་ན་སྟོང་པ་སེམས་ཁུར་བཞག་ཐུབ་མ་རེད། ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར་གསུང་ཡ་ད་དེ་ཡིན་པ་རེད། ས་དེ་འདྲ་ཡིན་དུས་ད་དེ་བདེན་པ་གཉིས་ཀྱི་རྣམ་གཞག་དེ་གསུང་གི་ཡོད་རེད། ཀུན་རྫོབ་དང་ནི་དོན་དམ་འདི་བདེན་པ་གཉིས་སུ་འདོད། ད་འོ་ན་དེ་གཉིས་ཀྱི་ངོ་བོ་དེ་ག་རེ་ཟེར་ན། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད། སྤྱིར་བདེན་གཉིས་མུ་སྟེགས་པས་འདོད་ཀྱི་ཡོད་རེད། ད་ངས་ཤེས་པ་བྱས་ན། གྲངས་ཅན་པའི་གཞི་25ནང་ལོགས་ལ་ཡ་སྤྱི་གཙོ་བོ་དང་བདག་ཤེས་རིག་གི་སྐྱེས་བུ་དེ་གཉིས་དོན་དམ་བདེན་པ་བྱས། གཞན་ལྷག་མ་གཉིས་དེ་ཁ་སང་ཞིག་ལབ་ཡིན་པ་ཀུན་རྫོབ་བདེན་པ་བྱས། ཨོ་དཔེ་དེས་མཚོན་པའི་མུ་སྟེགས་པའི་གཞུང་གིས་བདེན་གཉིས་བཤད་ཀྱི་ཡོད་རེད། ད་ག་ནང་བཞིན་བྱེ་བྲག་རང་སྡེ་བྱེ་བྲག་སྨྲ་བས་བདེན་གཉིས་བཤད་ཀྱི་ཡོད་རེད། གང་ལ་བཅོམ་ན་བློ་ཡི་ཞེན། སེར་སྣ་དག་ལ་མི་འཇུག་བུམ་ཆུ་བཞིན་དུ་ཀུན་རྫོབ་ཏུ། ཡོན་ཏན་དེ་དག་ཡོད་བཞིན་དུ་གསུངས་པ་ནང་བཞིན་བྱས་ནས་བྱེ་བྲག་སྨྲ་བས་བདེན་གཉིས་བཤད་ཀྱི་ཡོད་རེད། མདོ་སྡེ་པས་བདེན་གཉིས་བཤད་ཀྱི་ཡོད་རེད། སེམས་ཙམ་པས་བདེན་གཉིས་བཤད་ཀྱི་ཡོད་རེད། ཨ་ནི་དབུ་མ་པ་སྤྱི་ཡིས་བདེན་གཉིས་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་བདེན་གཉིས་ཟེར་ཡ་དེ་ཚང་མ་ལོག་ད་གསུང་བསྡད་ཡ་ཅིག་རེད། རེད་དེ་ཡིན་བདེན་གཉིས་ཀྱི་ངོ་བོ་ངོས་འཛིན་དུས་ཙང་ནས་ད་མི་འདྲ་ཆགས་ཀྱི་ཡོད་རེད། ས་ད་འདི་དེ་བདེན་གཉིས་ངོ་བོ་ངོས་འཛིན་དུས་ཙང་ནས་བདེན་གཉིས་ངོ་བོ་ག་འདྲ་རེད་ཟེར་ན། དོན་དམ་བདེན་པ་མཐར་ཐུག་གི་ད་ཡིན་ལུགས་མཐར་ཐུག་གི་གཤིས་ལུགས་དེ། ཨེ་ནི་གཉིས་སྣང་ད་བློ་ཟེར་ཡ་དེ་ད་དེའི་ཡང་ད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡ་གི་བློ་དེའི་སྐད་དོད་འདི་ཟེར་ཡ་གཅིག་ཡིན་པ་རེད། ད་རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོད་ཟེར་ཡ་གི་བློ་དེ་དེའི་སྐད་དོད་ལ་འདི། ཡིན་ནི་འ་ཟུར་ཡོད་མེད་ཀྱི་ཁྱད་ཅེས་གསུངས་འདུག་བ། འ་ཟུར་ཡོད་མེད་ཀྱི། བྱས་ཙང་འ་ཟུར་ཡོད་མེད་ཀྱི་ཁྱད་གསུངས་ནི། གཅིག་འདི་ཕལ་ཆེར་གཉིས་སྣང་ཅན་གྱི་བློ་ལ་ཕལ་ཆེར་སྦྱར་ན་ཏག་ཏག་ཆགས་ཀྱི་ཡོད་ས་རེད། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་ཟེར་ཡ་དེ། རྣམ་པར་མི་རྟོག་པའི་ཡེ་ཤེས་ནང་ལ་ཕལ་ཆེར་སྦྱར་གྱི་མེད་འགྲོ། སྦྱར་ཆོག་མི་འགྲོ་ཙམ། ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཡ་བློ་ཟེར་མཁན་དེ་གཅིག་པ་རེད་དེ། ལེགས་སྦྱར་སྐད་ནང་ལོགས་ལ་ཡ་འ་ཟུར་ཡོད་མེད་ཀྱི་འདི་གཉིས་པོ་དེ་ལ་འ་ཟུར་ཡོད་མེད་ཀྱི་ཁྱད་པར་ཡོད་རེད་ཟེར་ནས་འོ་དེ་གསུངས་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་དེའི་འགྲེལ་སྟངས་སྔོན་གྱི་བོད་ཀྱི་མཁས་པ་མི་འདྲ་བའི་འགྲེལ་སྟངས་མི་འདྲ་གསུང་གི་ཡོད་རེད་དེ། ད་གང་ལྟར་ད་ངས་ཡང་ད་བཤད་ཡ་དེ་རྫ་དཔལ་སྤྲུལ་གྱི་སློབ་མ་ཨ་ནི། དེ་མི་ཉག་ཀུན་བསོད་ཐུབ་བསྟན་ཆོས་གྲགས་ཟེར་ཆོག་རེད། ཁོང་གིས་ཡང་ད་སྤྱོད་འཇུག་གི་འགྲེལ་པ་དེ་རྒྱས་པོ་ཞིག་རེད། ཡག་པོ་ཞིག་འདུག་ལུང་མང་པོ་དྲངས་ནས་ཡག་པོ་ཞིག་འདུག་ད་ངས་འདི་གཞི་བཞག་ཞིག་བཤད་ཀྱི་ཡོད་རེད། ད་ཡང་རྫ་དཔལ་སྤྲུལ་གྱི་སློབ་མ་མཁན་པོ་ཀུན་འཕེལ་ཁོང་གིས་ཡང་ཟིན་བྲིས་ཤིག་འདུག་ཕྲན་བུ་གསུང་སྟངས་མི་འདྲ་ཏོག་ཏོག་ཙམ་མི་འདྲ་ཡོད་རེད། འདུག་ཟེར། བྱས་ཙང་བ་དེ་འདྲ་ཡིན་དུས་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ནས། གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་གྱི་སྤྱོད་ཡུལ་མ་རེད། དོན་དམ་བདེན་པ་དེ། ད་བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡ་དེ་གཉིས་སྣང་ཅན་གྱི་བློ་ཡི་མངོན་སུམ་གྱི་སྤྱོད་ཡུལ། མངོན་སུམ་སྤྱོད་ཡུལ་གྱི་ཆོས་དེ་ཨ་ནི་ཀུན་རྫོབ་བདེན་པ་རེད། ཡང་ན་དོན་དམ་གཉིས་སྣང་ཅན་གྱི་བློ་ཡི་སྤྱོད་ཡུལ་མ་རེད། ག་རེ་ཟེར་ལབ་ན། ཨ་ནི་ད་བློ་དེ་གཉིས་སྣང་ཅན་གྱི་བློ་རེད་བ་ཟེར་དེ་འདྲ་དེ་བྱ་ཆོག་མི་འགྲོ་བ། ས་ཀླུ་སྒྲུབ་ཀྱིས་འདི་རྩ་བ་ཤེས་རབ་ནང་ལོགས་ལ་ཡ། སྟོང་ཉིད་རྒོལ་དང་སྟོང་ཉིད་ཀྱི། སྟོང་ཉིད་དོན་ནི་མ་རྟོགས་པས། གསུང་ཡ་ད་དེ་སྟོང་ཉིད་ཀྱི་རྒོལ་བ། ཨ་ནི་ཁྱོད་རང་མ་ཤེས་པ་ཡིན་ཟེར། དེའི་བསམ་བློ་དེ་ཕལ་ཆེར་དེ་འདྲས་མེད་འགྲོ་བསམ་གི། བདག་མེད་སྒོམ་ཡ་ཟེར་མཁན་དེ། ཨ་ནི་ཉོན་མོངས་ཀྱི་གཉེན་པོ་ལ་ཡ་བདག་མེད་སྒོམ་གྱི་ཡོད་པ་ད། གྲུབ་མཐའ་སྨྲ་བ་ཚང་མ་ལ་འོ་ད་འདོད་ཀྱི་རེད་བ། མུ་སྟེགས་པའི་བདག་འདོད་ཡ་དེ་འགྲིག་མི་འདུག་ཟེར་ནས་བཀག་ཡ་རྒྱུ་མཚན་གཙོ་བོ་དེ་ཉོན་མོངས་ཀྱི་ཨ་ནི་གཉེན་པོ། དེ་ག་ཚོད་བདག་ཏུ་བལྟས་ན་བདག་འཛིན་གྱི་གཉེན་པོ་བྱེད་ཐུབ་མ་རེད་ཟེར་ནས་འདི་ཤེས་དགོས་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེ་རུ་ཆ་བཞག་ན། དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཆོས་ཀྱི་བདག་མེད་གསུང་གི་ཡོད་མ་རེད། བྱེད་དུས་ཙང་ནས་ད་ང་རང་ཚོ་ཚང་མ་ལོག་ད་གྲུབ་མཐའ་སྨྲ་བ་བཞི་ཆར་ལོག་གི་ཨ་ནི་སྟོང་ཉིད་སྒོམ་ཡག་ཟེར་མཁན་འདི་ཨ་ནི་ཉོན་མོངས་སྤོང་ཡག་ཆེད་དུ་རེད་པ། སྟོང་ཉིད་སྒོམ་པའི་དགོས་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་ལ་ཨ་ནི་དཔེར་ན་མེ་ཏོག་ཡིད་དུ་འོང་བ་ཅིག་གཟུགས་ཡིད་དུ་འོང་བ་ཅིག་མཐོང་ནས། བདག་པོས་མ་བཟུང་བ། སོ་སོས་བདག་གིར་མ་བྱས་པས། བདག་པོས་མ་བཟུང་བའི་དཔེར་ན་མེ་ཏོག་ཡིད་དུ་འོང་བ་ཞིག་མཐོང་ནས། དེ་ལ་དམིགས་ནས་ཆགས་པ་སྐྱེ་ཡ་ཡོང་གི་རེད་པ། དེ་ལ་དམིགས་ནས་ཆགས་པ་སྐྱེས་བསྡད་པའི་དེ་འདྲའི་ཉོན་མོངས་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་ཡོད་མ་རེད་ཟེར་ལབ་བཞག་ན། དེ་མེ་ཏོག་ཡིད་དུ་འོང་བ་དེ་ལ་གནོད་ཡ་ཟེར་མི་འདུག་པ། བྱེད་དུས་ཙང་ནས། དཔེར་ན། ད་མེ་ཏོག་དེ་བདག་གིར་བྱས་ནས། ང་ཡི་མེ་ཏོག་བྱས་ནས། ང་ཡི་ཁྱད་པར་དུ་བྱས་ནས། ང་ཡི་བདག་གིར་བྱས་ནས་མེ་ཏོག་ཡིད་དུ་འོང་བ་དེ་ལ་དམིགས་པའི་ཆགས་པ་དེ་ལ། གང་ཟག་བདག་ཏུ་གྲུབ་པ་ཡོད་མ་རེད། གང་ཟག་བདག་ཡོད་མ་རེད་ཟེར་ལབ་པ་ཡིན་ན། ཕན་ས་ལ་ཁ་ཟི་ལབ་ས་ཡིན་པ། དེ་གང་བདག་གིར་མ་བྱས་པའི་མེ་ཏོག་དཔེར་ན་གཞན་གྱིས་བདག་གིར་བཟུང་བའི་དཔེར་ན་མེ་ཏོག་གཅིག་ལ་ཡ། ཨ་ནི་དམིགས་ནས་ཆགས་པ་སྐྱེ་བ་འདུག་བ། ཆགས་པ་སྐྱེ་ཡོང་དུས་ཙང་ནས་དེ་འདྲའི་དེ། དེ་ལ་ཡ། མེ་ཏོག་ཁོ་རང་གི་བདག་མེད་ཀྱི་བསམ་བློ་གཏོང་ཡ་ཞིག་དགོས་རེད་མ་གཏོགས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་མཁན་དེའི་བསམ་བློ་དང་གང་ཟག་བདག་མེད་པའི་ཁྱད་པར་དུ་བྱས་པའི་ད་མེ་ཏོག་ཟེར་ཡ་ལབ་པ་ཡིན་ནའི་ཤ་ནུས་པ་ཆེན་པོ་མི་འདུག་བ། ད་ག་ནང་བཞིན་གྱི་སེམས་ཙམ་པས་ཕྱི་རོལ་དོན་གྲུབ་ཡོད་མ་རེད་གསུངས་བསྡད་ཡ་དེ་གིས། མེ་ཏོག་ཕུན་སུམ་ཚོགས་པའི་ཤར་བསྡད་ཡ་དེ། ག་སོགས་རིག་པའི་ཡིད་དུ་འོང་བའི་མེ་ཏོག་ཕར་ངོས་ནས། ཁོ་རང་རང་མཚན་པ་ཅིག་གྲུབ་ཡོད་མ་རེད། མེ་ཏོག་འདི་ཨ་ནི་མེ་ཏོག་གི་ད་ག་སོགས་རེད་རྣམ་པ་འདི་ད་མེ་ཏོག་གི་རྣམ་པ་ཟེར་ནས་མི་འདུག་མེ་ཏོག་གི་སྣང་བ་འདི་གང་ལྟར་ཤེས་པའི་རྫས་སུ་གྲུབ་བསྡད་ཡོད་རེད། ཉེར་ལེན་ས་བོན་གཅིག་ལས་ཨ་ནི་མེ་ཏོག་དེ་དང་སྣང་བའི་མེ་ཏོག་དེ་དང་མེ་ཏོག་དེ་འཛིན་མཁན་གྱི་རང་འཛིན་ཤེས་པ་གཉིས་པོ་དེ་ཉེར་ལེན་ས་བོན་གཅིག་ལས་སྐྱེས་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མེ་ཏོག་དེ་རང་འཛིན་ཤེས་པ་དང་རྫས་གཅིག་ཏུ་ཡོད་རེད་ལབ་དུས་ཙང་ནས་ཅིག་ཕལ་ཆེར་ཤེས་པས་ད་ཤེས་པས་བཀོད་པ་འདྲ་བོ། འཛིན་བྱེད་ཀྱི་གཟུང་བའི་རྣམ་པ་དེ་ཡིན་ཏེ་འཛིན་པའི་རྣམ་འགྱུར་སོགས་ཤིག་དེ་མཐོང་དུས་ཙང་ནས་ཕ་གིའི་གཟུང་བ་རང་མཚན་པ་ཅིག་སྣང་ནས་སྣང་བ་ལྟར་དུ་ཞེན་པའི་བློ་དེ་ལ་གནོད་ཡོང་བ་ཡིན་དུས་ཙང་ནས་ཕལ་ཆེར་ཆགས་པ་ལ་ཡང་ཕྲན་བུ་གནོད་ས་རེད་པ། རེད་པ། ཕྲན་བུ་གནོད་ས་རེད་དེ་ཡིན་ནའི་ཡང་ཚུར་ཕྱོགས་དེ་ཚོར་བ་ཤེས་པ། ཚོར་བ་བདེ་སྡུག་ལ་བརྩིས་པ་ཡིན་ན་ཤེས་པ་བདེན་གྲུབ་འདོད་པ་ཡིན་དུས་ཙང་ནས། ཤེས་པ་བདེ་སྡུག་ལ་ཡང་དམིགས་པའི་ཆགས་སྡང་སྐྱེ་ཡིན་དུས་ཙང་ནས་དེ་ལ་ཕྱི་རོལ་དོན་གྲུབ་པ་ཡོད་མ་རེད་ཟེར་ལབ་བཤད་པས་ཤ་ཕན་ས་མ་རེད་པ། རེད་པ། ས་དེ་ནས་ཡིན་དུས་ཙང་ནས་དེ་དག་གིས་བཤད་བཤད་པའི་སྟོང་ཉིད་ཀྱི་འདོད་ཚུལ་དེ་བསྒོམས་པས་སྟོང་ཉིད་ཀྱི་དགོས་པ་ཡོངས་སུ་རྫོགས་ཀྱི་མི་འདུག་པ། ད་ད་ག་ནང་བཞིན་གྱི་རང་རྒྱུད་པའི་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་མཁན་དེ་གིས་ཆགས་པ་སྐྱེ་སའི་ཡུལ་དེ་དེ་ཕ་གི་དོན་སྟེང་ནས་གྲུབ་པ་ཅིག་སྣང་ནས་དེ་ག་ལ་ནི་ཆགས་པ་སྐྱེ་གི་འདུག་མ་གཏོགས་དེ་བདེན་པར་གྲུབ་མ་གྲུབ་དཔྱད་པ་བྱས་ནས། ཁོ་བདེན་པར་གྲུབ་པ་རེད་བསམ་པ་ཅིག་གི་ཐོག་ནས་ཨེ་ནི་གཞི་ནས་ཆགས་པ་སྐྱེ་ཡ་ཅིག་ཕལ་ཆེར་མེད་པའི་བཟོ་ཞིག་འདུག་གས་བསམ་བློ་བཏང་ཞིག་འདུག་གས། བྱས་ཙང་ད་ག་ད་ཐ་སྙད་དུ་རང་མཚན་ཞལ་གྱིས་མི་བཞེས་མཁན་དེ་གིས་ངས་ནི་མི་རྟག་པ་བཤད་བསྡད་ཡ་དེ། ཨ་ན། སྟོང་པ་ཉིད་སྟོང་པ་ཉིད་ཀྱིས་སྟོང་པར་མི་བྱེད་དེ། སྟོང་པ་ཉིད་སྟོང་པ་ཉིད་རང་ཟེར། ད་དེ་ནང་བཞིན་ད་དེ་འདྲ་བོ་ཅིག་གིས་མ་ན་གཟུགས་སྟོང་པ་ཉིད་ཀྱིས་སྟོང་པར་མི་བྱེད་དེ་གཟུགས་ཉིད་སྟོང་པ་ཉིད་རང་གསུངས་ཡོང་དུས་ཙང་ནས་གཟུགས། ག་ཚོད་ཇི་ལྟར་སྣང་བ་ནང་བཞིན་གཟུགས་ཅིག་ཁྱབ་ན་གཟུགས་ཅིག་ཡོད་རེད་ཟེར་ན། དེ་འདྲའི་གཟུགས་དེ་ཁོ་རང་གི་རང་བཞིན་དུ་གྲུབ་ཡོད་རེད། ཁོ་རང་གི་གནས་ལུགས་སུ་གྲུབ་ཡོད་རེད། ཁོ་རང་གི་གནས་ལུགས་མཐོང་བའི་བློ་ལ་ཡང་གནས་ཀྱི་རེད་མ་རེད་ཟེར་བསམ་བཏང་ན་ཨེ་ནི་ཡོད་མ་རེད། བྱས་ཙང་གཟུགས་མཛུབ་བཙུགས་ཡ་ཕར་ངོས་ནས་ཡོད་པའི་གཟུགས་དེ་བཞག་ནས་དེ་ཡོད་རེད། དེ་ཚད་མས་གྲུབ་པ་རེད། དེ་ཇི་ལྟར་སྣང་བ་ནང་བཞིན་དོན་ལ་གནས་ཏེ་ཡོད་རེད། ཡིན་དུས་ཡིན་དུས་གཟུགས་ཀྱི་རང་མཚན་སྣང་བ་ལ་ལྟོས་ཏེ་གཟུགས་འཛིན་པའི་བློ་དེ་ག་ཟེར་རེད། མ་འཁྲུལ་བའི་བློ་རེད་གསུངས་ཏེ་དེ་བྱས། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཟུགས་དེ་ད་ག་རང་འཇགས་བཞག་ད་དེ་བདེན་པར་གྲུབ་པས་སྟོང་བ་རེད་ལབ་པ་ཡིན་ན། གཟུགས་བདེན་པར་གྲུབ་པས་སྟོང་བ་མཐོང་བའི་བློ་དེ་གིས་གཟུགས་སྣང་ཙམ་ནས་ཡིད་དུ་འོང་བ་ཅིག་མཐོང་ནས་དེའི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡང་དེ་ལ་ཆགས་པའི་ཆགས་པ་ཕྲ་མོ་ཅིག་ཕལ་ཆེར་སྐྱེ་ཐུབ་ས་རེད། བསམ་ཤ་བཏང་ན་མྱོང་བ་ལས་གར་བསམ་བཏང་ན་ས་དེ་འདྲ་ཡིན་དུས་ཙང་ནས་ག་ས་བར་བའི་ཨ་ནི་བློ་ལ་སྣང་ཡང་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པའི་སྟོང་བ་ཅིག་མཐོང་བས་བདག་མེད་དེ་ཙམ་ཞིག་གིས་བདག་མེད་དེ་ཙམ་ཞིག་མཐོང་བའི་བློ་དེ་གིས་ཆགས་པ་ཕྲ་མོ་དེ་ལ་གནོད་ས་མ་རེད། ས་དེ་རིང་འདི་ཙམ་ད་དུང་སྟོང་ཉིད་དགོས་པ་ཡོད་རྫོགས་མི་འདུག་ད། གཟུགས་ཕ་ནས་དོན་སྟེང་ནས་ཡོད་པ་ཅིག་གཟུགས་སྣང་ཙམ་ནས་དོན་སྟེང་ནས་ཡོད་པ་ཞིག་སྣང་བ་ལ་དེ་ཡོད་མ་རེད་ཟེར་ནས་མཐོང་བསྡད་མཁན་གྱི་བློ་དེ་གིས་ད་དམིགས་གཏད་བཤིག་སོང་བ། ཡང་ཀླུ་སྒྲུབ་ཀྱི་གསུང་ཅིག་ནང་ལོགས་ལ་གནས་བྱས་སེམས་དང་ལྡན་པ་ལ་ཉོན་མོངས་དུག་ཅན་ཅིས་མི་འབྱུང་ཟེར། དམིགས་གཏད་ལྷག་བསྡད་ཡོད་ན། དེ་ལ་ངོས་ཆགས་སྡང་སྐྱེ་གི་རེད། གནས་བྱས་དམིགས་པའི་གནས་དམིགས་པའི་གཏད་ས་དམིགས་གཏད་ཀྱི་གནས་ཅིག་རྙེད་པ་ཡིན་ན་ཆགས་སྡང་སྐྱེ་གི་རེད། གནས་བྱས་སེམས་དང་ལྡན་པ་ལ་ཉོན་མོངས་དུག་ཅན་ཅིས་མི་འབྱུང་། བྱས་དེ་རིང་འདི་ཙམ་ནས་ད་དམིགས་གཏད་བཤིག་དགོས་འདུག་བ། ད་དམིགས་གཏད་བཤིག་ཡག་ལ་ཡང་ད་སྟོང་ཉིད་ཕྲ་མོ། ག་ཚོད་རེད་པས། མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་ཕར་ངོས་ནས་ཁོ་རང་གི་མཚན་ཉིད་འཛིན་པའི་ངོ་བོ་ཅིག་རང་ཚུགས་ཐུབ་པ་ཅིག་ཡོད་བསྡད་པ་ད་དེ་ཡོད་མ་རེད་ཟེར་ནས་མཐོང་བསྡད་པའི་བློ་དེ་གིས་ཆགས་སྡང་སྐྱེ་སའི་ཡུལ་རྩ་བ་ནས་མེད་པ་ཆགས་རེད། བྱས་ཙང་ཀ་སྟོང་ཉིད་ཀྱི་དགོས་པ་དེ་ཉོན་མོངས་ཀྱི་གཉེན་པོ་རེད། ཉོན་མོངས་ཀྱི་གཉེན་པོ་འགྲོ་སྟངས་དེ་ད་ཡག་པོ་བསམ་བློ་བཏང་པ་ཡིན་ན། ཨ་ནི་སྔོན་མ་ཁྱེད་རང་ཚོ་འདོད་བཤད་པའི་བདག་མེད་ཀྱི་རྣམ་གཞག་དེ་གིས་ཉོན་མོངས་ཕྲ་མོ་ལ་ཡ་གཉེན་པོ་འགྲོ་ས་མ་རེད། ཟེར་ན་སྟོང་ཉིད་ཀྱི་དགོས་པ་ཡག་པོ་ཤེས་མི་འདུག་ག་སྟོང་ཉིད་དགོས་དང་། སྟོང་ཉིད་དགོས་པ་མ་ཤེས་པའི་ཐོག་ནས་ང་ལ་སྐྱོན་བཤད་ཡོད་རེད་ཅིག་བཤད། ད་ཁྱོད་སྟོང་ཉིད་ཀྱི་ངོ་བོ་སྤྲོས་པ་མཐའ་དག་ཉེ་བར་ཞི་བ་ཟེར་ཏེ། ད་དེ་ལས་སྟོང་ཉིད་ཕྲ་མོ་རྟོགས་ཐུབ་པ་ཞིག་མ་བྱུང་ན་ཕལ་ཆེར་ཅིག་ཆོས་ཅན་གྱི་སྣང་བ་ཕྲ་མོ་རུ་ཅིག་ད་མ་གཞི་མཉམ་པར་བཞག་སྟོབས་ཀྱིས་ཁོ་རང་སྣང་བ་རགས་པ་འགའ་ཡང་ཡོད་དུ་ཡོང་གི་རེད་དེ་ཡིན་ནའི། གང་ཟག་སྤྲོས་པ་རྣམས་ཀྱིས་མི་སྤྲོས་ལ་ཞེས་གསུངས་བསྡད་ཡག་གི་ཁྱད་ཆོས་ལྔ་ཅན་ཅིག་ཡོད་རེད། ཨོ་དེ་འདྲ་འདྲ་བའི་ད་སྟོང་ཉིད་ཀྱི་ངོ་བོ་དེ་འདྲ་ཅིག་རེད། ཨ་ནི་དེའི་ཆ་ཚང་ཞིག་མ་རེད་ཅེས་བྱ་ཆོག་གི་མེད་འགྲོ་ཨ། དེ་ཞིབ་ཕྲ་ཞིག་བློ་ལ་བཞག་མ་སོང་ཨ། དེ་ནས་སྟོང་ཉིད་དོན་ཟེར་ཡ་དེ་ངས་ཨ་ནི་གཤམ་དེ་ཡང་ད་རྩ་བ་ཤེས་རབ་ཡང་ད་རབ་བྱེད་20པའི་ཡི་གེ་དེའི་གཤམ་དེ་དེ་གསུངས་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་ལ་དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ་དེ་ཉིད་དབུ་མའི་ལམ་ཡིན་ནོ། ད་ལྟ་འདི་གསུངས་པ་ད་རྩ་བ་ཤེས་རབ་སྙིང་པོ་དེ་རེད། ད་ལྟ་འདི་གསུངས་ནས་ཀླུ་སྒྲུབ་ཀྱིས་ཐ་སྙད་དུ་རང་མཚན་མེད་ཟེར་ནས་གསུངས་བསྡད་ཡག་གི་རྒྱུ་མཚན་མཐར་ཐུག་དེ་ད་དེ་གི་ལེགས་བཤད་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཆ་ནས་བཤད་ཀྱི་ཡོད། ཨོ་འདུག་ཟེར་ནས་ད་ལན་སྐྱོན་ཡོང་གི་འདུག་བ། བྱས་ཙང་ཀ་ང་རང་ཚོ་སྤྱིར་བཏང་ཁ་སྐད་ལ་ཡ་སྐབས་རེ་ཨ་ཧ་སྙིང་པོ་ཡོད་མ་རེད་སྟོང་པ་ཉིད་རེད་ཟེར་བསྡད་ཡག་འདྲ་ཁ་ཤས་ཡོང་བསྡད་ཀྱི་འདུག་བ། དེ་ཤིན་ཏུ་ནོར་བ་རེད། ཧ་ལམ་དོན་དག་ཆ་ནས་བསམ་བློ་བཏང་པ་ཡིན་ན། འདི་སྟོང་པ་ཉིད་རེད་ཟེར་ལབ་དུས་ཙང་ནས་འདི་སྟོང་པ་ཉིད་ཀྱི་རང་བཞིན་རེད་ཟེར་ལབ་དུས་ཙང་ནས་ཡོད་པ་བཤད་ཡོང་གི་ཡོད་རེད། ཡིན་ནའི་སྟོང་ཉིད་མཐོང་བའི་བློ་དེ་གིས་ཡོད་པ་མཐོང་ཡག་ད་དངོས་ཤུགས་བརྒྱུད་གསུམ་ནས་ཡོང་གི་ཡོད་མ་རེད་དེ། ཁོ་མེད་དགག་རྣམ་ཅན་ཡིན་དུས་ཙང་ནས་རེད་དེ། ཡིན་ནའི་གོ་བའི་ཆ་ནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། རང་བཞིན་གྱིས་སྟོང་བ་རེད་ཟེར་ལབ་དུས་རང་བཞིན་གྱིས་སྟོང་བ་རེད། ག་རེ་ཟེར་ལབ་ན་བརྟེན་ནས་བཏགས་པ་རེད་ཟེར་ལབ་དུས་གཞི་གཅིག་ཡོད་བསྡད་འདུག་བ། འོ་དེ་བཤད་པ་དེ་འདྲ་ཡིན་དུས་མཐའ་གཉིས་ཟེར་ཡ། དེ་ནི་བརྟེན་ནས་བཏགས་པ་སྟེ་ཟེར་ལབ་དུས་མེད་པ་མེད་པ་དེ། བ་གོ། བརྟེན་ནས་ཟེར་ལབ་དུས་རང་དབང་མེད་པ་དེ། བརྟེན་ནས་བཏགས་པ་རེད་ཟེར་ལབ་དུས་ཡོད་པ་དེ། མེད་པ་དེ་ཟེར། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་དུས་ཡོད་མཐའ་ཡོད་པའི་མཐའ་དང་ཡང་བྲལ། མེད་པའི་མཐའ་དང་ཡང་བྲལ་བ་ཅིག་རེད། ད་ཀླུ་སྒྲུབ་གསུང་ཡ་དེ་དཔེ་མི་སྲིད་པ་རེད་ཤག་ཧ་ལས་པ་རེད་ཤག་དེ་འདྲ་ཡིན་དུས་ཀླུ་སྒྲུབ་ཀྱི་སྡོམ་དེ་འདི་གསུངས་འདུག་བ། གང་ལ་སྟོང་ཉིད་མི་རུང་བ། དེ་ལ་ཐམས་ཅད་རུང་མི་འགྱུར། གསུངས་ནས་ད། སྟོང་ཉིད་མི་འདོད་པའི་ཁྱོད་རང་གི་ལུགས་ཀྱི། རང་བཞིན་གྲུབ་པས་སྟོང་པའི་སྟོང་ཉིད་མི་འདོད་པའི་ཁྱོད་རང་གི་ལུགས་ལ་ཡ། ད། སྟོང་ཉིད་ཁས་མ་བླངས་ན། ཨ་ནི། ལྟོས་གྲུབ་ཁས་བླང་གི་ཡོད་མ་རེད། ལྟོས་གྲུབ་ཁས་མ་བླངས་ན། ཨ་ནི་རྟེན་འབྱུང་གི་ལྟོས་གྲུབ་དེ་ཁས་བླངས་ཤེས་ཀྱི་མ་རེད། རེད་བ། རྟེན་འབྱུང་གི་ལྟོས་གྲུབ་ཁས་མ་བླངས་ན་རྣམ་གཞག་ཐམས་ཅད་འགལ་འགྲོ་གི་རེད། ད་བདེན་པ་བཞིའི་རྣམ་གཞག་དང་གང་ཡང་ཁས་བླངས་ཤེས་ཀྱི་མ་རེད་ཟེར་བ་ད་འདི་གསུང་གི་ཡོད་རེད། དེའི་མཇུག་དེ་ནི། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར། དེ་ཚུར་ནི་སྟོང་ཉིད་སྟོང་པ་ཉིད་ཁས་བླངས་ན་རྣམ་གཞག་ཁྱོན་འཐད་ཀྱི་མི་འདུག་ཟེར་ནས་ལབ་བཤད་པ་དེ། ག་སོ་ད་དེ་འདྲ་ཞུས་ན་འགྲིག་མ་རེད། ཧམ་པ་དེ་རེད་ཚར་ཞིག་གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་མི་འགྱུར། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར་ཟེར་ན་ད་དེ་གསུངས་པ་རེད། ད་དེའི་གནད་འགག་རྟེན་འབྱུང་ངང་ནས་བཤད་ཡོང་འདུག་བ་དེ་ཚང་མ་ལ། ཁྱེད་རང་ཚོ་རྒྱ་ཡིག་ནང་ལ་ཡ་རྩ་བ་ཤེས་རབ་འདུག་ག་ཨ་ནི་བུདྡྷ་པཱ་ལི་ཏ་ཡི་འདུག་དེ་དེ་རྒྱལ་བ་བཟང་པོ་རེད། སྔོན་མ་ང་ཚོ་ཐའེ་ཝན་སྒང་ལ་དགེ་སློང་ལགས་བྱོན་པ། དགེ་སློང་ལགས་དང་དགེ་སློང་ལགས་རྩ་བ་ཤེས་རབ་བསྐྱོད་འདུག་བྱས་ཙང་ཨ་ནི་ང་གཉིས་གཞུག་གུ་རི་བོ་རྩེ་ལྔ་ལ་ཡང་འགྲོ་ཡ་དུས་ཚོད་ཅིག་ཤར་ཡིན་ན་ཁོང་གིས་རྒྱ་སྐད་ཐོག་རྩ་བ་ཤེས་རབ་ཀློག་ངས་བོད་སྐད་ཐོག་རྩ་བ་ཤེས་རབ་ཀློག་བྱས། དེ་དུས་ལེགས་སྦྱར་སྐད་ཐོག་རྩ་བ་ཤེས་རབ་ཀློག་མཁན་རྒྱ་གར་ཅིག་ཡོད་རེད། སྐད་གསུམ་པོ་ཐོག་ནས་རྩ་བ་ཤེས་རབ་ཀློག་ཐུབ་ན་དཔེ་ཡག་པོ་འདུག་བྱས་ཙང་ཁྱེད་རང་ཚོ་ག་ལེ་ག་ལེ་རྩ་བ་ཤེས་རབ་ལྟ་དགོས་རེད། མཁྲེགས་པོ་ད་ཞེ་དྲག་རེད། ལས་སླ་པོ་ད་ཡོད་མ་རེད་དེ། ཡིན་ནའི་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་ན་ཨ་ནི་ག་ལེ་ག་ལེ་ཤེས་ཡོང་གི་རེད། རྩ་བ་ཤེས་རབ་སྔོན་ལ་ཡང་འགོ་བཙུགས་ཡོང་དུས་ཙང་ནས་རབ་བྱེད་དང་པོ་ནས་མར་མཐར་ཆགས་བྱས་ནས་མ་བསྡད་པ་བྱས། སྔོན་ལ་རབ་བྱེད་26་པ་དེ་གཅིག་བལྟས། རྟེན་འབྲེལ་བརྟག་པ་ཟེར་རྟེན་འབྲེལ་ལ་འཇུག་ཡིན་ཤག་ཟེར་ཏེ། དེ་ནས་དེའི་གཞུག་གུ་དེ་རབ་བྱེད་18་པ་དེ་གཅིག་བལྟས། ད་ཡིན་བདག་དང་བདག་གིར་འཛིན་པ་སྤངས་ན་ཉོན་མོངས་སྤོང་དང་ཉོན་མོངས་ག་འདྲ་སྤང་གི་ཡོད་དེ་གསུངས་ཤག་དེ་བྱས། དེ་ནས་གང་ཟག་ཟེར་ཡ་དེ་བརྟེན་ནས་བཏགས་པ་ཡིན་པ་དེ་ཕལ་ཆེར་རབ་བྱེད་22་པའི་ནང་ཡག་པོ་ཞིག་འདུག་དེ་བཞིན་གཤེགས་པ་བརྟག་པ་ཟེར། དེའི་ཀློག་དེ་ནས་དེའི་གཞུག་གུ་དེ་རབ་བྱེད་24་པ་ད་ངས་བཤད་དེ། དེའི་ཀློག་གི་ཡིན་ན་ཨ་ནི་ཡག་པོ་ཆགས་ཡོད་རེད། ཚིག་དེ་གཉིས་པོ་དེ་ཁྱེད་རང་ཚོས་ཟིན་དགོས་རེད། རྩ་བ་ཤེས་རབ་ཀྱི་ཚིག་རྟེན་ཅིང་འབྲེལ་པར་འབྱུང་བ་གང་། ཁྱོད་ཁྲིད་ཐུབ་འདུག་རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། བརྟེན་ནས་བཏགས་པ་སྟེ། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ལ། དེ་བཞིན་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། ཤོ་ལོ་ཀ་གཉིས་པོ་དེ་ཟིན་དགོས་རེད། དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་དང་ཕལ་པའོ། དེ་ལ་འཇིག་རྟེན་ཕལ་པ་ནི། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོད། ཁ་སང་མ་གཞི་ལབ་ཡིན་པ། ད་དཔེ་རུ་ཆ་བཞག་ན། དོན་གྲུབ། ཆོས་དུ་རྣམ་འབྱེད་ཀྱི་ཤེས་རབ་ག་གེ་མེད་དེ་ངས། དེ་ཚོས་མཐོང་བསྡད་ཡ་མང་པོ་ཅིག་ང་ཚོ་མི། ད་ཁོ་གླེན་པ་གླེན་པ་ཞེ་པོ་ཅིག་རེད་ཤག་བསམ་དྲན་ཐུབ་ཡ་ཞིག་འདུག་ག་ཤེས་སོང་ང་། ཤེས་སོང་ང་། ད་ཁོ་ར་བས་དེ་འཇིགས་པ་ཅིག་ཡོད་གི་ཡོད་གི་ལ་དེ་འདུག་སེ་འགྲོ་བསྡད་ཡ་ཅིག་ཡོང་བསྡད་པ་ཨ་ཙི་ད་དེ་ཆའོ་བསམ་ང་ཚོ་ད་དེ་ཤེས་ཐུབ་པ། ད་མིའི་ནང་ལ་ད་ཕལ་ཆེར་བསྐལ་པ་ཡ་ཐོག་གི། བསྐལ་པ་ཡ་ཐོག་གི་དཔེར་ན་མི་གཅིག་ད་བསམ་བློ་གཏོང་བསྡད་ཡ་ད་དེ་འདྲ་མང་པོ་ཅིག་ད་དེ་ནས་མ་རིག་གནས་ཡར་རྒྱས་ཕྱིན། ཤེས་རིག་ཡར་རྒྱས་ཕྱིན་པའི་མི་ཚོའི་བསམ་བློས་དེ་ལ་གནོད་ཡོང་གི་རེད་པ། ད་ད་ལྟ་ཆ་བཞག་ན། ད་ལྟ་ཆ་བཞག་ན་འཛམ་བུ་གླིང་ད་སྤྱིར་བཏང་ད་མི་ཚོ་ཤེས་ཡོན་ཅན་ཅིག་ད་མི་སློབ་སྦྱོང་ཡོད་བསྡད་པ་ཞིག་ད་ཆ་སྤྱིར་བཏང་བྱས་ན་ཆགས་བསྡད་ཡོད་རེད། ད་དེ་འདྲའི་སློབ་སྦྱོང་ཡོད་བསྡད་མཁན། སྤྱིར་བཏང་སློབ་སྦྱོང་ཡོད་བསྡད་མཁན་ཅིག་ད་ཡང་ཚན་རིག་པ་ཅིག་བརྩིས་པ་ཡིན་ན། ཚན་རིག་པ་ཅིག་ཡང་ན་རིགས་གཅིག་རྐང་འཛིན་ཅིག་རིགས་གཅིག་རྐང་འཛིན་ཅིག་ལྷག་པར་ཚན་རིག་པའི་ནང་བཤད་ན་ཡག་ཡོད་འདྲ། དཔེར་ན་ང་རང་ཚོས་ཁ་ས་མཐོང་བའི་མེ་ཏོག་དེ་དེར་འདུག་ཟེར་ཟེར་བསྡད་ཀྱི་རེད་པ། ད་ཚན་རིག་པ་ཅིག་རྡུལ་ཕྲན་གྱི་ཚན་རིག་པ་ཅིག་གིས་ཁོ་རྡུལ་ཕྲན་གྱི་རིམ་པའི་སྒང་ལ་ཡང་ཁ་སའི་ཤིང་དེ་མེ་ཏོག་དེ་འདས་ཚར་རེད། ད་དེ་རིང་ཁོ་རའི་རྒྱུན་རེད་མ་གཏོགས་གཞན་གསར་པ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 ་སླེབས་བསྡད་པ་དེ་ཞིག་མཐོང་བསྡད་ཡོད་རེད་པ། ད་དེ་ལ་འཇིག་རྟེན་རྣམས་ཀྱི་རྣལ་འབྱོར་པ་དང་ཕལ་པའོ། ཕལ་པ་དཔྱད་པ་ཞེ་དྲག་མི་བྱེད་མཁན་དེ་བྱས། རྣལ་འབྱོར་པ་ཟེར་ལབ་ན་དེ་ལ་ལྟོས་ཏེ། ཕར་ད་རིགས་པས་དཔྱད། དགའ་རབ་ཉམས་ཞིབ་པའི་གཏིང་ཟབ་པོ་བྱེད་མཁན་ད་དེ་རྣལ་འབྱོར་པ་ཟེར་བྱ། རྣལ་འབྱོར་པ་དང་ཕལ་པ་གཉིས་ཡོད་རེད། ད་དེ་གཉིས་ལས་ཕལ་པས་མཐོང་བསྡད་པ་མང་པོ་ཅིག་ཨ་ནི་བརྟག་དཔྱད་བྱས་ནས་རིགས་གཅིག་རྐང་འཛིན་འཛིན་བསྡད་མཁན་དེ་གི་མཐོང་ཚུལ་དེ་གི་གནོད་ཡོང་གི་རེད། ད་རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད་ཟེར་ལབ་པ་ཡིན་ན། ད་ཨ་འདི་དེ་ཡང་ད་དེ་ནས་ཕར་རྣལ་འབྱོར་པ་དང་ཕལ་པའོ་ཟེར་ཡ་དེ་ལ་ཡང་ད་དུང་ད་བྱས་འདི་བཤད་མི་འདུག་ད། རང་སྡེ། སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཚོ་ནང་ལ་ཡིན་ནའི། ཨ་ནི། སྟོང་པ་ཉིད་ཕྱིན་ཅི་མ་ལོག་པར། ད་ངེད་ལ་ཅིག་ཐོས་བསམ་གྱི་ཐོག་ནས་སྟོང་པ་ཉིད་ཕྱིན་ཅི་མ་ལོག་པར་གོ་བ་ཆགས་བསྡད་མཁན་གཅིག་དང་། སྟོང་པ་ཉིད་ཕྱིན་ཅི་མ་ལོག་པར་མི་ཤེས་མཁན་ཕལ་པ་གཉིས་ཡོང་ས་རེད། ད་སྟོང་པ་ཉིད་དུ་ཕྱིན་ཅི་མ་ལོག་པར་ཤེས་མཁན་ད་དེ་རྣལ་འབྱོར་པ་ཟེར་བྱ། ད་དེ་འདྲའི་གི་ད་བྱས་ཙང་ཀ་ད་ཕལ་པས་མཐོང་བསྡད་པ་དེ་ལ་ཨ་ནི་སྟོང་པ་ཉིད་ཕྲ་མོ་ཤེས། སྟོང་པ་ཉིད་ཕྲ་མོར་གོ་བ་ཆགས་བསྡད་པ་དེ་གིས་རིགས་པས་མང་པོ་ཞིག་གནོད་ཡོང་འདུག་ག་ངས་ད་གིན་ཞུས་པ་ནང་བཞིན་རེད། ད་དེ་ནས་མ་རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད། རྣལ་འབྱོར་པ་དེ་ཁོ་ན་ཉིད་དོན་ཕྱིན་ཅི་མ་ལོག་པ་ཤེས་མཁན་དེ་ཡང་ཨ་ནི་སྟོང་པ་ཉིད་ཀྱི་ཉམས་མྱོང་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན། ཨ་ནི་མཐོང་སྤང་སྤངས་པ་ནས་བཟུང་བ་ཅིག་ཨ་ནི་ས་དང་པོའི་གནས་སྐབས་ཀྱི་རང་ད་ས་དང་པོ་རེད། ཨ་ནི་དེ་ནས་སྒོམ་སྤང་རིམ་པས་རིམ་པས་རིམ་པས་བྱས་ནས་སྤང་ཡོང་དུས་ཙང་ནས་སྤང་བྱ་ག་ཚད་ཕར་སྤོང་ཡ་མང་དུ་མང་དུ་ཕྱིན་པ་དང་། ད་ག་ནང་བཞིན་གྱི་མཐར་ས་བདུན་པའི་མཇུག་ས་བརྒྱད་པའི་ཨ་ནི་གནས་སྐབས་ལ་ཡང་ཉོན་སྒྲིབ་སྤངས་པའི་རྗེས་ཀྱི་ད་རྣལ་འབྱོར་པས་ད་སྟོང་པ་ཉིད་ཀྱི་ག་སོགས་རེ་ཕུལ་གྱི་མ་གཞི་སྟོང་ཉིད་མངོན་སུམ་དུ་མཐོང་བ་དེ་ཚང་མ་ལོག་གི་སྟོང་པ་ཉིད་ལ་གཉིས་སྣང་ནུབ་པའི་ཚུལ་གྱིས་སྟོང་ཉིད་རྟོགས་ཀྱི་ཡོད་རེད་དེ། ཡིན་ནའི་སྤང་བྱ་སྤོང་ཡག་ཤུགས་ཤུགས་ཆེ་རུ་ཕྱིན་པའི་ཚུལ་གྱིས་གང་ལྟར་རྣལ་འབྱོར་པའི་རྟོགས་པ་ཟབ་ཏུ་ཟབ་ཏུ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འོག་མ་འོག་མ་གོང་མ་གོང་མའི་གནོད་པ་ཟིལ་གྱིས་གནོན་ཡོང་གི་རེད། དེ་འདྲ་ཡིན་པ་རེད། གོང་མ་གོང་མ་རྣམས་ཀྱིས་གནོད། ད་འོ་ན། སྟོང་པ་ཉིད་མི་འདོད་མཁན་དང་སྟོང་པ་ཉིད་འདོད་མཁན་གཉིས་ཀྱི་ད་རྣལ་འབྱོར་པ་དང་ཕལ་པ་དེ་གཉིས་ཀྱི་བར་ལ་ཡ་ཨེ་ནི། ད་བོད་ཀྱི་གནོད་ཟེར་ཡ་དེ་ཉེས་ཐག་བསྡམས་པའི་གནོད་པ་མ་རེད་པ། གནོད་ཟེར་ཡ་དེ་རིགས་པས་རྩོད། རིགས་པས་གནོད་ཡོང་ཡ་ཅིག་ད་རིགས་པས་གནོད་ཡོང་ཡ་ཟེར་མཁན་དེ་སྒྲུབ་བྱེད་དགོས་རེད་པ། རེད་པ། རྟགས་ཡང་དག་གཏན་ཚིགས་དགོས་རེད་པ། གཏན་ཚིགས། གཏན་ཚིགས་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་གཏན་ཚིགས་ཕ་རོལ་པོས་ཁས་བླངས་ཡ་ཅིག་འདུག་སེ་ཕྱོགས་ཆོས་ཕ་རོལ་པོས་ཁས་བླངས་ཡ་དེ་འདྲའི་ཞིག་ཐོག་འགྲོ་དགོས་རེད་པ། ས་དེ་འདྲ་ཡིན་དུས་གཉིས་ཀ་ཡང་ནི་འདོད་པའི་དཔེ། གཉིས་ཀས་རྣལ་འབྱོར་པ་དང་དཔེར་ན་དངོས་སྨྲ་བ་དང་ཨེ་ནི་ག་སོགས་རེད། དངོས་སྨྲ་བ་དང་ཨེ་ནི་དངོས་པོ་མེད་པར་སྨྲ་བ་གཉིས་ཀ་གིས་ཅིག་དཔེར་ན་འདོད་པའི་སྣང་ཡང་མི་བདེན་པ། མི་བདེན་པ་སྒྱུ་མ་ལྟ་བུ་གཉིས་ཀས་འདོད་པ་དང་། དེ་འདྲ་འདྲ་བའི་སྒོ་ནས་ཨེ་ནི་གནོད་བྱེད་བསྟན་གྱི་རེད། གཉིས་ཀ་ཡང་འདོད་པའི་དཔེ། འབྲས་བུའི་དོན་དུ་མ་བྱས་ཕྱིར། གཉིས་ཀས་ཨེ་ནི་ག་སོགས་རེད་གི། ད་ག་འདྲ་ལམ་ལ་བསླབ་ཡག་ད་ཅིག་གི་སྤངས་རྟོགས་ཀྱི་རྟོགས་པ་སྐྱེ་ཡག་གི་ད་འབྲས་བུ་དགོས་པ་དེ་གཉིས་ཀས་ཁས་ལེན་པ་རེད། འབྲས་བུའི་དོན་དུ་གཉིས་ཀས་ཁས་བླང་ཡག་དེ། དངོས་སྨྲ་བས། དཔེར་ན་ད་དངོས་སྨྲ་བས་གང་འདོད་བྱས་པའི། གང་འདོད་ཤོག་ཟེར་ནས་མི་འདུག་ད་དངོས་སྨྲ་བས་འདོད་པའི་ས་སྤྱིར་ས་ལམ་གྱི་རྟོགས་པ་འགྲོ་སྟངས་དེ་ཚོའི་གྲས་དེ། དེ་ནི་དངོས་པོ་མེད་པར་སྨྲ་བས་ཀྱང་མ་བརྟགས་མ་དཔྱད་པའི་ཐ་སྙད་པའི་ངོ་ལ་དེ་ཐམས་ཅད་ལ་ཁས་ལེན་གྱི་རེད། འབྲས་བུའི་དོན་དུ་མ་བྱས་ཕྱིར། མ་བརྟགས་མ་དཔྱད་པའི་ངང་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ག་ཚོད་ད་ཅིག་ག་ གང་ལྟར་གྲུབ་མཐས་བཏགས་བཞག་པ་མེད་པ་འདི་ཡིན་ཏེ། ཨ་ནི་མཐུན་སྣང་དུ་ཁས་ལེན། ཐུན་མོང་དུ་ཁས་ལེན་གྱི་རེད། འབྲས་བུའི་དོན་དུ་མ་བྱས་ཤིང་། འོ་ན་དངོས་སྨྲ་བ་དང་དངོས་པོ་མེད་སྨྲ་བ་གཉིས་ཀྱི་བར་ལ་ཡ་ཨ་ནི་རྩོད་ཡག་ག་རེ་ཡོད་རེད། ཐུན་མོང་གི་མཐུན་དཔེ་འདུག་འབྲས་བུའི་དོན་དུ་གཉིས་ཀས་ཁས་ལེན་གྱི་འདུག་མ་བརྟགས་མ་དཔྱད་པའི་ངང་ནས་ཡོད་རེད། གཉིས་ཀས་ཁས་ལེན་གྱི་འདུག་ཨ་ནི་རྩོད་ཡག་དོན་རྩ་ག་ཡོད་རེད་ཟེར་བ་ཡིན་ན། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། ཡང་དག་ཉིད་དུའང་རྟོགས་བྱེད་ཀྱི། རྟོགས་བྱེད་ཀྱིས། འཇིག་རྟེན་པ་དངོས་པོ་སྨྲ་བ་རྣམས་ཀྱིས་དངོས་མཐོང་ཞིང་། ཕར་ངོས་ནས་གྲུབ་བསྡད་པ་ཅིག་དོན་གྱི་ངོས་ནས་གྲུབ་བསྡད་པ་ཅིག་ཁས་ལེན་གྱི་ཡོད་རེད། དེ་ཉིད་ཐལ་འགྱུར་བས་བཤད་ན་དེ་ཡང་དག་པར་གྲུབ་པ་ཆགས་པ་རེད། རང་བཞིན་གྱིས་གྲུབ་པ་ཆགས་པ་རེད། བདེན་པར་གྲུབ་པ་ཆགས་པ་རེད། ད་ལྟ་ཡང་དག་ཉིད་དུའང་རྟོགས་བྱེད་ཀྱིས། ད་ཕྱིན་ཅི་ལོག་གི་རྟོག་པས་དེ་ལྟར་དུ་འཛིན་གྱི་ཡོད་རེད། དེ་ལྟར་དུ་ཁས་ལེན་གྱི་ཡོད་རེད། ད་སྒྱུ་མ་ལྟ་བུ་མིན་འདི་ཟེར། ད་འདིའི་སྒྱུ་མ་འདི་ག་སོ། རང་བཞིན་མེད་པར་སྨྲ་བ་རང་གི་ལུགས་ཀྱི་སྒྱུ་མ་ལྟ་བུ་ག་འདྲ་བྱེད་པ་རེད་ཟེར་ན། རང་བཞིན་གྱིས་གྲུབ་པ་མེད་བཞིན་དུ་རང་བཞིན་གྱིས་གྲུབ་པར་སྣང་བས། ད་སྒྱུ་མ་ལྟ་བུ་ཟེར་ད་འདི་བྱེད་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་རང་བཞིན་གྱིས་གྲུབ་པ་མེད་བཞིན་དུ་རང་བཞིན་གྱིས་གྲུབ་པར་སྣང་བས། ཨ་ནི་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་དེ་འདོད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་རྣལ་འབྱོར་པ་རང་བཞིན་མེད་པར་སྨྲ་བ་དང་འཇིག་རྟེན་པ་རང་བཞིན་ཡོད་པར་སྨྲ་བ་གཉིས་པོ་དེ་རྩོད་ཀྱི་རེད། རྩོད་ཡག་དེ་ཐོག་རྩོད་དགོས་རེད། གཟུགས་སོགས་མངོན་སུམ་ཉིད་ཀྱང་ནི། གྲགས་པས་ཡིན་གྱི་ཚད་མས་མིན། འོ་ན། རྣལ་འབྱོར་པ་དང་འཇིག་རྟེན་གཉིས་ཀ་ལོག་གི་ད་ག་ཟེར་དགོས། དཔེར་ན་ཁ་ལག་ཟ་དགོས་རེད། བཏུང་བ་བཏུང་དགོས་རེད། གཉིད་ཉལ་གྱི་རེད། སྤྱོད་ལམ་ཚང་མ་བྱེད་ཀྱི་ཡོད་རེད། རེད་པ། གཟུགས་སྒྲ་དྲི་རོ་རེག་དེ་ཚང་མ་ལ་ཁས་ལེན་གྱི་ཡོད་རེད། བྱས་ཙང་ཨ་ནི་ད་དེ་གཉིས་ཀ་ལོག་ལ་བསྙོན་དུ་མེད་པ་རེད། འདི་རྩོད་ཡག་ཞིག་མི་འདུག་ག་འདི་ཡིས་དེ་མངོན་སུམ་ཚད་མས་གྲུབ་བསྡད་པ། མྱོང་བས་གྲུབ་བསྡད་པ་ཞིག་མ་རེད་པས་ལབ་པ་ཡིན་ན། གཟུགས་སོགས་མངོན་སུམ་ཉིད་ཀྱང་ནི། གཟུགས་སོགས་བསྙོན་དུ་མེད་པ་ཡོད་དེ་ངས་ཅི་ལྟར་རེད། རེད་དེ་ཡིན་ནའི་དེ་སྒྲུབ་བྱེད་ཀྱི་ཚད་མ་དེ་གཟུགས་སོགས་སྣང་བ་ལ་ལྟོས་ཏེ་མི་འཁྲུལ་བར་འདོད་བསྡད་ཡག་གི་ཚད་མ་ཅིག་ཡོད་མ་རེད། རང་གི་ལུགས་ཀྱི་གཟུགས་སོགས་གྲུབ་ཙམ་ཉིད་ནས་རང་ངོས་ནས་གྲུབ་པ། རང་ངོས་ནས་གྲུབ་པ་ཞིག་སྣང་བསྡད་ཡོད། གཟུགས་སོགས་སྣང་ཙམ་ཉིད་ནས་སྣང་དུས་ཉིད་ནས་རང་ངོས་ནས་གྲུབ་པ་སྣང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་རང་ངོས་ནས་གྲུབ་པར་སྣང་བ་ལ་ལྟོས་ཏེ་དེ་འཛིན་པའི་བློ་དེ་དེ་རེད། འཁྲུལ་པའི་བློ་རེད། རང་མཚན་སྣང་བ་ལ་ལྟོས་ཏེ་འཁྲུལ་པའི་བློ་རེད། དེ་འདྲ་ཡིན་དུས་ཙམ་ནས། ཡང་ན་ཁོ་རང་གི་གནས་ལུགས་ལ་ཡང་དཔྱད་ནས་ཡོད་པ་ཞིག་མ་རེད། མ་བརྟགས་མ་དཔྱད་པའི་ངང་ནས་བཞག་བཞག་ཞིག་རེད། གྲགས་པས་ཡིན་གྱི་ཚད་མས་མིན། ད་ཕལ་ཆེར་འདི་ཡག་ས་རེད། ད་ཐལ་འགྱུར་བའི་ལུགས་ཀྱི། ད་ག་ནང་བཞིན་དེའི་སྦྱར་ཆོག་མི་འགྲོ། གཟུགས་སོགས་མངོན་སུམ་བསྙོན་དུ་མེད་པ་རེད་དེ། ཡིན་ནའི། དེ་གྲགས་པས་ཡིན་གྱི་ལབ་དུས་ཐ་སྙད་པའི་ཚད་མས་གྲུབ་ཡོད་རེད་མ་གཏོགས། དེ་དང་། འཕགས་པའི་གཟིགས་པས་གྲུབ་ཡོད་མ་རེད། དེ་འཕགས་པའི་གཟིགས་པ་གཟུགས་སོགས་དོན་དེ་ལ་ཚད་མ་མ་རེད། མིག་དང་རྣ་བ་སྣང་ཡང་ཚད་མ་མིན་ཞེས་གསུངས་པས་དེ། གལ་ཏེ་དེ་དག་ཨེ་ནི་གང་ཟག་ཞིག་ཇི་ལྟར་ཚད་མ་ཡིན་ན། ཨེ་ནི་འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ་ཞེས་གསུངས་པས་དེ། ད་མིག་དང་རྣ་བ། མིག་ཤེས་རྣ་ཤེས་སྣ་ཤེས་ལ་སོགས་པ་དེ་ཡིས་དེ་གཟུགས་སྒྲ་དྲི་རོ་རེག་བྱ་དེ་དེ་ལ་ཡ། ཁོ་མ་བརྟགས་མ་དཔྱད་པའི་ག་ཟེར་རེད་སྒོ་ནས་ད་དེ་འཛིན་མཁན་གྱི་ཁོ་ཐ་སྙད་པའི་ཚད་མ་ཅིག་རེད་མ་གཏོགས་དེ་ཡིས་དེ་དེའི་གནས་ལུགས་ལ་ཚད་མ་སོང་བ་མ་རེད། བ། གལ་ཏེ་མིག་གཟུགས་འཛིན་པའི་མིག་ཤེས་ཀྱི་ཚད་མ་དེ་ཨེ་ནི་ག་ཟེར་རེད་བོད་ཀྱི་གཟུགས་ཀྱི་གནས་ལུགས་ལ་ཚད་མ་སོང་བ་ཡིན་ན་ཨེ་ནི་འཕགས་པའི་ལམ་དགོས་པ་མི་འདུག་ག་འདི་གསུངས་འདུག་ག་ས་དེ་ནས་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་སྒོ་ནས་ཚད་མ་མིན་བཞག་ནས་བྱ་ཆོག་མི་འདུག་དེ་ནི་མི་གཙང་ལ་སོགས་ལ། གཙང་སོགས་གྲགས་པ་བཞིན་དུ་བརྫུན། འཇིག་རྟེན་ན་གོང་དུ་གསུངས་པ་ནང་བཞིན་གྱི་མི་གཙང་བའི་རྐྱལ་པའི་གོང་བུ་ལྟ་བུ་དེ་ལ་འཇིག་རྟེན་གྲགས་པ་ལ་ཨེ་ནི་གཙང་བ་བརྩི་བསྡད་ཡ་ཡོད་རེད་པ། དེ་ནང་བཞིན་རེད། གཙང་སོགས་གྲགས་པ་བཞིན་དུ་བརྫུན། དོན་གྱི་གནས་ཚོད་མི་གཙང་བ། སྣང་ཚོད་ཨེ་ནི་གཙང་བ་གྲགས་པ། འོ་དེ་འདྲ་ཡོང་གི་རེད། དེ་འདྲ་རེད། འཇིག་རྟེན་གཞུག་པའི་དོན་དུ་ནི། མགོན་པོས་དངོས་ཀྱང་དེ་ཉིད་དུ། དེ་ཉིད་སྐད་ཅིག་མ་ཉིད་མིན། འོ་ན། འཕགས་པའི་བདེན་པ་བཞི་ཟེར་གསུངས་འདུག་བ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། འཕགས་པའི་བདེན་པ་གསུངས་འདུག་བ། འདི་བདེན་པ་མ་རེད་པས། ཟེར་ནས་བཤད་པ་ཡིན་ན། དེ་ཡང་འཇིག་རྟེན་གཞུག་པ་ཟེར་ནས་ད། ག་ཚོད་རེད་བོད་ཀྱི་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་ཡང་ཁྲིད་ཡག་གི་དོན་དག་ལ་སྔོན་ལ་ཐ་སྙད་པའི་ རྒྱུ་འབྲས་ཀྱི་རྟེན་འབྱུང་དེ་དེ་བཤད། དེ་ནས་ཨེ་ནི་ཡང་མིང་རྐྱང་བཏགས་ཡོད་ཙམ་རྟེན་འབྱུང་སྒང་ལ་ཁྲིད་ཀྱི་ཡོད་པ་ཡིན་དུས་ཙང་ནས་འཇིག་རྟེན་ཞུགས་པའི་དོན་དུ་ནི་དེ་ཡི་དེ་འཇིག་རྟེན་རགས་པ་རགས་པ་ལ་ལྟོས་ན་དེ་བདེན་པ་ལ་བདེན་པའི་ཐ་སྙད་སྦྱར་ཅིག་རེད་མ་གཏོགས་ཨེ་ནི་དེ་ཁོ་ན་ཉིད་ལ་ལྟོས་ཏེ་དེ་བདེན་པ་མ་རེད། རེད་བ། མགོན་མེད་མགོན་སྐྱབས་དེ་ཡིན་དེ་ཉིད་སྐད་ཅིག་མ་གཉིས་མིན། དེ་ཁོ་ན་ཉིད་དུ་དེ་དག་སྐད་ཅིག་མ་གཉིས་མ་རེད། ཀུན་རྫོབ་ཏུ་ཡང་འགལ་ཞེ་ན། རྣལ་འབྱོར་ཀུན་རྫོབ་ངེས་མེད་དེ། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་། ཐ་སྙད་དུ་ཡང་ཡིན། ད་འོ་ན་ནི་རིགས་པས་གནོད་ཡོང་བ་ཡིན་དུས་ཙང་ནས་ཐ་སྙད་དུ་ཡང་འགལ་བ་རེད་པས་ལབ་ན་ཐ་སྙད་དུ་ཡང་མི་རྟག་པར་གྲུབ་པ་དེ་འགལ་བ་རེད་པས་ལབ་ན་མ་རེད། འཇིག་རྟེན་རྣལ་འབྱོར་ཀུན་རྫོབ་ངེས་མེད་དེ། ཐ་སྙད་པའི་ཨེ་ནི་ག་སོགས་རེད། ད་ཐ་སྙད་པའམ་འཇིག་རྟེན་པའི་ཨེ་ནི་རྣལ་འབྱོར་ཀུན་རྫོབ་ངོ་ལ་དེ་བདེན་པར་འཇོག་གི་རེད། ངེས་པ་ཡོད་མ་རེད། དེ་ལ་འཇིག་རྟེན་ལ་དེ་ཉིད་མཐོང་དང་། རྟག་པ་ལ་ག་སོགས་རེད། མི་རྟག་པ་ལ་མི་རྟག་པར་འཛིན་པ། སྡུག་བསྔལ་བ་ལ་སྡུག་བསྔལ་བར་འཛིན་པ། མི་གཙང་བ་ལ་མི་གཙང་བར་འཛིན་པ། ཨེ་ནི་བདག་མེད་པ་ལ་བདག་མེད་པར་འཛིན་པ་ཟེར་མཁན་དེ་ཚོ་གྲས་ཀྱིས་འཇིག་རྟེན་ལ་ལྟོས་པའི་དེ་ཁོ་ན་ཉིད་མཐོང་བ་རེད། གཞན་དུ་བུད་མེད་མི་གཙང་བ། ཉེས་མཐོང་འཇིག་རྟེན་རྒྱུས་གནོད་འགྱུར། རྒྱུ་འབྲས་རྒྱལ་ལས་བསོད་ནམས་ནི། ཇི་ལྟར་དངོས་ཡོད་ལ་ཇི་བཞིན། དེ་མ་རེད་པས། དེ་མ་རེད་པ། གལ་ཏེ་སེམས་ཅན་རྒྱུ་འདྲ་ན། ཤི་ནས་ཇི་ལྟར་སྐྱེ་ཞེ་ན། ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མའང་འབྱུང་བར་འགྱུར། རྒྱུན་རིང་ཙམ་གྱིས་ཇི་ལྟར་ན། སེམས་ཅན་བདེན་པར་ཡོད་པ་ཡིན། སྒྱུ་མའི་སྐྱེས་བུ་བསད་སོགས་ལ། སེམས་མེད་ཕྱིར་ན་སྡིག་མེད་དེ། སྒྱུ་མའི་སེམས་དང་ལྡན་པ་ལ། བསོད་ནམས་དང་ནི་སྡིག་པ་འབྱུང་། སྔགས་སོགས་རྣམས་ལ་ནུས་མེད་ཅིང་། སྒྱུ་མའི་སེམས་ནི་འབྱུང་བ་མིན། སྣ་ཚོགས་རྐྱེན་ལས་བྱུང་བ་ཡི། སྒྱུ་མ་དེ་ཡང་སྣ་ཚོགས་ཉིད། རྐྱེན་གཅིག་གིས་ནི་ཀུན་ནུས་པ། གང་ན་ཡང་ནི་ཡོད་མ་ཡིན་ཟེར། ད་འདི་འདི་རེད་ད། དམིགས་བསལ་ཞུ་ཡག་ཞིག་མི་འདུག་ད་འདི་ནས་མར་གལ་ཏེ་དོན་དམ་མྱ་ངན་འདས་ཟེར་འདི་ནས་མར་མདོ་སྡེ་པའི་འདོད་པ་འགོག་ཡོང་གི་ཡོད། དབུ་མ་པ་ཁྱོད་རང་གིས་ཡིན་ནི་འོ་ད་ངས་འདི་བཞག་ད། མདོ་སྡེ་པའི་འདོད་པ་འགོག་ཡོང་བ་རེད། ད་དུས་ཚོད་ཡོད་མ་རེད་ལ། ད་དེ་འདྲ་ཡིན་ཙང་མ་གཞི་ཞིབ་ཚགས་པོ་ཅིག་ངས་ཡིན་ཤེས་ཀྱི་མ་རེད། ད་དེ་འདྲ་ཡིན་ཙང་ལྷག་པར་དུ་ཡང་མུ་སྟེགས་པའི་འདོད་པ་དེ་རེད། ཞེ་དྲག་ང་ཤེས་ཀྱི་མེད་པ། ད་དེ་མུ་སྟེགས་པའི་འདོད་པ་འགོག་ཡ་དེ་རེད། མ་འགྲེལ་བཤད་རེ་ཅིག་རྒྱག་གི་བསྡད་པ་ཡིན་ནའི་མུ་སྟེགས་པ་ལ་རྒྱབ་བཤད་རྒྱབ་པ་ནང་བཞིན་རེད། མུ་སྟེགས་པ་དེ་ཡོད་མ་རེད། མེད་ཟེར་ད་ང་ཚོ་མུ་སྟེགས་པ་ཚོགས་གཏམ་བཏང་བྱས། མུ་སྟེགས་པ་ངོ་མ་ཞིག་ཐུག་པ་ཡིན་ན་ཁོས་ཚུར་ཞིབ་བཤད་ན་ཧོར་བ་ཟེར་ཐོག་བསམ་བཏང་དགོས་པ་ཞིག་ཆགས་འདུག་སྐབས་སུ། བྱས་ཙང་ཀ་སྔ་མོ་ང་ཕར་ཕྱིན་དང་དབུ་མ་ཚོ་བལྟས་པའི་ཁ་ཐུག་ཡ། རྩ་བ་བློ་ལ་ཟིན་ཡོད་རེད། རྩ་བ་བློ་ལ་ཟིན། ད་འགྲེལ་པ་ཡོད་རེད་པ། འགྲེལ་པའི་ནང་ལོགས་ལ་ཡ་དགག་བཞག་སྤང་གསུམ་ཟེར་གྱི་འདུག་གས། གཞན་ལུགས་དགག་པ། ཨ་ནི་རང་ལུགས་བཞག་པ། དེ་ལ་རྩོད་པ་སྤང་བ་ཟེར་ནས་དགག་བཞག་སྤང་གསུམ་ཡོད་རེད་པ། ད་དེ་དུས་ངས་ད་མིང་འཛིན་བྱས། ད་གཞན་ལུགས་དགག་པ་དེ་གསུམ་པ་མ་རེད། རྩོད་པ་སྤོང་བ་དེ་གསུམ་པ་མ་རེད། ད་རང་ལུགས་བཞག་པ་དེ་ཟིན་ན་འགྲིག་གི་རེད་ཟེར་ནས་དེ་དུས་ངས་རང་ལུགས་བཞག་པ་རྐྱང་རྐྱང་ཟིན་པ་རེད་ད། ཟེར་ད་དེར་མ་ཁྱེད་རང་ཚོ་བཤད་དུས་ཙམ་ནས་གཞན་ལུགས་དགག་པ་དེ་བཤད་མ་དགོས་བྱས། རྩོད་པ་སྤོང་བ་དེ་བཤད་མ་དགོས་བྱས། ད་རང་ལུགས་བཞག་པ་དེ་མ་དེ་དུས་མ་བཤད་བྱས་ད་ལྟ་རེད་ཟེར། ད་གལ་ཏེ་དོན་དམ་མྱ་ངན་འདས། འཁོར་བ་ཀུན་རྫོབ་དེ་ལྟ་ན། སངས་རྒྱས་ཀྱང་ནི་འཁོར་འགྱུར་བས། བྱང་ཆུབ་སྤྱོད་པས་ཅི་ཞིག་བྱ། རྐྱེན་རྣམས་རྒྱུན་ནི་མ་ཆད་ན། སྒྱུ་མའང་ལྡོག་པར་མི་འགྱུར་གྱི། རྐྱེན་རྣམས་རྒྱུན་ནི་ཆད་པ་ན། ཀུན་རྫོབ་ཏུ་ཡང་མི་འབྱུང་ངོ་ཟེར་ནས་མདོ་སྡེ་པ་འགོག་ཡག་བཤད། མདོ་སྡེ་པའི་ལུགས་འགོག་ཡག་ད་མདོ་སྡེ་པའི་ཚུར་ག་སོགས་རེ་རྩོད་པ་དེ་ལ་ཕར་ལན་རྒྱབ་པ་རེད་ད། གང་ཚེ་འཁྲུལ་པའང་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར། གང་ཚེ་ཁྱོད་ལ་སྒྱུ་མ་ཉིད། མེད་ནའང་དེ་ཚེ་ཅི་ཞིག་དམིགས། གལ་ཏེ་དེ་ཉིད་དུ་གཞན་ཡོད། རྣལ་འབྱོར་རྣམ་པ་དེ་ནི་སེམས་ཉིད་ཡིན། གང་ཚེ་སེམས་ཉིད་སྒྱུ་མ་ན། དེ་ཚེ་གང་ཞིག་གང་གིས་མཐོང་། འཇིག་རྟེན་གྱི་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མི་མཐོང་ཞེས་གསུངས། རལ་གྲི་སོ་ནི་རང་ལ་རང་། ཇི་ལྟར་མེ་འཇུ་དེ་བཞིན་ཡིད། ཇི་ལྟར་མར་མེ་རང་གི་དངོས། ཡང་དག་གསལ་བར་བྱེད་ཅེ་ན། མར་མེ་གསལ་བར་བྱ་མིན་ཏེ། གང་ཕྱིར་མུན་གྱིས་བསྒྲིབས་པ་མེད། ཤེལ་བཞིན་སྔོན་པོ་སྔོ་ཉིད་ལ། གཞན་ལ་ལྟོས་པ་ཡོད་མ་ཡིན། དེ་བཞིན་འགའ་ཞིག་གཞན་ལ་ནི། ལྟོས་དང་ལྟོས་མེད་པ་ཡང་མཐོང་། སྔོ་ཉིད་མིན་ལ་སྔོན་པོར་ཏེ། བདག་གིས་བདག་ཉིད་བྱས་པ་མེད། མར་མེ་གསལ་བར་བྱེད་དོ་ཞེས། ཤེས་པས་ཤེས་ཏེ་བརྗོད་ཅེ་ན། བློ་ནི་གསལ་བ་ཉིད་ཡིན་ཅེས། གང་གིས་ཤེས་ནས་དེ་སྐད་བརྗོད། གང་ཚེ་འགས་ཀྱང་མི་མཐོང་མིན་ན། གསལ་བའང་ནི་མི་གསལ་བ། མོ་གཤམ་བུ་མོའི་འགྱིང་བག་བཞིན། དེ་ནི་བརྗོད་ཀྱང་དོན་མེད་དོ། འོ་ད་དེ་གི་ སེམས་ཙམ་པའི་ད་འདོད་པ་འགོག་ཡག་གི་སྡེ་ཚན་གཅིག་བྱས། ད་དེ་ནས་གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར། གཞན་མྱོང་བ་དང་འབྲེལ་བ་ནི། དྲན་འགྱུར་བྱིས་པའི་དུག་བཞིན་ནོ། ད་དེ་རང་རིག་འགོག་ཡག་ཟེར་དེ་ཡིན་པ་རེད། ད་དེའི་རྩ་བ་ཐུག་ས་དེ། དངོས་པོ་གང་དང་གང་ཡིན་ན་ཡང་། ད་ཆོས་གང་དང་གང་ཡིན་ན་ཡང་། དེ་ཡོད་དང་མེད་ཟེར་ཡག་དེ་དེ་སྒྲུབ་བྱེད་ཀྱི་ཚད་མ་ལ་རག་ལས་པ་རེད། ད་རང་འཛིན་པའི་ཚད་མ་ཅིག་ཡོད་ན། ད་ཁོས་དོན་དེ་བློ་དེ་ཇི་ལྟར་བཞག་པ་ནང་བཞིན་དོན་ལ་གནས་བསྡད་པ་ཅིག་ཡིན་དུས། དེ་ཆོས་དེ་ཡོད་པའི་སྒྲུབ་བྱེད་ད་ཚད་མ་དེ་རེད། ཚད་མ་ཟེར་དུས་ཙ་ནས་ཁོ་ཆོས་དེ་ཡོད་མེད། ཆོས་དེ་ཡིན་དང་མིན་ཅིག་དེ་འཛིན་པའི་བློ་ཞིག་སྐྱེས་པའི་དུས་དེ་ལ་དེ་ཚད་མ་ཡིན་པ་ཅིག་ཤེས་ཀྱི་མ་རེད་པ། ད་ང་རང་ཚོས་ཡང་ག་ཟེར་རེད། མུ་མཐུད་ནས་དེ་ཡིན་མིན་བརྟག་དཔྱད་བྱས། ཡང་སོ་སོས་མུ་མཐུད་བརྟག་དཔྱད་བྱས་ཡོང་དུས་ཙ་ནས་དེ་ལྟར་དུ་མཐོང་ནས་བློ་དེ་ག་རང་བློ་དེ་གིས་ཇི་ལྟར་མཐོང་བ་ནང་བཞིན་བརྟག་དཔྱད་བྱས་ཡོང་དུས་ཙ་ནས་དོན་དེ་ལ་གནས་བསྡད་མཁན་ཅིག་བློ་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་བསྡད་མཁན་ཅིག་ར་འཕྲོད། ཡང་ན་གཞན་ཞིག་ལ་སྐད་ཆ་དྲིས། གཞན་དག་གིས་ད་ག་རང་མཐོང་ཚུལ་གཅིག་པ་ཡོད་དེ་བྱས་སོང་ན། ཨེ་ནི་ཕལ་ཆེར་དེ་འཛིན་པའི་བློ་དེ་ཚད་མ་ཡིན་པ་ཅིག་གཞི་ནས་ཕལ་ཆེར་ཤེས་ཡག་ཅིག་ཡོང་ས་རེད་པ། གང་ལྟར་ད་དེ་ནི་འདྲ་བའི་ཚད་མ་དེ་སྒྲུབ་བྱེད་དེ་ཨེ་ནི་ད་ཐ་སྙད་དུ་རང་མཚན་ཞལ་གྱིས་མི་བཞེས་པ། བརྟེན་ནས་བཏགས་ཙམ་འདོད་པའི་ལུགས་ཀྱི་ཚད་མ་དེ་གཞལ་བྱ་ལ་རག་ལས། གཞལ་བྱ་དེ་ཚད་མ་ལ་རག་ལས། ཚད་མ་ལ་ལྟོས་ནས་གཞལ་བྱ་བཞག་གཞལ་བྱ་ལ་ལྟོས་ནས་ཚད་མ་བཞག་ད་ལྟ་འདི་བཤད་ཡོད། ད་ལུགས་གཞན་གྱིས་ཚད་མ་སྒྲུབ་བྱེད་ལ་ཡང་རང་རིག་ཟེར་ཡ་བཤད་ཡོད་རེད། བྱས་ཙང་ཀ་རང་རིག་ད་ཤེས་པ་དེ་གིས་ཁོ་རང་ཁོ་རང་རིག་དེ་ནས་ཁོ་རང་ཁོ་རང་སྒྲུབ་བསྡད་མཁན་ཅིག་ད་དེ་འདྲ་ཡིན་དུས་ཙང་ནས་འོ་ད་ལུགས་དེ་འགོག་ཡ་གསུངས་རེད། ད་དེ་ནས་རྐྱེན་གཞན་དག་དང་ལྡན་པ་ནི། མཐོང་ཕྱིར་རང་ཉིད་རང་གསལ་ན། གྲུབ་པའི་མིག་སྨན་སྦྱོར་བ་ལས། བུམ་སྟོང་མིག་སྨན་ཉིད་དུ་མིན། ད་འདི་ནས་ཇི་ལྟར་མཐོང་ཐོས་ཤེས་པ་དག་འདིར་ནི་དགག་པར་བྱ་མིན་ཏེ། འདིར་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ལྡོག་བྱ་ཡིན། ཁ་སང་ལུང་འདི་དྲངས་པ་ཡིན་པ། ཇི་མཐོང་ཐོས་ཀྱི་ཤེས་པ་དེ་དགག་གི་ཡོད་མ་རེད། ང་ཚོ་ཉིན་ཞག་གཅིག་གི་འགྲོ་འཆག་ཉལ་འདུག་གི་ཅིག་དོན་དག་དེ་དགག་གི་ཡོད་མ་རེད། ག་རེ་དགག་དགོས་ཟེར་ལབ་པ་ཡིན་ན། སྡུག་བསྔལ་གྱི་རྒྱུར་གྱུར་པ། ཉོན་མོངས་སྐྱེ་ཡག་གི་རྩ་བ། གཏི་མུག་བདེན་འཛིན་དེ་འགོག་གི་ཡོད་རེད། དེ་འགོག་ཡག་དོན་དག་ལ་བདེན་འཛིན་གྱིས་ཇི་ལྟར་བཟུང་བ་ནང་བཞིན་གྱི་ཡུལ་འཛིན་སྟངས་ཀྱི་ཡུལ་དེ་ཡོད་མ་རེད་ཟེར་ནས་དེ་དགག་དགོས་རེད་ཟེར། དེ་རེད། བདེན་པར་རྟོག་པ་ལྡོག་བྱ་ཡིན་ཟེར། ད་དེ་ནས་ཡང་མུ་མཐུད་ནས་སེམས་ལས་གྱུར་པ་གཞན་མིན་ཞིང་། གཞན་མིན་པ་ཡང་མི་རྟག་ན། དངོས་རྣམས་ཇི་ལྟར་དེ་གཞན་མིན། གཞན་མིན་གཞན་ན་དངོས་པོ་མེད། ཇི་ལྟར་སྒྱུ་མ་དེ་མིན་ཡང་། བལྟ་བྱ་དེ་བཞིན་ལྟ་བྱེད་ཡིད། གལ་ཏེ་འཁོར་བ་དངོས་བརྟེན་ཅིང་། དེ་ནི་གཞན་དུ་མཁའ་འདྲར་འགྱུར། དངོས་མིན་དངོས་ལ་བརྟེན་པས་ན། བྱེད་དང་ལྡན་པ་ཇི་ལྟར་འགྱུར། ཁྱོད་ཀྱི་སེམས་ནི་གྲོགས་མེད་པར། གཅིག་པུ་ཉིད་དུ་རྒྱུ་བ་ཡིན། གང་ཚེ་སེམས་ནི་གཟུང་བྲལ་བ། དེ་ཚེ་ཐམས་ཅད་དེ་བཞིན་ཤེས། དེ་ལྟ་ན་ཡང་སེམས་ཙམ་དུ། བརྟགས་ལ་ཡོན་ཏན་ཅི་ཞིག་ཡོད། སྒྱུ་མ་ལྟ་བུར་ཤེས་ན་ཡང་། ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ། གང་ཚེ་སྒྱུ་མའི་བུད་མེད་ལ། དེ་བཞིན་ཡིད་ལ་ཆགས་སྐྱེ་འགྱུར། དེ་ཤེས་པ་ནི་ཤེས་བྱ་ལ། ཉོན་མོངས་བག་ཆགས་མ་སྤངས་པ། དེ་ནི་དེ་མཐོང་བ་ན་སྟེ། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། ད་སྟོང་ཉིད་བག་ཆགས་གོམས་པས་ནི། དངོས་པོའི་བག་ཆགས་སྤོང་འགྱུར་ཞིང་། ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཕྱིས་ནས་སྤོང་བར་འགྱུར། གང་ཚེ་གང་ཞིག་མེད་དོ་ཞེས། བརྟག་བྱའི་དངོས་པོ་མི་དམིགས་པ། དེ་ཚེ་དངོས་མེད་རྟེན་འབྲེལ་བ། བློ་ཡི་མདུན་ན་ཇི་ལྟར་གནས། གང་ཚེ་དངོས་དང་དངོས་མེད་དང་། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མིན་དམིགས་པ་མེད་པར་རབ་ཏུ་ཞི། ཟེར་ནས་ད་གསུངས་དེ་ཡང་དེ་གིས། ད་དཔེར་ན་གཟུགས་སོགས་ཨ་ནི་སྣང་དུས་ཉིད་ནས་དོན་གྱི་ངོས་ནས་ད་ཡོད་པ་ཞིག་སྣང་དེ་ཡང་དེ་ཡོད་མ་རེད་ཟེར། ད་སྣང་བ་ལྟར་དུ་གྲུབ་པ་ཡོད་མ་རེད་ཟེར་ནས་ཐག་བཅད་ཡོང་དུས་ཟེར་ནས་དམིགས་གཏད་ཤེས་ཡོང་འདུག་བ། ད་གཟུགས་སོགས་ལ་དམིགས་པའི་ཆགས་པ་སྐྱེ་ས་དང་བ་སྐྱེ་ས་དེ་མེད་པ་ཆགས། དེ་ནས་གཟུགས་སོགས་རང་བཞིན་གྱིས་སྟོང་བ་དེ་ཨ་ནི་སེམས་ཙམ་པས་གཟུགས་ཀྱི་གནས་ལུགས་དེ་བདེན་པར་གྲུབ་པ་རེད་ཟེར་བ་རེད། བདེན་པ་རེད་ཟེར་བ་རེད། ད་དབུ་མ་པས་གཟུགས་ཀྱི་གནས་ལུགས་ཁོ་ཡང་གཏན་ནས་བཏགས་པ་རེད། བྱས་ཙང་སྟོང་པ་ཉིད་སྟོང་པ་ཉིད་གསུང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་མདོར་ན་སྣང་ཤེས་བདེན་པ་གཉིས་ཆར་གྱི་ཆོས་གང་ཡིན་ན་ཡང་ཐམས་ཅད་ལོ་གཏན་ནས་བཏགས་པ་རེད་མ་གཏོགས་རང་བཞིན་གྲུབ་པས་སྟོང་བ་རེད་དེ་གསུངས། དེ་ལྟར་སྣང་ཤེས་སྲིད་པའི་ཆོས་འདི་ཐམས་ཅད་ལོ་ཨ་ནི་ཁ་སོགས་རེད། སྣང་ཙམ་བརྡ་ཙམ་ཅིག་མ་གཏོགས་དོན་སྟེང་ནས་ཡོད་པ་རྡུལ་ཙམ་ཡང་མེད་པ་ཅིག་ཐག་ཆོད་ནས། དེའི་སྒང་ལ་ཨ་ནི་བློ་རྩེ་གཅིག་ཏུ་གནས་ཡག་གི་གནས་ཆའི་གོམ་པ་ཤུགས་ཤུགས་ཤུགས་ཆེ་རུ་ཕྱིན་ནས་ཡོང་དུས་ཙང་ནས་གཞུག་གུ་ཨ་ནི་ད་གིན་གོང་དུ་ལབ་པ་ནང་བཞིན་སྤྲོས་པའི་ད་གཉིས་སྣང་གི་སྤྲོས་པ། ད་ནང་བཞིན་དོན་སྤྱིའི་སྤྲོས་པ། ཅིག་ཆོས་ཅན་གྱི་སྤྲོས་པ་དེ་ཐམས་ཅད་ལ་འགག་འགྲོ་ཡ་ཅིག་ད་ཨ་ནི་འགག་འགྲོ་ཡ་ཡོང་གི་རེད། དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་ཞི་ཟེར་ཡ་གི་ད་ཡི་གེ་ག་ས། སྤྲོས་པ་ཉེར་ཞི་ཟེར་ཡ་གི། སྤྲོས་པ་ཐམས་ཅད་ཉེ་བར་ཞི་ཞི་བའི་མཚན་ཉིད་ཅན་ད་འདི་བྱུང་བ་ཡིན་པ་རེད། དེའི་ཚེ། ད་འབྲས་བུའི་ས་ལ་ཡང་འབྲས་བུ་མཐར་ཐུག་པའི་ས་ལ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་བསྐོར་བ། དེ་བཞིན་གདུལ་བྱ་སྨོན་ལམ་གྱི། དབང་གིས་རྒྱལ་བའི་སྐུར་སྣང་། དཔེར་ན་ནམ་མཁའ་ལྡིང་གིས་ནི། མཆོད་སྡོང་གྲུབ་ནས་འདས་གྱུར་པ། དེ་འདས་ཡུན་རིང་ལོན་ཡང་དེ། དུག་ལ་སོགས་པ་ཞི་བྱེད་བཞིན། བྱང་ཆུབ་སྤྱོད་པའི་རྗེས་མཐུན་པ། རྒྱལ་བའི་མཆོད་སྡོང་གྲུབ་པ་དང་། བྱང་ཆུབ་སེམས་དཔའ་མྱ་ངན་ལས་འདས་ཀྱང་། དོན་རྣམས་ཐམས་ཅད་མཛད། སེམས་མེད་པ་ལ་ཆོས་འཆད་པས། ཇི་ལྟར་འབྲས་བུ་ལྡན་པར་འགྱུར། གང་ཞིག་ཞུགས་པའམ་མྱ་ངན་ལས། མཚུངས་པ་ཉིད་དུ་ཤས་ཆེ་བ། ཀུན་རྫོབ་བམ་ནི་དེ་ཉིད་དུའང་རུང་། འདི་དེ་འདྲའི་ལུང་ལས་ཡིན། དཔེར་ན་བདེན་པའི་སངས་རྒྱས་ལ། ཇི་ལྟར་འབྲས་བུ་བཅས་པ་བཞིན། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ། གང་ཕྱིར་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས། གལ་ཏེ་ཐེག་ཆེན་མ་གྲུབ་ན། ཁྱོད་ཀྱི་ལུང་ནི་ཇི་ལྟར་འགྲུབ། གང་ཕྱིར་གཉིས་ཀ་ལམ་འདི་འགྲུབ། དང་པོ་ཁྱོད་ལ་འདི་མ་གྲུབ། རྐྱེན་གང་གིས་ནི་དེར་ཡིད་ཆེས། དེ་ནི་ཐེག་ཆེན་ལ་ཡང་མཚུངས། གཞན་ཉིད་འདོད་པས་བདེན་ན་ནི། རིགས་གཅིག་སོང་ཡང་བདེན་པར་འགྱུར། ཐེ་ཚོམ། ཐེག་ཆེན་རྩོད་བཅས་ཕྱིར་ཞེ་ན། ལུང་ལ་མུ་སྟེགས་པ་རྣམས་དང་། ལུང་གཞན་ལ་ཡང་རང་གཞན་དག། རྩོད་བཅས་ཡིན་ཕྱིར་དོར་བྱར་འགྱུར། གལ་ཏེ་བསྟན་རྩ་ག་རེ། བསྟན་རྩ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བ་གནས། སེམས་ནི་དམིགས་དང་བཅས་ན་ནི། མྱ་ངན་འདས་པའང་དཀའ་བ་གནས། ཉོན་མོངས་སྤངས་པས་གྲོལ་ན་དེ། དེ་མ་ཐག་ཏུ་དེར་འགྱུར་རོ། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཅིང་ངེས་པ་ཉིད་ཅེ་ན། སྲེད་འདི་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མིན། ཚོར་བའི་རྐྱེན་གྱིས་སྲེད་པ་ཡིན། ཚོར་བ་དེ་དག་ལ་ཡང་ཡོད། དམིགས་པ་དང་ནི་བཅས་པས་སོ། འགའ་ཞིག་ལ་ནི་གནས་པར་འགྱུར། སྟོང་ཉིད་དང་ནི་བྲལ་བས་སོ། འགག་པ་ལ་ཡང་སྐྱེ་འགྱུར་ཏེ། འདུ་ཤེས་མེད་པས་མྱུར་ཞི། དེས་ན་སྟོང་ཉིད་བསྒོམ་པར་བྱ། ངག་གང་མདོ་སྡེ་ལ་འཇུག་སྟེ། གལ་ཏེ་སངས་རྒྱས་གསུང་འདོད་ན། ཐེག་ཆེན་ཕལ་ཆེར་ཁྱེད་ཅག་གི། མདོ་དང་མཚུངས་འདོད་མིན་ནམ་ཅི། གལ་ཏེ་མ་བརྟགས་གཅིག་གིས་ནི། ཐམས་ཅད་སྐྱོན་དང་བཅས་འགྱུར་ན། མདོ་གསུངས་གཅིག་གིས་ཐམས་ཅད་ནི། རྒྱལ་བས་གསུངས་པ་ཅིས་མ་ཡིན། ངག་གང་འོད་སྲུང་ཆེན་པོ་ལ། སོགས་པའི་གཏི་མུག་མ་གྱུར་པ། དེ་ནི་ཁྱོད་ཀྱིས་མ་རྟོགས་པས། གཟུང་བྱ་མིན་པ་སུ་ཞིག་བྱེད་ཟེར་ནས། ད་འདི་གི་ཨེ་ནི། བདེན་བཞི་མི་རྟག་སོགས་16་མཐོང་བ་ཙམ་གྱིས་ཨེ་ནི་ཐར་པ་ཐོབ་ཐུབ་ཀྱི་མ་རེད། ག་རེ་ཟེར་ལབ་ན། ཨེ་ནི་ཉོན་མོངས་ལ་བདེན་བཞི་ག་སོགས་ད་ཞུ་ས་ནས་ད་གང་ལྟར་ཅིག་བདེན་བཞི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་འདྲའི་གི་གྲངས་ཡིན་དགོས་རེད། གང་ལྟར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པས་དྲངས་པའི་ཉོན་མོངས་ཅིག་ཡིན་དགོས་རེད། དེ་ལ་དམིགས་རྣམ་ཅན་གྱི་ཉོན་མོངས་ཟེར་གསུངས་འདུག་བ། བདེན་འཛིན་གྱི་གྲངས་མ་བདེན་འཛིན་ཕྲ་མོས་དྲངས་པ་མ་གཏོགས་བདེན་འཛིན་དང་མཚུངས་ལྡན་ཕལ་ཆེར་གྲུབ་མེད་ས་རེད། ད་དེ་ནས་བདེན་འཛིན་གྱིས་དྲངས་པའི་ཉོན་མོངས་ཕྲ་མོ་ཅིག་ཡོད་རེད། བདེན་འཛིན་དང་མཚུངས་ལྡན་དུ་འགྲོ་བསྡད་མཁན་ཅིག་རང་བཞིན་གྲུབ་པ་འཛིན་པའི་འཛིན་པ་དང་མཚུངས་ལྡན་དུ་ཕྱིན་བསྡད་པའི་ཉོན་མོངས་ཕྲ་མོ་ཅིག་ཡོད་རེད། དེ་འདྲ་དེ་ཁྱོད་རང་གི་ལུགས་ལྟར་ན་བློ་དོན་མཐུན་རེད་པ། དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་སྐྱེས་པའི་ཨ་ནི་རང་རྒྱུད་མ་ཞི་བར་བྱེད་མཁན་གྱི་ཉོན་མོངས་ལ་ཁྱོད་རང་འདོད་ཀྱི་མ་རེད་པ། བྱས་ཙང་ཀ་དེའི་གཉེན་པོ་ཡོང་གི་མི་འདུག་པ། དེ་བསྡད་པ་ཡིན་ན་སྲེད་པ་སྐྱེ་ཡ། སྡང་བ་སྐྱེ་ཡ་ཡོང་གི་རེད། ད་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས། ཐར་པ་ཐོབ་པ་ལ་ཡང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལྟ་ཅི་སྨོས་ཏེ། ཐར་པ་ཐོབ་པ་མདོར་ན་པའི་ཤེས་སྒྲིབ་སྤོང་བ་ལ་སྟོང་ཉིད་དགོས་པ་ལྟ་ཅི་སྨོས་ཏེ། ཉོན་སྒྲིབ་སྤོང་བ་ལ་ཡང་སྟོང་ཉིད་ཁོ་རྟོགས་དགོས་པ་རེད་ཟེར་གསུངས་པ། རྨོངས་པས་སྡུག་བསྔལ་ཅན་དོན་དུ། ཆགས་དང་འཇིག་ལྟ་ལས་གྲོལ་བ། འཁོར་བར་གནས་པ་འགྲུབ་འགྱུར་བ། འདི་ནི་སྟོང་ཉིད་འབྲས་བུ་ཡིན། དེ་ལྟར་སྟོང་པ་ཉིད་ཕྱོགས་ལ། སུན་འབྱིན་པ་ནི་འཐད་མ་ཡིན། དེས་ན་ཐེ་ཚོམ་མི་ཟ་བར། སྟོང་པ་ཉིད་ནི་བསྒོམ་པར་བྱ། བྱས་ནས་ད་འདི་གི་ཨ་ནི་སྲིད་ཞིའི་མཐའ་གཉིས་ཀ་ལས་གྲོལ་བའི་རྣམ་མཁྱེན་གྱི་གོ་འཕང་ཐོབ་ཡ་དེ་སྟོང་ཉིད་ཀྱིས་བྱེད་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་བྱེད་ཀྱི་ཡོད་རེད། ག་འདྲ་རེད་ཟེར་ན། སྟོང་པ་ཉིད་བསྒོམས་པས་སྲིད་པ་འཁོར་བའི་ད་ག་ཟེར་རེད། མཐའ་ལས་གྲོལ་བར་བྱེད་ཡ། ད་དེ་ནས་རྨོངས་པས་སྡུག་བསྔལ་ཅན་དོན་དུ། ཆགས་དང་ཟེར་དུས་ཙང་ནས་ཨ་ནི་ཆགས་པའི་གཞན་དབང་དུ་གྱུར་པའི་མ་རེད་པ་རེད། ད་བདེན་འཛིན་གྱི་ད་ཆགས་པ་དེའི་དབང་གིས་འཁོར་བ་འཁོར་ཡ། དེའི་གཉེན་པོ་བྱེད་ཡ། འཇིག་མཐའ་ལབ་དུས་ཙམ་ནས་འཁོར་བའི་སྡུག་བསྔལ་ཞི་ཙམ་གྱི་ཞི་བ་ཕྱོགས་གཅིག་པ། དེ་ལས་ཨ་ནི་ཐར་བ་བྱེད་ཡ་དེ། སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཉོན་མོངས་ཟད་རུང་ཡིན་པ་དེ་ཁོ། སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཟེར་བ་ལ་ད། སྟོང་པ་ཉིད་ཀྱི་དོན་ལ་ཡང་གོ་བ་ཡག་པོ་ཆགས་པ་ཡིན་ན། ཨ་ནི་སྟོང་པ་ཉིད་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་ཟད་རུང་ཡིན་པ་དང་བློ་དེ་སྤོང་ཐུབ་ཡ་ཡིན་པ་དེ་ཁོ་ཤེས་ཐུབ་ཡ་ཡིན་དུས། དེའི་གཞན་དབང་དུ་གྱུར་པའི་སེམས་ཅན་ལ་སྙིང་རྗེ་ལྷག་པོ་སྐྱེ་ཐུབ་ཡ། ད་ག་ནང་བཞིན་གྱི་སྟོང་ཉིད་ག་ས་བདེན་འཛིན་གྱིས་བཞག་པའི་བག་ཆགས་ཀྱི་གཉེན་པོར་ད་ཁོ་འགྱུར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྲིད་ཞིའི་མཐའ་ལས་འདས་པའི་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་སྟོང་པ་ཉིད་ཀྱིས་བྱས་པ་རེད། འདི་ནི་སྟོང་ཉིད་འབྲས་བུ་ཡིན། དེ་འདྲ་ཡིན་དུས་ཙང་ནས་སྟོང་པ་ཉིད་ཀྱི་ནི་རྣམ་གཞག་ལ་ཡ། སྟོང་པ་ཉིད་དང་དེ་སྟོན་པའི་ནི་གཞུང་ལ་ཡ། ཨ་ནི་བོད་ཀྱི་ངེས་པར་དུ་གུས་པ་བྱེད་དགོས་བསྟེན་དགོས་གསུངས་ཡིན་པ་རེད། དེ་ནས་ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་འདོད་པས། དེ་ནི་ཇི་ལྟར་སྒོམ་མི་བྱེད། དེ་ལྟར་སྒོམ་བྱེད་སྒོམ་དགོས་ཀྱི་རེད། སྒོམ་དགོས་ཀྱི་རེད། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་སྐྱེ་འགྱུར་ན། སྟོང་ཉིད་སྡུག་བསྔལ་ཞི་བྱེད་པ། དེ་ལ་འཇིགས་པ་ཇི་ལྟར་སྐྱེ། ད་དེ་ནས་གང་ཟག་གི་བདག་མེད་སྒྲུབ་ཀྱི་ཡོད་རེད། ད་དེ་ལ་ང་ཟེར་ནས་ལབ་བསྡད་ཡག་གི་ང་དེ་བཏགས་དོན་བཙལ་ནས། བཏགས་དོན་བཙལ་ནས་ད་ང་དེ་རྙེད་རྒྱུ་མེད་པ་ཆགས་ཡོང་དུས་ཙང་ནས་ང་ཐ་སྙད་དུ་བསྙོན་དུ་མེད་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་བཏགས་དོན་བཙལ་ན་མི་རྙེད། ཐ་སྙད་དུ་བསྙོན་མེད་དུ་ཡོད་པ་ཡིན་དུས་ད་དེའི་སྡོམ་ག་རེ་རྒྱག་དགོས་རེད་ལབ་ན། ད་མིང་རྐྱང་བཏགས་ཡོད་ཙམ་ཡིན་པ་འོས་མེད་ཀྱིས་གྲུབ་ཡོང་གི་ཡོད་རེད། ད་མིང་རྐྱང་བཏགས་ཡོད་ཙམ་ཡིན་པ་འོས་མེད་ཀྱིས་གྲུབ་ནས་ཡོང་དུས་ཙང་ནས་ད་རྣམ་དཔྱོད་ཀྱི་ཐོག་ལ་ཡང་མིང་རྐྱང་བཏགས་ཡོད་ཙམ་ཡིན་པ་ཅིག་གོ་བ་ཞིག་ཆགས། དེ་གོ་བ་ཆགས་པའི་རྗེས་ལ་ང་རང་ཚོ་ལ་ང་ཟེར་ནས་ག་འདྲ་ཆགས་ཀྱི་འདུག་ག་དེ་བལྟས་པ་ཡིན་ན་ཚུགས་ཐུབ། ལྟོས་མེད་རང་དབང་ཅིག་བློ་ལ་ཤར་གྱི་ཡོད་པ་དེ་གསལ་པོ་ཆགས་འདུག་འོ་ད་དེ་ད་ཡོད་ན་ད་གིན་བཙལ་དུས་ཙང་ནས་རྙེད་དགོས་ཡ་དེ་ད་ཁོ་མེད་ཐག་ཆོད་རེད་བསམ་པ་ཞིག་བློ་ལ་ཤར་འདུག་ཨ་ནི་ང་ད་བློ་ལ་ཡང་ང་ཟེར་ཅིག་ཕུང་པོ་ལ་མིན་ངའོ་ཞེས། དེ་ཡི་བདེན་གྲུབ་བཀག་ཙམ་གྱིས་ཟེར་གསུངས་པ་ནང་བཞིན་བྱས་ནས་ཕུང་པོ་བློ་ཡུལ་དུ་ཤར་བའི་སྒོ་ནས་ང་ཟེར་ནས་བློ་ལ་ཆགས་བསྡད་ཡ་དེ་ད་བློ་ལ་ཤར་བ་ནང་བཞིན་གྱི་ང་བྱས་ནས་ཐན་ཐིང་ནས་ཡོད་བསྡད་པ་ད་དེ་གཏན་ནས་མེད་པ་ཅིག་ཐག་ཆོད་ཅིག་སྒོམ་དགོས་ཀྱི་ཡོད་རེད། ད་འདི་གསུང་གི་ཡོད་རེད། གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་ལ་འཇིགས་འགྱུར་ན། བདག་ཉིད་འགའ་ཡང་ཡོད་མིན་པས། འཇིགས་པར་འགྱུར་བ་སུ་ཞིག་ཡིན། སོ་དང་སྐྲ་སེན་བདག་མ་ཡིན། བདག་ནི་རུས་པ་ཁྲག་མ་ཡིན། སྣབས་པའི་བད་ཀན་མ་ཡིན་ཏེ། ཆུ་སེར་དང་ནི་རྣག་ཀྱང་མིན། བདག་ནི་ཞག་དང་རྡུལ་མིན་ཏེ། རྡུལ་མིན་ཏེ། ཀླུ་ཤིང་དག་ཀྱང་བདག་མ་ཡིན། ནང་ཁྲོལ་གཞན་ཡང་བདག་མིན་ཏེ། བདག་ནི་ཕྱི་སའི་གཅིན་མ་ཡིན། ཤ་དང་པགས་པ་བདག་མིན་ཏེ། དྲོད་དང་རླུང་ཡང་བདག་མ་ཡིན། བུ་ག་བདག་མིན་རྣམ་ཀུན་ཏུ། རྣམ་ཤེས་དྲུག་ཀྱང་བདག་མ་ཡིན། ཞེས་པ་དེ་གི་འཇིག་ལྟ་ལྷན་སྐྱེས་ཀྱི་ད་ཞེན་ཡུལ་ཨ་ནི་གང་ཟག་རང་བཞིན་གྱིས་གྲུབ་པ་དེ་མེད་པ་དེ། ད་གང་ལ་དམིགས་ནས་ངའོ་སྙམ་པ་སྐྱེ་ཡ་རེད། ང་དེ་བློ་ལ་སྣང་བ་མེད་ཞིང་གཏན་ནས་མེད་པ་ད་དེ་འགྲུབ་ཀྱི་ཡོད་རེད། བྱས་ཙང་ད་དབུ་མ་འཇུག་པའི་ཚིག་འདི་ཡག་པོ་འདུག་ག་རྣམ་བདུན་གྱིས་དམིགས་གང་དེ་ཇི་ལྟ་བུ། ཡོད་ཅེས་རྣལ་འབྱོར་པས་འདི་ཡོད་མི་རྙེད། དེ་བཞིན་དུ། དེས་དེ་ཉིད་ལའང་བདེ་བླག་འཇུག་འགྱུར་བས་ཟེར་ཙང་ནས། རྣལ་འབྱོར་པས་གང་ཟག་ཟེར་ཡ་དེ་ཕུང་པོ་དང་གཅིག་ཏུ་འདུག་ག་ཕུང་པོ་དང་ཐ་དད་དུ་འདུག་ག་ཕུང་པོ་དང་ཕན་ཚུན་རྟེན་བརྟེན་པ་རེད་འདུག་ག་ལྡན་པ་རེད་འདུག་ག་ཨ་ནི་དབྱིབས་དེ་རེད་འདུག་ག་ཚོགས་པ་དེ་རེད་འདུག་ག་དེ་ཚོ་དཔྱད་ཡོད་པ་ཡིན་ན་ཁྱོན་ནས་ཉན་ཡོད་མ་རེད། རྣམ་བདུན་གྱིས་དམིགས་གང་དེ་ཇི་ལྟ་བུར། ཡོད་ཅེས་རྣལ་འབྱོར་པས་ནི་ཡོད་མི་རྙེད། ང་ཚོ་བློ་ལ་འདི་དང་འདི་ཟེར་ནས་ཕར་ངོས་ནས་ཡོད་པ་འདྲ་བོ། དཔེར་ན་ང་ཟེར་ལབ་ན་ཅིག་ཁོ་ར་ཕུང་པོ་ལ་དབང་བསྒྱུར་མཁན་འདྲ་བོ་ཅིག་ཟེར་ནས་མི་འདུག་ག་ད་ཕུང་པོ་ལ་བརྟེན་ནས་ད་ང་རང་དབང་བ་ཞིག་ཡོད་དེ་ངས་ཕྱི་ལོགས་ལ་ཡང་བཞག་བསྡད་ཡ་ཅིག་ཡོང་གི་འདུག་ག་འོ་ད་དེ་གཉིས་ཡང་ཁྱོན་ནས་ཡོད་མ་རེད། ག་ས་མགོ་དེ། རྣམ་བདུན་གྱིས་དམིགས་གང་དེ་ཇི་ལྟ་བུར། ཡོད་ཅེས་རྣལ་འབྱོར་པས་འདི་ཡོད་མི་རྙེད། ད་ཐ་སྙད་དུ་ད་མ་རྙེད་དུས་ད་ཡོད་སྟངས་ག་རེ་ཟེར་ལབ་ན། དེ་ནི་དེ་ཉིད་དུའམ་འཇིག་རྟེན་དུ། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་དཔྱད་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་བརྟེན་ནས་འདོགས་པ་ཡིན་ཟེར་དུས་ད་ཡོད་སྟངས་དེ་རང་གི་ཡན་ལག་ལ་བརྟེན་ནས་བཏགས་ཙམ་ཞིག་རེད་ཟེར། ད་ཐ་སྙད་ཀྱི་ང་ འཇོག་སྟངས་འདི་རང་གི་ཡན་ལག་ལ་བརྟེན་ནས་བཏགས་ཙམ་ཞིག་པ་ཅིག་ངེས་ཡིན་དུས་ཙང་ནས་རང་གི་ཡན་ལག་ལ་བརྟེན་ནས་བཏགས་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད་ཟེར་ལབ་དུས་དེའི་དེ་ཉིད་ལའང་བདེ་བླག་འཇུག་གྱུར་པས་ཟེར་ཡག་པོ་ཆགས་ཀྱི་འདུག་བ། དེ་གསལ་པོ་རེད་ཤག་ད་དེ་ནས་གྲངས་ཅན་པ་འགོག་ཡ་དེ། གལ་ཏེ་སྒྲ་ཡི་ཤེས་དང་ནི། ཐམས་ཅད་འཛིན་ལ་སྒྲ་འཛིན་འགྱུར། ཤེས་བྱ་མེད་ན་ཅི་རིག་ནས། ཤེས་བྱ་མེད་ན་ཅི་རིག་ནས། གང་གིས་ཤེས་པ་ཞེས་བརྗོད་བྱེད། གལ་ཏེ་ཤེས་མེད་ཤེས་ཡིན། གལ་ཏེ་ཤེས་མེད་ཤེས་ཡིན་ན། ཤིང་ཡང་ཤེས་པར་ཐལ་བར་འགྱུར། དེས་ན་ཤེས་བྱ་ཉིད་ནི་མེད་པར་ཤེས་པ་མེད་ཅེས་ངེས། དེ་ཉིད་ཀྱིས་ནི་གཟུགས་ཤེས་ན། དེ་ཚེ་ཐོས་པའང་ཅི་སྟེ་མིན། གལ་ཏེ་སྒྲ་མེད་ཉིད་ཅེ་ན། དེས་ན་དེ་ཡི་ཤེས་པའང་མེད། སྒྲ་འཛིན་རང་བཞིན་གང་ཡིན་པ། དེ་གཟུགས་འཛིན་པར་ཇི་ལྟར་འགྱུར། གཅིག་ནི་ཕ་དང་བུ་ཉིད་དུ་བརྟགས་ཡིན། ཡང་དག་ཉིད་མིན་ཏེ། འདི་ལྟར་སྙིང་སྟོབས་རྡུལ་དང་ནི། མུན་པ་བུ་མིན་ཕ་ཡང་མིན། དེ་ནི་སྒྲ་འཛིན་དང་ལྡན་པའི། རང་བཞིན་དུ་ནི་མཐོང་མ་ཡིན། གར་མཁན་ལྟ་བུ་ཚུལ་གཞན་གྱིས། དེ་ཉིད་མཐོང་ན་དེ་རྟག་མིན། གལ་ཏེ་ཚུལ་གཞན་དེ་ཉིད་ན། གཅིག་ཉིད་དེ་ནི་དངོས་མེད་གཅིག་གལ་ཏེ་ཚུལ་གཞན་བདེན་མིན་ན། དེ་ཡི་རང་བཞིན་དེ་ཡི་རང་གི་རང་བཞིན་སྨོས། ཤེས་ཉིད་ཅེ་ན་དེ་ལྟ་ན། སྐྱེ་ཀུན་གཅིག་ཏུ་ཐལ་བ་ཡིན། སེམས་པ་སེམས་མེད་དེ་དག་ཀྱང་། གཅིག་འགྱུར་གང་ཕྱིར་ཡུལ་ཉིད་མཚུངས། གང་ཚེ་བྱེ་བྲག་ཕྱིན་ཅི་ལོག་དེ་ཚེ་འདྲ་བའི་བདེན་གང་ཡིན། གྲངས་ཅན་པ་འགོག་ཡ་བྱས། ད་དེ་ནས་མུ་སྟེགས་བྱེ་བྲག་པའི་བདག་འགོག་ཡ་ཡིན་པ་རེད། སེམས་མེད་པ་ཡང་བདག་མིན་ཏེ། སེམས་མེད་ཉིད་ཕྱིར། སེམས་མེད་ཉིད་ཕྱིར་བུམ་སོགས་བཞིན། འོན་ཏེ་སེམས་དང་ལྡན་པའི་ཕྱིར། ཤེས་ན་མི་ཤེས་འཇིག་པར་ཐལ། ཇི་སྟེ་བདག་ལ་འགྱུར་མེད་ན། སེམས་པས་དེ་ལ་ཇི་ལྟར་ཅི་ཞིག་བྱས། དེ་ལྟར་ཤེས་མེད་བྱ་བྲལ་བ། ནམ་མཁའ་བདག་ཏུ་བྱས་པར་འགྱུར། ད་དེ། གལ་ཏེ་བདག་ནི་ཡོད་མིན་ན། ལས་འབྲས་འབྲེལ་བ་རིགས་མིན་ཏེ། ལས་བྱས་ནས་ནི་ཞིག་པས་ན། སུ་ཡི་ལས་སུ་འགྱུར་ཞེ་ན། བྱ་བ་འབྲས་གཞི་ཐ་དད་དང་། དེ་དག་བྱེད་པ་མེད་པ་ཡང་། ཡུ་བུ་གཉིས་ཀ་ལ་གྲུབ་པས། འདིར་རྩོད་དོན་མེད་མ་ཡིན་ནམ། རྒྱུ་ལྡན་འབྲས་བུ་དང་བཅས་ཤིང་། མཐོང་བ་འདི་ནི་སྲིད་མ་ཡིན། ད་གང་ལྟར་བདག་མི་འདོད་ན། ཨེ་ནི་རྒྱུ་འབྲས་ཀྱི་བྱེད་པ་པོའི་རྒྱུ་བྱེད་པ་པོའི་ཨེ་ནི་བདག་དེ་ཨེ་ནི་ད་འབྲས་བུ་མྱོང་ཡ་མེད་བསྡད་པ་དེ་འདྲ་ཆགས་པ་ཡིན་ན་ཨེ་ནི་མ་འཐད་རེད། བྱས་ན་ཡང་བདག་དེ་དཔེར་ན་སྔ་ཕྱི་གཅིག་པའི་བདག་ད་ཡོད་མ་རེད་དེ། ཡིན་ནའི་ད་ག་རེ་ཟེར་དགོས་རེད། བོད་ཀྱི་བདག་རྒྱུན་གཅིག་པ་ཅིག་རྒྱུ་གཅིག་ལ་ནི་བརྟེན་ནས་སུ། བྱེད་པོ་སྤྱོད་པོ་ཞེས་བྱར་བསྟན་ཟེར། ད་ལྟ་ཨེ་ནི་རྒྱུན་ལ་བརྟེན་ནས་ཨེ་ནི་ཤེས་པའི་རྒྱུན་ལ་བརྟེན་ནས་བདག་ཕུང་པོའི་རྒྱུན་ལ་བརྟེན་ནས་བདག་ཞེས་བཏགས་ཀྱི་ཡོད་རེད། བྱས་ཙང་ནས་རྒྱུ་བྱེད་པ་པོ་འབྲས་བུ་སྤྱོད་པ་པོ་ཟེར་ནས་ཐ་སྙད་དུ་མ་བརྟགས་མ་དཔྱད་པའི་ངང་ནས་བཞག་གི་ཡོད་རེད། གསུངས་ཤག་དེ་རེད་མ་གཏོགས་བདག་ཟེར་དེ་ཡང་ཕར་དཔྱད་ནས་རྙེད་དགོས་ཡ་གཅིག་གི་བསམ་བློ་བཏང་ནས་དཔྱད་པ་ཡིན་ན་ཤེས་པ་དེ་བདག་ལ་བཞག་ཤེས་ཀྱི་མ་རེད། ཤེས་པའི་རྒྱུ་ལ་བརྟེན་ནས་བཏགས་པར་བཏགས་ཙམ་རེད་མ་གཏོགས་ཤེས་པའི་སྟེང་ནས་བདག་བཞག་ཤེས་ཀྱི་མ་རེད། འདས་དང་མ་འོངས་པ་ཡི་སེམས། བདག་མིན་དེ་ནི་མེད་པའི་ཕྱིར། འོན་ཏེ་སྐྱེས་སེམས་བདག་ཡིན་ན། དེ་ཞིག་ན་ཡང་བདག་མེད་དོ། བདག་སྙིང་པོ། དཔེར་ན་ཆུ་ཤིང་སྡོང་པོ་དག་ཆ་ཤས་ཕྱེ་ན་འགའ་མེད་པ། དེ་བཞིན་རྣམ་པར་དཔྱད་པ་ཡིས། བཙལ་ན་བདག་ཀྱང་ཡང་དག་མིན། བཏགས་དོན་བཙལ་ན་གང་ཡང་སྣང་ཙམ་དེས་མ་ཟིན་པར་བཏགས་དོན་བཙལ་ན་གང་ཡང་རྙེད་ཡ་ཡོད་མ་རེད། འདི་རང་བཞིན་མེད་པའི་དོན་རེད་མ་གཏོགས་མེད་པའི་དོན་མ་རེད། ད་མེད་པའི་དོན་ག་འདྲ་ཞིག་ལ་བཞག་པ་རེད་ཟེར་ལབ་ན། སྤྱིར་ནི་ཡོད་པའི་དོན་འདི་ནི་ཐ་སྙད་དུ་གྲགས་པ་ཡིན་པ། དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་ཀྱང་མི་གནོད་པ་ཅིག་ལ་ཐ་སྙད་དུ་ཡོད་པ་བཞག་གི་ཡོད་རེད། ད་ཐ་སྙད་དུ་གྲགས་པ་ཡིན་ན་ཡང་། ཐ་སྙད་པའི་ཚད་མ་གཞན་གྱིས་གནོད་ཡོང་མཁན་ཞིག་འདུག་ན་ནི་ཐ་སྙད་དུ་མེད་པ་བཞག་གི་རེད། རེད་བ། ཡང་གྲུབ་མཐས་བཏགས་བཞག་པའི་དོན་འགའ་ཞིག་ཐ་སྙད་པའི་བློས་ག་སོགས་རིགས་པས་གནོད་མི་ཐུབ་ན་ཡང་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་གནོད་ཡོང་གི་རེད། ས་དེ་འདྲ་ཡིན་དུས་ཐ་སྙད་དུ་ཡོད་པ་དེ་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་མི་གནོད་པ་ཅིག་དགོས་ཀྱི་རེད། དེ་འདྲ་གསུངས་རེད། དེ་རྗེ་རིན་པོ་ཆེ་གི་ལེགས་བཤད་ཞིབ་པོ་རེད་ཤག་ད་དེ་ནས་གལ་ཏེ་སེམས་ཅན་ཡོད་མིན་ན། སུ་ལ་སྙིང་རྗེ་བྱ་ཞེ་ན། འབྲས་བུའི་དོན་དུ་ཁས་བླངས་པ། རྨོངས་པས་བཏགས་པ་གང་ཡིན་པའོ། སེམས་ཅན་མིན་འབྲས་སུ་ཡི་ཡིན། བདེན་ཏེ་འོན་ཀྱང་རྨོངས་ལས་འདོད། སྡུག་བསྔལ་ཉེ་བར་ཞི་འདོད་ན། འབྲས་བུའི་ཕུང་པོ་ལྡོག་མི་བྱ། སྡུག་བསྔལ་རྒྱུ་ཡི་ང་རྒྱལ་གྱིས། བདག་ཏུ་རྨོངས་པས་འཕེལ་བར་འགྱུར། དེ་ལས་ཀྱང་ལྡོག་མེད་ཅེ་ན། བདག་མེད་འགོག་པ་མཆོག་ཡིན་ནོ། ད་འདི་གིས་ཨ་ནི་བདག་མེད་ན། ང་ཟེར་ངའམ་གང་ཟག་མེད་ན་ཨ་ནི་གང་ཟག་གཞན་ཡོང་གི་མ་རེད། གང་ཟག་གཞན་མེད་ན་ད་ལྟ་ང་ཚོ་གོང་དུ་ཨ་ནི་སྙིང་རྗེ་སྒོམ་ཡག་གལ་ཆེན་པོ་ཆགས་ཡོད་གསུངས་བསྡད་ཡག་གི་སྙིང་རྗེ་སུ་ལ་བྱེད་དགོས་རེད། དེ་ཡིན་དུས་ཙང་ནས་ད་གཞན་སེམས་ཅན་ཚོ་ཡང་བདག་ནང་བཞིན་བྱས་ནས་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་གིས་ སེམས་ཅན་ཡོད་རེད། ཡོད་སྟངས་འདི་ཐ་སྙད་དུ་གྲགས་ཙམ་མིང་ཙམ་བཏགས་ཙམ་ཞིག་རེད། འོ་འདི་གསུངས་ཡིན་པ་རེད། ད་ཆོས་ཀྱི་བདག་མེད་སྒོམ་ཡག་ཡིན་པ་རེད། ཆོས་ཀྱི་བདག་མེད་སྒོམ་ཡག་དེ་ཡ། ལུས་དྲན་པ་ཉེར་བཞག་བྱས་ནས་ལུས་རང་བཞིན་གྱིས་མེད་པར་སྒྲུབ་ཡག་ཚོར་བ་རང་བཞིན་མེད་པར་སྒྲུབ་ཡག་ཨ་ནི་སེམས་རང་བཞིན་མེད་པར་སྒྲུབ་ཡག་ཆོས་རང་བཞིན་མེད་པར་སྒྲུབ་ཡག་དེ་གསུངས་རེད། ད་ཐོག་མར། ལུས་ནི་རྐང་པ་མཇིང་པ་མིན། བརླ་དང་སྐེད་པའང་ལུས་མ་ཡིན། ལྟོ་དང་རྒྱབ་ཀྱང་ལུས་མིན་ཏེ། བྲང་དང་དཔུང་པའང་ལུས་མ་ཡིན། རྩིབ་ལོགས་ལག་པའང་ལུས་མིན་ཏེ། མཆན་ཁུང་ཕྲག་པའང་ལུས་མ་ཡིན། ནང་ཁྲོལ་རྣམས་ཀྱང་དེ་མིན་ལ། མགོ་དང་མགྲིན་པའང་ལུས་མིན་ལ། འདི་ལ་ལུས་ནི་གང་ཞིག་ཡིན། ད་ང་ཡི་ལུས་ཟེར་ནས་ཆགས་བསྡད་ཡ། གཅེས་པོ་བྱེད་ཡ་ལུས་ཟེར་ནས་བློ་ལ་ཡ། ལིང་ངེ་ཟེར་བློ་ལ་ཤར་བསྡད་ཡ་དེ། ལྟ་དུས་ཙམ་ན་སྣང་ཙམ་དེ་མ་ཟད་པར་ལྟ་དུས་ཙམ་ན་ལུས་ཟེར་ལ་ག་བ་ཟེར་བ་ཟེར་ན་ཡང་རྙེད་ཡ་མེད་པ་ཅིག་འདི་ལ་ལུས་ནི་གང་ཞིག་ཡིན། གལ་ཏེ་ལུས་འདི་ཐམས་ཅད་ལ། ཕྱོགས་རེ་ཡིས་ནི་གནས་གྱུར་མོད། ཆ་རྣམས་ཆ་ལ་གནས་གྱུར་མོད། དེ་རང་ཉིད་ནི་གང་ལ་གནས། གལ་ཏེ་བདག་ཉིད་ཀུན་གྱི་ལུས། ལག་སོགས་རྣམས་ལ་གནས་ན་ནི། ལག་སོགས་དེ་དག་ཇི་སྙེད་པ། དེ་སྙེད་ཀྱིས་ནི་ལུས་སུ་འགྱུར། ཕྱི་དང་ནང་དུ་ལུས་མེད་ན། ཇི་ལྟར་ལག་སོགས་ལ་ལུས་ཡོད། ལག་སོགས་རྣམས་ལས་གཞན་མེད་ན། དེ་ནི་ཇི་ལྟར་ཡོད་པ་ཡིན། དེས་ན་ལུས་མེད་ལག་སོགས་ལ། རྨོངས་པ་ཡིས་ནི་ལུས་བསླུར་འགྱུར། དབྱིབས་སུ་བཀོད་པའི་ཁྱད་པར་གྱིས། ཐོ་ཡོར་ལ་ནི་མི་བསླུ་བཞིན། ཇི་སྲིད་རྐྱེན་སོགས་དེ་སྲིད་དུ། ལུས་ནི་སྐྱེས་བུ་ལྟ་བུར་སྣང་། དེ་བཞིན་ཇི་སྲིད་ལག་སོགས་ལ། དེ་ཡོད་དེ་སྲིད་དེ་ལུས་སྣང་། དེ་བཞིན་སོར་མོའི་ཚོགས་ཡིན་ཕྱིར། ལག་པའང་གང་ཞིག་ཡིན་པར་འགྱུར། དེ་ཡང་ཚིགས་ཀྱི་ཚོགས་ཡིན་ཕྱིར། ཚིགས་ཀྱང་རང་གི་ཆ་ཕྱེ་བས། ཆ་ཡང་རྡུལ་དུ་ཕྱེ་བས་ཏེ། རྡུལ་དེའང་ཕྱོགས་ཆའི་དབྱེ་བ་ཡིས། ཕྱོགས་དབྱེའང་ཆ་ཤས་དང་བྲལ་ཕྱིར། མཁའ་བཞིན་དེ་ན་རྡུལ་ཡང་མེད། དེ་ལྟར་རྨི་ལམ་བཏགས་དོན་དཔྱད་ན་ད་གཟུགས་ཕྲ་མོ་པོ་དང་གཟུགས་ཕྲ་མོ་དེ་ཕར་དཔྱད་པ་ཡིན་ན་ཨེ་ནི་ད་ཡལ་འགྲོ་ཡ་ལ་མ་གཏོགས་ད་མེད་པ་རེད། ད་གཟུགས་ཅན་གྱི་ཆོས་ལ་ཡང་དཔྱད་ན་འོ་ད་ཕར་ཆ་ཆེན་ཆ་ཅན་མ་གཏོགས་མེད་པ་རེད། དེ་ཕར་ཕྱེ་ཡིན་དུས་ཙ་ནས་མཐར་པའི་གཟུགས་རྡུལ་ཕྲ་མོ་ལ་ཐུག་སྟེ་རྡུལ་ཕྲ་མོ་དེ་ཡང་ཕར་ཕྱོགས་ཆའི་དབྱེ་བ་ཕྱེ་དུས་ཙ་ནས་མཐར་ཡལ་འགྲོ་ཡ་ཅིག་མ་གཏོགས། འདི་རེད་སྙིང་པོ་འདི་རེད་ཟེར་རྙེད་རྒྱུ་མེད་དེ་ཅིག་དེ་བཞིན་དུ་ཤེས་པ་སྐད་ཅིག་ཆ་མེད་ཟེར་ནས་གྲུབ་མཐའ་འོག་མ་ཁ་ཤས་ཀྱིས་འདོད་ཀྱི་ཡོད་རེད་དེ། ད་ཤེས་པ་ཟེར་དེ་ཁོ་རྒྱུན་ལ་བརྟེན་ནས་ཁོ་བཞག་གི་ཡོད་རེད། རྒྱུན་ཅན་རེད་ཤེས་པ། རྒྱུན་གྱི་ཆ་ཡོད་རེད། ད་འདི་རང་བྱས་ཡིན་དུས་ཙང་ནས་ད་དཔེར་ན་དབང་པོའི་ཤེས་པ་དང་ཨ་ནི་ག་ཚོད་རེད་ཁོ་གི་ཤེས་པ་ད་ཆ་མང་པོ་འདུག་བ། ཨ་ནི་ཡིད་བློ་ཕྲ་མོའི་སྒང་ལ་བཤད་པ་ཡིན་ན་ཁོ་ཆ་མང་པོ་ཡོད་རེད། ཐ་མལ་པའི་འོད་གསལ་གྱི་ཤེས་པ་ལ་བརྩི་བ་ཡིན་ན་ཁོ་ཆ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོ་ཆ་ལ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་ཆ་ཅན་ཤེས་པ་རང་མཚན་པ་ཞིག་འདི་རེད་ཟེར་ནས་ཡང་བཞག་ཡ་མེད་དེ། ད་འདི་ཐོག་ནས་དཔྱད་པ་རེད། ད་དེ་ནས་ཚོར་བ་དྲན་པ་ཉེར་བཞག་ཞིག་ཡོད་རེད། ད་ཚོར་བ་བདེན་མེད་སྒྲུབ་ཀྱི་འདུག་ག་ཚོར་བ་བདེན་མེད་སྒྲུབ་ཡ། ཚོར་བའི་རྒྱུ་རེག་པ་བདེན་མེད་སྒྲུབ་ཡ་འདི་མཚུངས་རེད། སྡུག་བསྔལ་དེ་ཉིད་དུ་ཡོད་ན། ཅི་སྟེ་རེག་པ་ལ་མི་གནོད། བདེ་ན་མྱ་ངན་གདུང་སོགས་ལ། ཞིམ་སོགས་ཅི་སྟེ་དགའ་མི་བྱེད། སྟོབས་དང་ལྡན་པས་ཟིལ་གནོན་ཕྱིར། གལ་ཏེ་དེ་མྱོང་མ་ཡིན་ན། གང་ཞིག་ཉམས་མྱོང་བདག་ཉིད་མིན། དེ་ཚེ་ཚོར་བ་ཞི་ལྡན་ཡིན། སྡུག་བསྔལ་ཕྲ་མོ་ཉིད་དུ་ཡོད། འདི་ཡི་རགས་པ་བསལ་མིན་ནམ། དེ་ནི་དེ་ལས་གཞན་འགའ་ཙམ། ཞེ་ན་ཕྲ་ཉིད་དེ་ཡང་དེས། གལ་ཏེ་འགལ་རྐྱེན་སྐྱེས་པས་ན། སྡུག་བསྔལ་སྐྱེས་པ་མིན་ན་ནི། ཚོར་བ་རྟོག་པ་མངོན་ཞེན་ཉིད། ཡིན་ཞེས་བྱ་བ་གྲུབ་མིན་ནམ། དེ་ཉིད་ཕྱིར་ན་འདི་ཡི་ནི། གཉེན་པོ་རྣམ་དཔྱད་འདི་བསྒོམ་སྟེ། རྣམ་དག་ཞིང་ལས་བྱུང་བ་ཡི། བསམ་གཏན་རྣལ་འབྱོར་པ་ཡིས་ཟད། ད་རེག་པའི་རྐྱེན་གྱིས་ཚོར་བ་སོང་བ་ཡིན་དུས་ཙང་ནི་རེག་པ་འགོག་པ་རེད། གལ་ཏེ་དབང་རྟུལ་བར་བྱས་ན། དེ་དག་གང་དུ་ཕྲད་པར་འགྱུར། བར་མེད་ན་ཡང་གཅིག་ཉིད་དེ། གང་ཞིག་གང་དུ་ཕྲད་པར་འགྱུར། རྡུལ་ཕྲན་རྡུལ་ཕྲན་ལ་འཇུག་མེད། དེ་ནི་སྐབས་མེད་མཉམ་པ་ཡིན། མ་ཞུགས་པ་ལ་འདྲེས་མེད་ཅིང་། མ་འདྲེས་པ་ལ་ཕྲད་པ་མེད། ཆ་མེད་པ་ལའང་ཕྲད་པ་ཞེས། བྱ་བ་ཞིག་ལ་འཐད་པར་འགྱུར། ཕྲད་པ་དང་ནི་ཆ་མེད་པ། གལ་ཏེ་མཐོང་ན་བསྟན་པར་གྱིས། རྣམ་ཤེས་ལུས་མེད་པ་ལ་ནི། ཕྲད་པ་འཐད་པ་མ་ཡིན་ཉིད། ཚོགས་པའང་དངོས་པོ་མེད་ཅེས་ཏེ། སྔར་ནི་ཇི་ལྟར་རྣམ་དཔྱད་བཞིན། དེ་ལྟར་རེག་པ་ཡོད་མིན་ན། ཚོར་བ་གང་ལས་བྱུང་བར་འགྱུར། ངལ་འདི་ཅི་ཡི་དོན་དུ་ཡིན། གང་གིས་གང་ལ་གནོད་པར་འགྱུར། གང་ཚེ་ཚོར་ཕུང་འགའ་མེད་ཅིང་། ཚོར་བའང་ཡོད་པ་མ་ཡིན་པ། དེ་ཚེ་གནས་སྐབས་འདི་མཐོང་ནས། སྲེད་པ་ཅི་ཕྱིར་ལྡོག་མི་འགྱུར། མཐོང་བའམ་ནི་རེག་པ་ཡང་། རྨི་ལམ་སྒྱུ་འདྲའི་བདག་ཉིད་ཀྱིས། སེམས་དང་ལྷན་ཅིག་སྐྱེས་པའི་ཕྱིར། ཚོར་བ་དེ་ཡིས་མཐོང་མ་ཡིན། སྔར་དང་ཕྱི་མར་སྐྱེས་པས་ཀྱང་། དྲན་པར་འགྱུར་གྱི་མྱོང་མ་ཡིན། རང་གི་བདག་ཉིད་མྱོང་མིན་ལ། གཞན་དག་གིས་ཀྱང་མྱོང་མ་ཡིན། ཚོར་ཕུང་འགའ་ཡང་ཡོད་མིན་ཏེ། དེས་ན་ཚོར་བ་དེ་ཉིད་མིན། དེ་ལྟར་བདག་མེད་ཚོགས་འདི་ལ། འདི་ཡིས་ཅི་སྟེ་གནོད་པར་བྱེད། ད་དེ་ནས་སེམས་དྲན་པ་ཉེར་བཞག་ཡིད་ནི་དབང་རྣམས་ལ་མི་གནས། གཟུགས་སོགས་ལ་མིན་བར་ནའང་མིན། ནང་ནའང་སེམས་མིན་ཕྱི་མིན་ཞིང་། གཞན་དུ་ཡང་ནི་རྙེད་མ་ཡིན། གང་ཞིག་ལུས་མིན་གཞན་དུ་མིན། འདྲེས་མིན་ལོགས་སུའང་དགར་མེད་པ། དེ་ནི་ཅུང་ཟད་མིན་དེ་ཕྱིར། སེམས་ཅན་རང་བཞིན་མྱ་ངན་འདས། ད་ཕལ་ཆེར་ཤེས་པ་དབང་ཤེས་བརྩི་གི་མི་འགྲོ། ཤེས་བྱ་ལས་སྔར་ཤེས་ཡོད་ན། དེ་ནི་ཅི་ལ་དམིགས་ནས་སྐྱེ། ཤེས་དང་ཤེས་བྱ་ལྷན་ཅིག་ན། དེ་ནི་ཅི་ཞིག་དམིགས་ནས་སྐྱེ། དེ་ནི་ཅི་ལ་དམིགས་ནས་སྐྱེ། འོན་ཏེ་ཤེས་བྱའི་ཕྱིས་ཡོད་ན། དེ་ཚེ་ཤེས་པ་གང་ལས་སྐྱེ། ད་དེ་ནས་ཆོས་དྲན་པ་ཉེར་བཞག་ དེ་ལྟར་ཆོས་རྣམས་ཐམས་ཅད་ཀྱི། སྐྱེ་བ་རྟོགས་པར་འགྱུར་མ་ཡིན། ད་དེ་ནས། གལ་ཏེ་དེ་ལྟར་ཀུན་རྫོབ་ནི། དེ་ལ་དེ་ཉིད་ག་ལ་ཡོད། དེ་ཡང་ཀུན་རྫོབ་གཞན་གྱིས་ནི། སེམས་ཅན་མྱ་ངན་ག་ལ་གནོད། འདི་ནི་གཞན་སེམས་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ། ཕྱིས་སུ་ངེས་ན་དེ་ཡོད་དེ། མེད་ན་ཀུན་རྫོབ་མེད་པ་ཉིད། རྟོག་དང་བརྟག་པ་སྦྱར་བ་དང་། གཉིས་པོ་ཕན་ཚུན་བརྟེན་པ་ཡིན། ཇི་ལྟར་གྲགས་པ་ལ་བརྟེན་ནས། རྣམ་པར་དཔྱད་པ་ཐམས་ཅད་བརྗོད། གང་ཚེ་རྣམ་པར་ཤེས་པ་ཡིས། རྣམ་དཔྱོད་ཀྱིས་ནི་དཔྱོད་བྱེད་ན། དེ་ཚེ་རྣམ་དཔྱོད་དེ་ཡང་ནི། རྣམ་དཔྱོད་ཕྱིར་ན་ཐུག་པ་མེད། དཔྱད་བྱ་རྣམ་པར་དཔྱད་བྱས་ན། རྣམ་དཔྱོད་ལ་ནི་རྟེན་ཡོད་མིན། རྟེན་མེད་ཕྱིར་ན་མི་སྐྱེ་སྟེ། དེ་ཡང་མྱ་ངན་འདས་པར་བརྗོད། གང་གིས་བརྟགས་ན་འདི་ཉིད་དེ། དེ་ཉིད་ཤིན་ཏུ་དཀའ་བ་ནི། གལ་ཏེ་ཤེས་དབང་ལས་དོན་གྲུབ། ཤེས་ཡོད་ཉིད་ལ་རྟེན་ཅི་ཡོད། འོན་ཏེ་ཤེས་བྱ་ལས་ཤེས་གྲུབ། ཤེས་བྱ་ཡོད་ལ་རྟེན་ཅི་ཡོད། དེ་སྟེ་ཕན་ཚུན་དབང་གིས་ཡོད། གཉིས་ཀ་ཡང་ནི་མེད་པར་འགྱུར། གལ་ཏེ་བུ་མེད་ཕ་མེད་ན། བུ་ཉིད་གང་ལས་བྱུང་བ་ཡིན། བུ་མེད་པ་ནི་ཕ་མེད་པ། དེ་བཞིན་དེ་ཉིད་མེད་པ་ཉིད། མྱུ་གུ་ས་བོན་ལས་སྐྱེས་ཤིང་། ས་བོན་དེ་ཉིད་ཀྱིས་རྟོགས་བཞིན། ཤེས་བྱ་ལས་སྐྱེས་ཤེས་པ་ཡིས། དེ་ཡོད་པ་ནི་ཅིས་མི་རྟོགས། མྱུ་གུ་ལས་གཞན་ཤེས་པ་ཡིས། ས་བོན་ཡོད་ཅེས་རྟོགས་འགྱུར་ན། གང་ཕྱིར་ཤེས་བྱ་དེ་རྟོགས་པར། ཤེས་པ་ཡོད་ཉིད་གང་ལས་རྟོགས། བྱས་ནས་འོ་ད་འདི་ཡི་ག་ས་དེ། ད་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པའི་དོན་དེ་བཀག་པ་རེད། མ་བརྟགས་མ་དཔྱད་པའི་དོན་དེ་ཡོད་རེད། གཞན་དག་ད་ག་རེད། དོན་དག་སྙིང་པོ་དེ་འདྲ་ཞིག་རེད། ད་དེ་ནས་དེའི་གཞུག་གུ་ཨེ་ནི། རྡོ་རྗེ་གཟེགས་མའི་གཏན་ཚིགས། རྒྱུ་ལ་སྤྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ད་འདི་གསུངས་ཡོད་རེད། ད་གིན་རྟགས་དེ་ངོ་བོ་ལ་སྤྱོད་པའི་གཏན་ཚིགས་སུ་རེད་འདུག་ག་ད་དེ་ནས་མར་རྒྱུ་ལ་སྤྱོད་པའི་གཏན་ཚིགས་ཡིན་པ་རེད། རྒྱུ་ཟེར་ཡ་དེ། རྒྱུས་འབྲས་བུ་སྐྱེད་ཟེར་ཡ་དེ། བདག་ལས་སྐྱེས་པ་རེད། གཞན་ལས་སྐྱེས་པ་རེད། རྒྱུ་མེད་ལས་སྐྱེས་པ་རེད། གཉིས་ཀ་ལས་སྐྱེས་པ་རེད་ཟེར་དེ་བཀག་ཡོད་པ་རེད། དེས་ན། སྣང་ཙམ་གྱི་རྟེན་འབྲེལ་བཏགས་ཡོད་ཀྱི་སྐྱེ་བ་བཞག་ན་འགྲིག་ཡོད་རེད། མ་བརྟགས་མ་དཔྱད་པའི་ངང་ནས་བཞག་བཞག་ན། ད་ཅི་ཡང་ད་སྐྱེ་བ་ཟེར་ཡ་དེ་བདག་ལས་སྐྱེས་པ་འདུག་ག་གཞན་ལས་སྐྱེས་ཀྱི་འདུག་ག་ག་འདྲས་སྐྱེས་འདུག་ག་ཟེར་དཔྱད་པས་རྙེད་ཡ་མེད་དེ། ཁོ་དོན་དམ་དཔྱོད་བྱེད་ལ་སོང་བ་རེད། དེ་འདྲ་བྱས་ན་རྙེད་རྒྱུ་མེད་དེ་རེད། འོ་ད་འདི་གསུང་གི་ཡོད་རེད། རྒྱུ་མེད་ལས་སྐྱེ་བ་འགོག་ཡ་ཁ་སང་ཞུ་ཡ་དེ་རེད། རེ་ཞིག་འཇིག་རྟེན་མངོན་སུམ་གྱིས། རྒྱུ་རྣམས་ཐམས་ཅད་མཐོང་བ་ཡིན། པདྨའི་སྡོང་བུ་སོགས་ཡང་ནི། རྒྱུ་ཡི་དབྱེ་བས་སྐྱེས་པ་ཡིན། རྒྱུ་ཡིས་གང་གིས་བྱས་ཤེ་ན། སྔར་གྱི་རྒྱུ་ཡི་ཉིད་ལས་སོ། ཅིའི་ཕྱིར་རྒྱུ་ཡིས་འབྲས་སྐྱེད་ནུས། སྔར་གྱི་རྒྱུ་ཡི་མཐུ་ཉིད་ལས། ད་དེ་ནས་ད་མུ་སྟེགས་པའི་འདོད་པ། ཨ་ནི་རྟག་པ་རང་བྱུང་གི་སྐྱེས་བུས་ད་བྱས་པ་དེ་འགོག་གི་ཡོད་རེད། དབང་ཕྱུག་འགྲོ་བའི་རྒྱུ་ཡིན་ན། རེ་ཞིག་དབང་ཕྱུག་གང་ཡིན་སྨོས། འབྱུང་རྣམས་ཞེ་ན་དེ་ལྟ་མིན། མིང་ཙམ་ལ་ནི་ཅི་ཞིག་ངེས། འོན་ཀྱང་ས་སོགས་དུ་མ་དང་། མི་རྟག་གཡོ་མེད་ལྷ་མིན་བཞིན། འགོག་བྱ་ཉིད་དང་མི་གཙང་བས། དེ་ནི་དབང་ཕྱུག་ཉིད་མ་ཡིན། དབང་ཕྱུག་མཁའ་མིན་གཡོ་མེད་ཕྱིར། བདག་མེད་སྔར་ནས་བཀག་ཟིན་ཕྱིར། སྲ་མིན་པ་ཡི་བྱེད་པོ་ཡང་། སྲ་མིན་བརྗོད་པས་ཅི་ཞིག་བྱ། དེ་སྐྱེས་འདོད་པའང་གང་ཞིག་ཡིན། བདག་ནའང་དེ་དང་ས་སོགས་དང་། དབང་ཕྱུག་ངོ་བོའང་རྟག་མིན་ནམ། ཤེས་པ་ཤེས་བྱ་ལས་སྐྱེས་དང་། ཐོགས་མེད་བདེ་སྡུག་ལྷས་ལས་ཡིན། དེ་བས་གང་ཞིག་སྐྱེས་པ་སྨོས། ད་དེ་ནས་རྒྱུ་ལ་ཐོག་མ་ཡོད་མིན་ན། འབྲས་བུའི་ཐོག་མ་ག་ལ་ཡོད། རྟག་ཏུ་ཅིའི་ཕྱིར་བྱེད་མིན་ཏེ། དེ་ནི་གཞན་ལ་ལྟོས་པ་མིན། དེས་བྱས་མིན་ཞེས་ཡོད་མིན་ན། དེ་འདི་གང་ལ་ལྟོས་པ་ཡིན། གལ་ཏེ་ལྟོས་ན་ཚོགས་པ་ཉིད། རྒྱུ་ཡིན་འགྱུར་གྱི་དབང་ཕྱུག་མིན། ཚོགས་ན་མེད་ཀྱི་དབང་མེད་ཕྱིར། དེ་མེད་པ་ནི་སྐྱེ་དབང་མིན། གལ་ཏེ་དབང་ཕྱུག་མི་འདོད་བཞིན། བྱེད་ན་གཞན་གྱི་དབང་དུ་ཐལ། འདོད་ནའང་འདོད་ལ་རག་ལས་འགྱུར། བྱེད་ན་དབང་ཕྱུག་ག་ལ་ཡིན། ད་དེ་ནས་མུ་སྟེགས་བྱེ་བྲག་པ། རྡུལ་ཕྲན་རྟག་པས་རྒྱུ་བྱས་ནས་ད་སྐྱེ་བར་འདོད་པ་དེ་འགོག་པ་ཡིན། གང་དག་རྡུལ་ཕྲན་རྟག་སྨྲ་བ། དེ་དག་ཀྱང་ནི་སྔར་དོར་ཟིན། ད་དེ་ནས་གྲངས་ཅན་པའི་འདོད་པ་འགོག་ཡ། གཙོ་བོ་རྟག་པར་འགྲོ་བ་ཡི། རྒྱུ་ཡིན་པར་ནི་གྲངས་ཅན་འདོད། སྙིང་སྟོབས་རྡུལ་ཙམ་མིན་པ་ཞིག། བྱ་བའི་ཡོན་ཏན་མཉམ་གནས་ནི། གཙོ་བོ་ཞེས་བྱར་རབ་བརྗོད་དེ། མི་མཉམ་འགྲོ་བ་ཡིན་པར་བརྗོད། གཅིག་ལ་རང་བཞིན་གསུམ་ཉིད་ནི། རིགས་མིན་དེ་ན་དེ་ཡོད་མིན། དེ་བཞིན་ཡོན་ཏན་ཡོད་མིན་ཏེ། དེ་ཡང་སོ་སོ་རྣམ་གསུམ་ཕྱིར། ཡོན་ཏན་མེད་ན་སྒྲ་སོགས་ཀྱང་། ཡོད་ཉིད་བཞིན་དུ་རྒྱང་རིང་། གསེར་མིན་གོས་ལ་སོགས་པ་ལ། དེ་སོགས་ཡོད་པ་སྲིད་པའང་། དངོས་རྣམས་དེ་རྒྱུའི་རང་བཞིན་ན། དངོས་པོ་རྣམ་དཔྱད་ཟིན་མིན་ནམ། ཁྱོད་ཀྱི་རྒྱུ་ཡང་བདེ་སོགས་ཉིད། དེ་ལས་སྣམ་སོགས་འབྱུང་བའང་མེད། སྣམ་སོགས་ལས་ནི་བདེ་སོགས་ཡིན། དེ་མེད་ཕྱིར་ན་བདེ་སོགས་མེད། བདེ་སོགས་རྟག་པ་ཉིད་དུ་ཡང་། ནམ་ཡང་དམིགས་པ་ཡོད་མ་ཡིན། བདེ་སོགས་གསལ་བ་ཡོད་ཉིད་ན། མྱོང་བ་ཅི་ཕྱིར་འཛིན་མ་ཡིན། དེ་ཉིད་ཕྲ་མོར་གྱུར་ན་དེ། རགས་དང་ཕྲ་བའང་ཇི་ལྟར་ཡིན། རགས་པ་དོར་ནས་ཕྲ་འགྱུར་བས། ཕྲ་རགས་དེ་དག་མི་རྟག་ཉིད། དེ་བཞིན་དངོས་པོ་ཐམས་ཅད་ནི། མི་རྟག་ཉིད་དུ་ཅིས་མི་འདོད། རགས་པ་དེ་ལས་གཞན་མིན་ན། བདེ་བ་གསལ་བ་མི་རྟག་ཉིད། གལ་ཏེ་མེད་པ་འགའ་ཡང་ནི། སྐྱེ་མིན་མེད་ཕྱིར་ཞེས་འདོད་ན། གསལ་བ་མེད་པར་སྐྱེ་བ་ནི། ཁྱོད་མི་འདོད་ཀྱང་གནས་པ་ཉིད། བདག་སྐྱེ་འགོག་ཡ་ཡིན་ཟེར་ན། གལ་ཏེ་རྒྱུ་ལ་འབྲས་གནས་ན། ཟན་ཟ་མི་གཙང་ཟ་བ་ཉིད། རས་ཀྱི་རིན་གྱིས་རས་བལ་གྱི། ས་བོན་ཉོས་ལ་བགོ་བར་གྱིས། འཇིག་རྟེན་རྨོངས་པས་མ་མཐོང་ན། དེ་ཉིད་ཤེས་ཀྱི་བཞག་དེ་ཉིད། ཤེས་ཀྱི་འཇིག་རྟེན་ལ་ཡང་ནི། ཡོད་པ་ཕྱི་དེར་མཐོང་མ་ཡིན། འཇིག་རྟེན་ཚད་མ་ཉིད་ཡིན་ན། གསལ་བར་མཐོང་བའང་བདེན་མ་ཡིན། གལ་ཏེ་ཚད་མ་ཚད་མིན་ན། དེ་གཞན་བརྫུན་པའང་མི་འགྱུར་རམ། དེ་ཉིད་མཐོང་ན་སྟོང་པ་ཉིད། བསྒོམ་པ་དེ་ཕྱིར་མི་འཐད་ཉིད། བརྟགས་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན། དེ་ཕྱིར་བརྫུན་པའི་དངོས་གང་ཡིན། དེ་ཡི་དངོས་མེད་གསལ་བར་བརྫུན། དེས་ན་རྨི་ལམ་བུ་བཞིན་ལ། བདེན་མེད་སྙམ་པའི་རྣམ་རྟོག་ནི། དེ་ཡི་རྣམ་པར་རྟོག་པ་ཡི། གེགས་ཡིན་དེ་ཡང་བརྫུན་པ་ཡིན། དེ་བས་དེ་དག་རྣམ་དཔྱད་པས། འགའ་ཡང་རྒྱུ་མེད་ཡོད་མ་ཡིན། སོ་སོ་བའང་འདུས་པ་ཡི། རྐྱེན་རྣམས་ལ་ཡང་གནས་མ་ཡིན། གཞན་ནས་འོང་བ་མ་ཡིན་ལ། གནས་པ་མ་ཡིན་འགྲོ་མ་ཡིན། ཅེས། ད་དེ་ནི་རྟེན་འབྲེལ་གྱི་གཏན་ཚིགས་གསུངས་པ་རེད། རྨོངས་པས་བདེན་པར་གང་བྱས་འདི། སྒྱུ་མ་ལས་ནི་ཁྱད་ཅི་ཡོད། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ལས་ཁྱད་ཅི་ཡོད། སྒྱུ་མས་སྤྲུལ་པ་གང་ཡིན་དང་། རྒྱུ་རྣམས་ཀྱིས་ནི་གང་སྤྲུལ་པ། དེ་ནི་གང་ནས་འོང་གྱུར་ཅིང་། གང་དུ་འགྲོ་བའང་བརྟག་པར་གྱིས། གང་ཞིག་གང་གིས་ཉེ་བ་ཡི། མཐོང་འགྱུར་དེ་མཐོང་འགྱུར་དེ་མེད་ནམ་མིན་པ། བཅོས་བུ་གཟུགས་བརྙན་དང་མཚུངས་པ། དེ་ལ་བདེན་ཉིད་ཇི་ལྟར་ཡོད། ད་དེ་ནས་ཡོད་མེད་སྐྱེ་འགོག་གི་གཏན་ཚིགས། དངོས་པོ་ཡོད་པར་གྱུར་པ་ལ། རྒྱུ་ཡི་དགོས་པ་ཅི་ཞིག་ཡོད། འོན་ཏེ་དེ་ནི་མེད་ན་ཡང་། རྒྱུ་ཡི་དགོས་པ་ཅི་ཞིག་ཡོད། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་། དངོས་པོ་མེད་པར་འགྱུར་དུ་མེད། གནས་སྐབས་བདེན་དངོས་ཇི་ལྟར་ཡིན། དངོས་འགྱུར་གཞན་ཡང་གང་ཞིག་ཡིན། མེད་ཚེ་དངོས་ཡོད་སྲིད་མིན་ན། དངོས་པོ་ཡོད་པར་ནམ་ཞིག་འགྱུར། དངོས་པོ་སྐྱེས་པར་མ་གྱུར་པ། དངོས་མེད་དང་ནི་འབྲལ་མི་འགྱུར། དངོས་མེད་དང་ནི་མ་བྲལ་ན། དངོས་པོ་ཡོད་པའི་སྐབས་མི་སྲིད། དངོས་པོའང་མེད་པར་འགྱུར་མིན་ཏེ། རང་བཞིན་གཉིས་སུ་ཐལ་འགྱུར་ཕྱིར། ད་སྐྱེ་བ་མེད་ན་འགག་པ་ཡོད་མ་རེད། དེ་ལྟར་འགག་པ་ཡོད་མིན་ཞིང་། དངོས་པོའང་ཡོད་མིན་དེ་ཡི་ཕྱིར། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་སྦྱངས་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པའང་། དེ་ཉིད་དུ་ནི་ཁྱད་པར་མེད། དེ་ལྟར་རྟོགས་པའི་དངོས་རྣམས་ལ། ཐོབ་པ་ཅི་ཡོད་ཤོར་ཅི་ཡོད། གང་གིས་རིམ་གྲོ་བྱས་པའམ། ཡོངས་སུ་བརྙས་པའང་ཅི་ཞིག་ཡོད། བདེ་བའམ་སྡུག་བསྔལ་གང་ལས་ཡིན། མི་དགར་ཅི་ཡོད་དགར་ཅི་ཡོད། དེ་ཉིད་དུ་ནི་བཙལ་བྱས་ན། གང་ཞིག་སྲེད་ཅིང་གང་ལ་སྲེད། དཔྱད་ན་གསོན་པའི་འཇིག་རྟེན་འདི། གང་ཞིག་འདི་ནི་འཆི་འགྱུར་ཏེ། འབྱུང་འགྱུར་གང་ཡིན། འབྱུང་གང་ཡིན། གཉེན་དང་བཤེས་ཀྱང་གང་ཞིག་ཡིན། ཐམས་ཅད་ནམ་མཁའ་འདྲ་བ་ན། འདྲ་བ་ནི། བདག་འདྲས་ཡོངས་སུ་གཟུང་བར་གྱིས། བདག་ཉིད་བདེ་བར་འདོད་རྣམས་ཀྱིས། འཐབ་དང་སྤྲོ་བའི་རྒྱུ་དག་གིས། རབ་ཏུ་འཁྲུག་དང་དགའ་བར་བྱེད། མྱ་ངན་འབད་རྩོལ་རྩོད་པ་དང་། ཕན་ཚུན་རྩོད་དང་འབིགས་པ་དང་། དེ་དག་གིས་ནི་ཚེགས་ཆེན་འཚོ། བདེ་འགྲོར་ཡང་དང་ཡང་འོངས་ཏེ། བདེ་བ་མང་པོ་སྤྱད་བྱས་ནས། ཤི་ནས་ངན་སོང་སྡུག་བསྔལ་གྱི། ཡུན་རིང་མི་བཟད་རྣམས་སུ་ལྷུང་། སྲིད་པ་རྣམས་ནི་གཡང་ས་མང་། དེ་ནི་དེ་ཉིད་མིན་འདི་འདྲ། དེ་ཡང་ཕན་ཚུན་འགལ་བས་ན། སྲིད་ན་དེ་ཉིད་དེ་འདྲ་མེད། འདི་འདྲ་མེད། དེ་ཡང་དཔེ་མེད་མི་བཟད་པའི། སྡུག་བསྔལ་རྒྱ་མཚོ་མཐའ་ལས་འདས། དེ་ནི་དེ་ལྟར་སྟོབས་ཆུང་ཞིང་། དེ་ནི་ཚེ་ཡང་ཐུང་བ་ཉིད། དེ་ཡང་གསོན་དང་ནད་ཀྱིས་ནད་མེད་ཀྱི། བྱེད་དང་བཀྲེས་དང་ཉལ་བ་དང་། གཉིད་དང་ཚེ་དང་དེ་བཞིན་དུ། ཇི་ལྟར་འགྲོགས་པ་དོན་མེད་ཀྱི། ཚེ་ནི་དོན་མེད་མྱུར་འདའ་ཡི། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེ་ཡང་རྣམ་གཡེང་གོམས་པ་ཡིས་ནི། ལྡོག་པའི་ཐབས་ནི་ག་ལ་ཡོད། དེ་ཡང་ངན་སོང་ཆེན་པོར་ནི། ལྟུང་ཞིང་བདུད་ནི་བརྩོན་པར་བྱེད། དེ་ནི་ལོག་པའི་ལམ་མང་ཞིང་། ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། སླར་ཡང་བདེ་བ་རྙེད་དཀའ་ཞིང་། སངས་རྒྱས་འབྱུང་ནི་ཤིན་ཏུ་དཀའ། ཉོན་མོངས་ཆུ་བོ་སྤང་དཀའ་སྟེ། ཨེ་མ་སྡུག་བསྔལ་བགྱིད་པར་འགྱུར། དེ་ལྟར་ཤིན་ཏུ་སྡུག་བསྔལ་ཡང་། རང་སྡུག་མི་མཐོང་གང་ཡིན་པ། སྡུག་བསྔལ་ཆུ་བོར་གནས་འདི་དག། ཀྱི་ཧུད་མྱ་ངན་བྱ་བར་འོས། དཔེར་ན་འགའ་ཞིག་ཡང་ཡང་ཁྲུས་བྱས་ཏེ། ཡང་ཡང་མེར་འཇུག་པ། དེ་ལྟར་ཤིན་ཏུ་སྡུག་བསྔལ་བ། གནས་ཀྱང་བདག་ཉིད་བདེར་རློམ་བཞིན། དེ་ལྟར་རྒ་དང་འཆི་མེད་པ། བཞིན་དུ་སྤྱོད་པའི་གནས་རྣམས་ལ། དང་པོ་ཉིད་དུ་སྲེད་བྱས་ནས། ངན་སོང་ལྟུང་བ་མི་བཟད་འོང་། དེ་ལྟར་སྡུག་བསྔལ་མེད་འདོད་ན། བསོད་ནམས་སྤྲིན་ཆེན་ལས་བྱུང་བའི། བསོད་ནམས་སྤྲིན་ལས་ལེགས་བྱུང་བའི། རང་གི་བདེ་བའི་ཚོགས་ཆར་གྱིས། ཞི་བྱེད་པར་དག་ནམ་ཞིག་འགྱུར། ནམ་ཞིག་དམིགས་པ་མེད་ཚུལ་དུ། གུས་པས་བསོད་ནམས་ཚོགས་བསགས་ཏེ། དམིགས་པས་ཕུང་བར་གྱུར་རྣམས། སྟོང་པ་ཉིད་ནི་སྟོན་པར་འགྱུར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལེའུ་སྟེ་དགུ་པའོ། ད་ག་ད་མཇུག་དེ་གི་སྙིང་རྗེ་སྐྱེ་ཡ། སྟོང་ཉིད་རྟོགས་པའི་ཤེས་རབ་དེ་གི་སྙིང་རྗེ་དང་སྙིང་རྗེ་སྐྱེ་ཡ་ལ་གྲོགས་བྱས་ཏེ་ཞིབ་གསུངས་འདུག་ཤུགས་ཆེན་པོ་ཞེ་པོ་ཅིག་ལེའུ་10པ། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡིས། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག། ཕྱོགས་རྣམས་ཀུན་ན་ལུས་དང་སེམས། སྡུག་བསྔལ་ནད་པའམ། ཁུ་ནུ་རིན་པོ་ཆེས་གསུངས་ན། ཁུ་ནུ་བླ་མ་རིན་པོ་ཆེས་གསུངས་ན། སྡུག་བསྔལ་ནད་པ་ཟུར་དུ་སྨོས་ཡོད་པ་ཡིན་དུས་ཙང་ནས་སྡུག་བསྔལ་ཉམ་ཐག་ཇི་སྙེད་པ་གསུངས་ན་བདེ་གི་རེད་གསུངས་འདུག་སྡུག་བསྔལ་ཉམ་ཐག་ཇི་སྙེད་པ། དེ་དག་བདག་གི་བསོད་ནམས་ཀྱིས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག། དེ་དག་འཁོར་བ་ཇི་སྲིད་དུ། ནམ་ཡང་བདེ་ལས་ཉམས་མ་མྱོང་། འགྲོ་བའི་བྱང་ཆུབ་སེམས་དཔའ་ཡི། བདེ་བ་རྒྱུན་མི་འཆད་ཐོབ་ཤོག། འཇིག་རྟེན་ཁམས་ན་དམྱལ་བ་དང་། གང་དག་ཇི་སྙེད་ཡོད་པ་རྣམས། དེ་དག་ཏུ་ནི་ལུས་ཅན་རྣམས། བདེ་ཆེན་བདེ་བས་དགའ་བར་ཤོག། གྲང་བའི་ཉམ་ཐག་དྲོ་ཐོབ་ཤོག། བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས། འབྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བའི་ཉམ་ཐག་བསིལ་བར་ཤོག། རལ་གྲི་ལོ་མའི་ནགས་ཚལ་ཡང་། དེ་ལ་དགའ་ཚལ་སྟུག་པོར་ཤོག། ཤལ་མ་ལི་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པ་དང་། མཐིང་རིའི་ངུར་པ་དག་དང་ངང་པ་དང་། བཞད་སོགས་སྐད་སྙན་འབྱིན་པས་མཛེས་གྱུར་ཅིང་། པདྨ་དྲི་བསུང་ལྕེ་ལྡན་མཚོ་དག་གིས། ཉེ་བའི་ས་ཕྱོགས་དག་ནི་ཉམས་དགའ་ཤོག། སུལ་མོ་དེ་ཡང་རིན་ཆེན་ཕུང་པོ། སྲ་བསྲེགས་ཤེལ་གྱི་ས་གཞི་བལྟ་བར་ཤོག། བསྡུས་འཇོམས་རི་བོ་རྣམས་ཀྱང་མཆོད་པ་ཡིས། གཞལ་མེད་ཁང་གྱུར་བདེ་གཤེགས་མཐོང་བར་ཤོག། འདབ་མ་སྟུག་པོ་སྟུག་ཚེ་མཚོན་གྱིས་ཆགས་པ་དང་། དེང་ནས་བཟུང་སྟེ་མེ་ཏོག་ཆགས་པར་ཤོག། ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་། དེང་ནས་ཚིག་ཅིང་མེ་ཏོག་འབེབས་པར་ཤོག། ཆུ་བོ་རབ་ཏུ་མེ་དང་། དགྲ་རྣམས་བྱིང་བ་དང་། ཤ་ཀུན་ཞིང་གྱུར་རུས་གོང་མེ་ཏོག་ཀུན་ལྡན་མདོག། བདག་གི་བདེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས། ལྷ་མོ་རྣམས་དང་ལྷན་ཅིག་བདེ་ཡིས་འབབ་གནས་ཤོག། ཅི་ཕྱིར་འདིར་ནི་གཤིན་རྗེའི་མི་དང་ཁྭ་དང་ཇག་པའི་མི་བཟད་རྣམས་སྐྲག་ཅིང་། ཀུན་ནས་མི་བཟད་བདེ་དགའ་སྐྱེ་བའི་ཐུགས་བཟང་འདི་ཀོ་སུ་ཡི་མཐུ་སྙམ། གྱེན་དུ་བལྟས་ན་ནམ་མཁའི་དཀྱིལ་ན་ཕྱག་ན་རྡོ་རྗེ་འབར་བ་བཞུགས་དང་ནི། རབ་ཏུ་དགའ་བའི་ཤུགས་ཀྱིས་དུས་དང་ལྡན་པ་དེ་དང་དེ་བཞིན་འགྲོ་བར་ཤོག། མེ་ཏོག་ཆར་པ་སྤོས་ཆུ་དང་ནི་འབབ་པ་ཡིས། དམྱལ་བའི་མེ་དང་གཤིན་རྗེ་གསོད་པ་མཐོང་གྱུར་ནས། གློ་བུར་བདེ་བས་ཚིམ་པ་འདི་ཅི་བསམ་པ་དང་། སེམས་དམྱལ་རྣམས་ཀྱིས་ཕྱག་ན་པདྨོ་མཐོང་བར་ཤོག། གྲོགས་དང་འཇིགས་པ་ཀུན་ལ་རིངས་པར་ཚུར་ཤོག། འོད་བུའི་ཐད་དུ་ནི་གང་གི་མཐུ་ཡིས། སྡུག་བསྔལ་ཀུན་བྲལ་དགའ་བའི་ཤུགས་ཅན་ལ། འགྲོ་བ་ཀུན་ནས་མངོན་གྱུར་བྱང་ཆུབ་སེམས་དང་། བརྩེ་བ་སྐྱེས་གྱུར་པ། གཞོན་ནུ་ཟུར་ཕུད་ཅན་འབར། འཇིགས་པ་མེད་པར་བྱེད་པ་སུ་ཞིག་མཆིས། ཁྱོད་ཀྱི་ལྷ་བརྒྱའི་སྤྱོད་པས་བདག་གི་ཞབས་ཀྱི་པདྨོ་ལ་སྤྱོད་ཅིང་། ཐུགས་རྗེ་ཅན་ནི་ཐུགས་རྗེས་བརླན་ཅན་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱིས་ཆར་འབེབས་པ། ཁང་བརྩེགས་ཡིད་འོང་ལྷ་མོ་སྟོང་ཕྲག་བསྟོད་དབྱངས་སྒྲོགས་ནས་འདི་ལྟོས་ཤིག། འཇམ་དབྱངས་དེ་འདྲ་མཐོང་ནས་བདག་ནི་སིལ་སྙན་ལྕགས་ཀྱུ་འདོན་པར་ཤོག། དེ་ལྟར་བདག་གི་དགེ་རྩ་ཀུན་ཏུ་བཟང་ལ་སོགས། བྱང་ཆུབ་སེམས་དཔའ་སྒྲིབ་པ་མེད་དེ་བདེ་བ་དང་། སྲིད་ཞི་དེ་བཞིན་ཉིད་ལ་ཆར་པ་འབེབས་མཐོང་ནས། སེམས་ཅན་དམྱལ་བ་འདི་དག་མངོན་པར་དགའ་གྱུར་ཅིག། དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག། སྒྲ་མི་སྙན་པའི་མི་བཞིན་དུ། ཡི་དྭགས་རྣམས་ནི་བདེ་བར། འཕགས་པ་སྤྱན་རས་གཟིགས་དབང་གི། ཕྱག་ན་པདྨོའི་འོད་གྱུར་གྱིས། ཡི་དྭགས་རྣམས་ནི་ཚིམ་བྱེད་ཅིང་། ཁྲུས་བྱས་རྟག་ཏུ་བསིལ་བར་ཤོག། ལོང་བ་རྣམས་ཀྱིས་གཟུགས་མཐོང་ཞིང་། མོན་པས་རྟག་ཏུ་གྲགས་པར་ཤོག། ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ། སྦྲུམ་མའང་ནད་མེད་ཚེ་བར་ཤོག། གཅེར་བུ་རྣམས་ཀྱིས་གོས་དག་དང་། བཀྲེས་པ་རྣམས་ཀྱིས་ཟས་དག་དང་། སྐོམ་པ་རྣམས་ཀྱིས་ཆུ་དག་དང་། བཏུང་བ་བཞིན་དུ་ཐོབ་པར་ཤོག། བཀྲེན་པ་རྣམས་ཀྱིས་ནོར་ཐོབ་ཤོག། མྱ་ངན་ཉམ་ཐག་དགའ་ཐོབ་ཤོག། ཡི་ཆད་རྣམས་ཀྱི་ཡིད་སོས་ཤིང་། བསྟན་པ་ཕུན་སུམ་ཚོགས་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། སྐྲག་པ་རྣམས་ནི་ཞི་བར་ཤོག། བཅིངས་པ་རྣམས་ནི་མཐུ་མེད་རྣམས་ནི་མཐུ་སྟེར་ཞིང་། སེམས་ནི་ཕན་ཚུན་མཉེས་གྱུར་ཅིག། མགྲོན་པོ་དག་ནི་ཐམས་ཅད་ལ། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག། གང་གི་དོན་དུ་འགྲོ་བྱེད་པ། དེ་འབད་མི་དགོས་འགྲུབ་གྱུར་ཅིག། གྲུ་དང་གྲུ་གཟིངས་ཞིག་པ་རྣམས། ཡིད་ལ་བསམ་པ་འགྲུབ་གྱུར། ཆུ་ཡི་ངོགས་སུ་བདེ་གཤེགས་ནས། གཉེན་དང་ལྷན་ཅིག་དགའ་བར་ཤོག། མྱ་ངམ་ལམ་གོལ་འཁྱམས་པ་རྣམས། མགྲོན་པོ་དག་དང་འཕྲད་གྱུར་ནས། ཆོམ་རྐུན་རྟག་ཏུ་འཇིགས་མེད་པར། མི་དེ་བདེ་བླག་འདོང་བར་ཤོག། མི་ངན་བདེ་བླག་འདོང་བར་ཤོག། དགོན་སོགས་ལམ་མེད་ཉམ་ང་བ། བྱིས་པ་རྒན་པོ་མགོན་མེད་པ། གཉིད་ལོག་མྱོས་ཤིང་རབ་མྱོས་རྣམས། ལྷ་དག་སྲུང་བར་བྱེད་པར་ཤོག། མི་དེ་ཀུན་ནས་ཐར་བ་དང་། དད་དང་ཤེས་རབ་བརྩོན་ལྡན་ཞིང་། ཟས་དང་སྤྱོད་པ་ཕུན་ཚོགས་ནི། རྟག་ཏུ་འཚོ་བ་ཚེ་རབས་ཐམས་ཅད་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པར་ཤོག། རྩོད་པ་མེད་ཅིང་སེམས་མེད་པར། ཐམས་ཅད་རང་དབང་དུ་ནི་སྤྱོད་པར་ཤོག། སེམས་ཅན་གཟི་བརྗིད་ཆུང་ངུ་བ། དེ་དག་གཟི་བརྗིད་ཆེན་པོར་ཤོག། དཀའ་ཐུབ་ཅན་དག་གཟུགས་མེད་པ། གཟུགས་བཟང་ཕུན་སུམ་ཚོགས་གྱུར་ཅིག། འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་རྙེད་གྱུར་ཅིག། འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་རྙེད་གྱུར་ཅིག། མུ་རབ་རྣམས་ནི་མཐོར་གཏོགས་ཤིང་། ང་རྒྱལ་དག་ཀྱང་བཅོམ་པར་ཤོག། བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས། རྟག་ཏུ་དགེ་བ་སྤྱོད་པར་ཤོག། བྱང་ཆུབ་སེམས་དང་མི་ལྡན་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་ལ། སངས་རྒྱས་རྣམས་ཀྱིས་ཡོངས་སུ་སྐྱོབ། བདུད་ཀྱི་ལས་རྣམས་སྤོང་བར་ཤོག། སེམས་ཅན་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་འབྱུང་བར་ཤོག། རྟག་ཏུ་བདེ་བར་འཚོ་གྱུར་ཅིག། འཆི་བའི་སྒྲ་ཡང་གྲག་མ་གྱུར། དཔག་བསམ་ཤིང་གི་སྐྱེད་མོས་ཚལ། སངས་རྒྱས་དང་ནི་སྲས། སངས་རྒྱས་སྲས། ཆོས་ཉན་སྒྲོགས་པས་གང་བ་ཡི། ཕྱོགས་རྣམས་ཐམས་ཅད་གང་བར། ཐམས་ཅད་དུ་ཡང་ས་གཞི་དང་། སེམས་དཔའ་སྣ་ཚོགས་རྣམས། ལ་དེ་དག་ཉམས་མི་འགྲོ་ཡི། རང་བཞིན་སྦྱངས་པ་གནས་གྱུར་ཅིག། འཁོར་གྱི་དཀྱིལ་འཁོར་ཡུལ་ཀུན་ཡང་། བྱང་ཆུབ་སེམས་དཔའ་མང་པོ་དག། རང་གིས་ལེགས་པའི་ས་སྟེང་དག། བརྒྱན་པས་མཛེས་པར་བཞུགས་གྱུར་ཅིག། ལུས་ཅན་ཀུན་གྱི་བྱ་དང་ནི། ཤིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ། རྒྱུན་མི་འཆད་པར་ཐོས་པར་ཤོག། དེ་ཚེ་རྟག་ཏུ་སངས་རྒྱས་དང་། སངས་རྒྱས་སྲས་དང་འཕྲད་གྱུར་ཅིག། མཆོད་པའི་སྤྲིན་ནི་མཐའ་ཡས་པས། འགྲོ་བའི་བླ་མ་མཆོད་པར་ཤོག། ལྷ་ཡང་དུས་སུ་ཆར་འབེབས་ཤིང་། ལོ་ཏོག་ཕུན་སུམ་ཚོགས་པར་ཤོག། རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག། འཇིག་རྟེན་དག་ཀྱང་དང་བར་ཤོག། སྨན་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག། མཁའ་འགྲོ་སྲིན་པོ་སྣ་ཚོགས་པ། སྙིང་རྗེའི་སེམས་དང་ལྡན་གྱུར་ཅིག། སེམས་ཅན་འགའ་ཡང་སྡུག་མ་གྱུར། སྡིག་པར་མ་གྱུར། ན་མ་གྱུར། འཇིགས་དང་བརྙས་པར་མི་འགྱུར་ཞིང་། འགའ་ཡང་ཡིད་མི་བདེ་མ་གྱུར། གཙུག་ལག་ཁང་རྣམས་ཀློག་པ་དང་། ཁ་ཏོན་བགྱིད་ཀྱིས་ལེགས་གནས་ཤོག། རྟག་ཏུ་དགེ་འདུན་མཐུན་པ་དང་། དགེ་འདུན་དོན་ཡང་འགྲུབ་པར་ཤོག། བསླབ་པ་འདོད་པའི་དགེ་སློང་དང་། དབེན་པ་དག་ཀྱང་ཐོབ་པར་ཤོག། གཡེང་བ་ཐམས་ཅད་སྤངས་ནས་ནི། སེམས་ནི་ལས་རུང་སྒོམ་གྱུར་ཅིག། དགེ་སློང་མ་རྣམས་གཉེན་འདོད་ཅིང་། ཐབས་དང་གནོད་པ་སྤང་བར་ཤོག། དེ་བཞིན་རབ་ཏུ་བྱུང་བ་ཀུན། ཚུལ་ཁྲིམས་ཉམས་པར་མི་འགྱུར་ཞིང་། ཚུལ་ཁྲིམས་ཉམས་འཆལ་བའི་ཡིད་འབྱུང་ནས། རྟག་ཏུ་སྡིག་པ་སེལ་བྱེད་ཤོག། བདེ་འགྲོ་དག་ཀྱང་ཐོབ་གྱུར་ནས། དེར་ཡང་བརྟུལ་ཞུགས་མ་ཉམས་ཤོག། མཁས་པ་རྣམས་ནི་བཀུར་བ་དང་། བསོད་སྙོམས་དག་ཀྱང་སྤྱད་པར་ཤོག། རྙེད་པར་ཤོག། རྒྱུད་ནི་ཡོངས་སུ་དག་པ་དང་། ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག། ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱོད་པ་མེད་པ་ཡང་། ལྷ་ལས་ལྷག་པའི་ལུས་ཀྱིས་ནི། དེ་དག་སངས་རྒྱས་མྱུར་འགྲུབ་ཤོག། སེམས་ཅན་ཀུན་གྱི་ལན་མང་དུ། སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་། སངས་རྒྱས་བདེ་བ་བསམ་ཡས་ཀྱིས། རྟག་ཏུ་དེ་དག་བདེ་འགྱུར་ཞིང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་དགོངས་འགྲུབ་ཤོག། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལའང་དེ་འབྱོར་ཤོག། དེ་བཞིན་རང་སངས་རྒྱས་རྣམས་དང་། ཉན་ཐོས་རྣམས་ཀྱང་བདེ་གྱུར་ཅིག། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དགའ་བ་ཐོབ་པ་དང་། རྟག་ཏུ་ཚེ་རབས་འདྲེན་པ་དང་། རབ་ཏུ་བྱུང་བ་ཐོབ་པར་ཤོག། བདག་ནི་ཁ་ཟས་ཀྱིས་གནས་ཀྱང་། ཉམས་དང་ལྡན་ཞིང་འཚོ་བར་ཤོག། ཚེ་རབས་ཀུན་ཏུ་དབེན་གནས་པ། ཕུན་སུམ་ཚོགས་པ་ཐོབ་པར་ཤོག། གང་ཚེ་བལྟ་བར་འདོད་པ། ཅུང་ཟད་འདྲི་བར་འདོད་ན། མགོན་པོ་འཇམ་དབྱངས་དེ་ཉིད་ནི། འགེངས་མེད་པར་ཡང་མཐོང་བར་ཤོག། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པར། སེམས་ཅན་དོན་ཀུན་སྒྲུབ་བྱེད་ཕྱིར། ཇི་ལྟར་འཇམ་དབྱངས་སྤྱོད་མཛད་པ། བདག་གི་སྤྱོད་པའང་དེ་འདྲར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འགྲོ་བའི་སྡུག་བསྔལ་གང་ཇི་སྙེད་དུ། སྡུག་བསྔལ་བདག་ལ་སྨིན་གྱུར་ཅིག། བྱང་ཆུབ་སེམས་དཔའི་དགེ་ཚོགས་ཀྱིས། འགྲོ་བ་བདེ་ལ་སྤྱོད་པར་ཤོག། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་བསྟན་པ་རྙེད་དང་བཀུར་སྟི་དང་། བཅས་ཏེ་ཡུན་རིང་གནས་གྱུར་ཅིག། གང་གི་དྲིན་གྱིས་དགེ་སློང་མཆོག། འཇམ་པའི་དབྱངས་ལ་ཕྱག་འཚལ་བ། གང་གི་དྲིན་གྱིས་བདག་ལྟ་བུ། དགེ་བའི་བཤེས་ལ་བདག་ཕྱག་འཚལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་བསྔོ་བ་ཞེས་བྱ་བའི་ལེའུ་སྟེ་བཅུ་པའོ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་སློབ་དཔོན་ཤཱནྟ་དེ་བས་མཛད་པ་རྫོགས་སོ། རྒྱ་གར་གྱི་སྒམ་པོ་གསར་པ། བདེ་བ་དང་ཞུ་ཞིང་གི་ལོ་ཙཱ་བ་བན་དེ་པས། ཁ་ཆེའི་དཔེ་ལ་རྒྱུས་ཞུས་ཏེ་གཏན་ལ་ཕབ་པ་སླད་ཀྱིས་རྒྱ་གར་གྱི་མཁན་པོ་དྷརྨ་ཤྲཱི་བྷ་དྲ་དང་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་རིན་ཆེན་བཟང་པོ་དང་ཤཱཀྱ་བློ་གྲོས་ཀྱིས་ཡུལ་དབུས་ཀྱི་དཔེ་དང་འགྲེལ་པ་དང་མཐུན་པར་བཅོས་ཤིང་བསྒྱུར་ཏེ་གཏན་ལ་ཕབ་པའོ། ཡང་དུས་ཕྱིས་རྒྱ་གར་གྱི་མཁན་པོ་སུ་མ་ཏི་ཀི་ཏི་དང་ཞུ་ཆེན་ལོ་ཙཱ་བ་དགེ་སློང་ཨུཏྤལ་ཤེས་རབ་ཀྱིས་དག་པར་བཅོས་ཤིང་བསྒྱུར་ཏེ་ལེགས་པར་གཏན་ལ་ཕབ་པའོ། ཞེས་ད་དེ་ཡན་ཆད་ཀྱི་སྤྱོད་འཇུག་རྩ་བའི་སྟེང་ནས་ཁྲིད་མདོར་བསྡུས་ཙམ་ཞིག་ད་དུ་ཞུས་པ་རེད། ད་བཤད་ལུང་གི་ད་གོ་ཆོད་པ་དེ་འདྲའི་ཅིག་ང་ད་ཞུས་པ་རེད། ད་དེ་འཕྲོ་བྱས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ་བཞུགས་སོ། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཡ་ཨ་བ་དྷཱ་ན། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། བྱང་ཆུབ་སེམས་དཔའ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྟོབས་མངའ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ཨ་ནི་ཁྱེད་རང་ཚོ་སྤྱོད་འཇུག་ཡང་ཡང་བལྟ་དགོས་རེད། 那个有人要反复看复习问了。 好。 ངས་ཡང་ད་དེ་ཁོང་རང་ལ་ཞུ་དུས་ནས་སྤྱོད་འཇུག་ཞུ་དུས་ཙང་ནས་སྤྱོད་འཇུག་དེ་ཡང་ཡང་འཆད་པ་གནང་རོགས་གནང་ཟེར་ཏེ་གསུངས་རེད། ད་ངས་ཡིན་ད་ཕལ་ཆེར་ཚར་མང་པོ་བཏོན་ཡོད་རེད། ཨ་ནི་ཁྱེད་རང་ཚོས་དེ་དེ་བཞིན་བྱས་ནས་སྤྱོད་འཇུག་ཡང་ཡང་ལྟ་ཡག་དེ་གལ་ཆེན་པོ་རེད། ཨ་ནི་ང་རང་གི་སེམས་ལ་ཡང་འགུལ་སྐྱོད་ཐེབས་ཡག་ལ་སྤྱོད་འཇུག་ཞེ་དྲག་ཕན་བསྡད་ཡོད་རེད། ཁྱེད་རང་ཚོས་དེ་དེ་བཞིན་ཕན་གྱི་རེད།